ལགས་སོ། དེ་ནས་ད་རོང་ཟོམ་བརྙན་འཕྲིན་གྱི་དེ་གཟིགས་མོ་བ་ཚང་མ་ལ་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། དེ་ནས་ཁ་རྩང་དེ་རིང་ང་རང་ཡིན་ན་ད་ཐའེ་ཝན་གྱི་ས་ཆ་འདི་ན་དེ་ནས་ཅིག་འགྲུལ་བཞུད་ཟེར་ན་འདྲ་འདྲ་དེ་འདྲའི་གནས་སྐབས་དེ་འདྲ་ཡིན། དེའི་ཞར་དང་ཞོར་ལ་ཡང་གོ་སྐབས་གང་ཡོད་ལ་ཅིག་གནད་ཡོད་ཀྱི་མི་སྣ་དང་སྐྱེ་བོ་དམ་པ། མཁས་དབང་། དེ་འདྲའི་རིགས་མང་པོ་ཞིག་ལ་ཡང་ཅིག་རོང་ཟོམ་བརྙན་འཕྲིན་གྱི་ངོས་ནས་བཅར་འདྲི་གི་དེ་གི་གོ་སྐབས་གང་ཡོད་ལ་ཁོང་རྣམ་པ་ལ་བཅར་འདྲི་དང་གླེང་མོལ་ཞུ་གི་ཡོད། དེ་ཡང་ཡོད་ཚད་ནས་ཡོད་ཚད་དེ་ད་ཚད་ངེས་ཅན་གྱི་ཐོག་ན་ད་གཟིགས་པ་པོ་རྣམ་པ་གི་ཆེད་དུ་ཡིན་དུས། གཟིགས་པ་པོ་རྣམས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ད་ལྟའི་བར་དུ་ང་ཚོ་ལ་དེའི་སེམས་ཤུགས་དེ་ཡོད་པ་རེད་ལ། མུ་མཐུད་ནས་ཀྱང་ཁྱེད་རྣམ་པ་གཅིག་གིས་ང་ཚོ་གི་རོང་ཟོམ་བརྙན་འཕྲིན་ལ་རྒྱབ་སྐྱོར་གནང་བ་དང་། དེ་བཞིན་དུ་ནི་ཁོང་རྣམ་པའི་བཀའ་མོལ་རིན་ཐང་བྲལ་བ་དེ་ཚོ་ལ་ཡང་དེ་ནས་གསན་གཟིགས་དུས་ཐོག་ནས་གནང་རྒྱུ་དེ་གི་འབོད་སྐུལ་ཞུ་གི་ཡོད། ད་ཐོག་མར་དེ་རིང་ང་ཚོ་གི་གླེང་སྟེགས་འདིའི་ཐོག་ཏུ་གདན་འདྲེན་ཞུས་པའི་སྐུ་མགྲོན་ཡིན་ན། ད་སྔ་འགྱུར་རྙིང་མའི་དེ་ནས་ད་གདན་ས་ཆེན་པོ་ཨོ་རྒྱན་སྨིན་གྲོལ་གླིང་གི་དེ་ནས་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་རེད། དེ་ནས་སྨིན་གླིང་མཁན་ཆེན་རིན་པོ་ཆེ་ཁོང་ལྟ་བུ་ཡིན་ན། ད་དེ་གི་ཨོ་རྒྱན་སྨིན་གྲོལ་གླིང་གི་དེ་གི་ད་བསྟན་པའི་རྩ་ལག་བསྟན་པའི་བདག་པོ་དེ་ལྟ་བུའི་དེ་གི་ཧ་ཅང་གལ་ཆེ་བའི་དེ་གི་དེ་སྔ་འགྱུར་རྙིང་མའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཞིག་ཆགས་བསྡད་ཡོད་རེད། ད་ཨོ་རྒྱན་སྨིན་གྲོལ་གླིང་ཟེར་བ་དེ་ནི་ད་ཅིག་སྔ་འགྱུར་རྙིང་མ་སྤྱིར་བཏང་གི་གདན་ས་ཆེན་པོ་དྲུག་ལ་སོགས་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ལོ་རྒྱུས་ཐོག་ནས་གསུངས་པ་ཡོད་རེད་དེ། དོན་དངོས་ཀྱི་ཐོག་ནས་རྙིང་མ་སྤྱིའི་མ་དགོན་ལྟ་བུ་དང་། དེ་ནས་རྙིང་མ་སྤྱིའི་ད་ལྟའི་ཆ་ལ་མདོ་རྒྱུད་སེམས་གསུམ་གཙོ་བོར་གྱུར་པའི་དེ་ནས་ད་ཅིག་ཕྱག་བཞེས་འཁྲིལ་སྒྲུབ་ཀྱི་ཆུ་བོ་ལ་སོགས་པ། དབང་གི་ཆུ་བོ་ཆེན་པོ་བཞི་དང་ནི། དེ་བཞིན་དུ་གསང་སྔགས་ལུང་གི་སྒོ་བཞི་ལ་སོགས་པ། ད་མདོར་ན་རྣམ་པ་མང་པོ་ཞིག་གི་ཐོག་ནས་སྔ་འགྱུར་རྙིང་མ་གི་དེར་བཤད་སྒྲུབ་ཉམས་ལེན་མཐའ་དག་གི་ཅིག་དེ་གི་ལག་ལེན་གྱི་ཆུ་འགོ་ལྟ་བུ་ཆགས་བསྡད་ཡོད་རེད། དེ་བཞིན་དུ་ལོ་རྒྱུས་ཀྱི་ཐོག་ནས་སྤྱིར་བཏང་གི་ཧ་ཅང་གལ་འགངས་ཆེ་བ་ཞིག་ཡིན་དུས། ཨོ་རྒྱན་སྨིན་གྲོལ་གླིང་ཟེར་བ་དེ་རྣམ་པ་ཚང་མས་མཁྱེན་གསལ་ལྟར་དུ་རེད། ཨ་ནི་ཁོང་ད་ལྟ་ཐའེ་ཝན་དུ་ཕེབས་ནས་དེ་ནས་མཛད་འཕྲིན་སྐྱོང་བ་དང་སྟབས་བསྟུན་ནས་ང་ཚོ་རོང་ཟོམ་བརྙན་འཕྲིན་ལ་གོ་སྐབས་རྩ་ཆེན་པོ་ཞིག་གནང་བ་དེའི་ཐོག་ནས་ངས་དཔོན་གཡོག་གཉིས་ཀྱིས་མཉམ་དུ་བཀའ་མོལ་ཞུ་གི་ཡིན། ཨ་ནི་རིན་པོ་ཆེ་མཆོག་དེ་རིང་ང་ཚོའི་གླེང་སྟེགས་དེའི་ཐོག་ཏུ་དངོས་སུ་ཆིབས་བསྒྱུར་གནང་ནས་དེ་ལྟ་བུའི་དེ་གི་དེ་ཞལ་བཞེས་གནང་བ་དེ་ལ་ཐོག་མར་ང་ཚོ་ཚང་མའི་ཚབ་བྱས་ནས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ། དེ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། ལགས་སོ། བཀའ་དྲིན་ཆེ། ད་རེས་རོང་ཟོམ་བརྙན་འཕྲིན་ཚར་མང་པོ་གོ་མྱོང་། ང་རང་གི་རོགས་པ་ཚོ་དང་དེ་ངོ་ཤེས་པ་ཚོ་གྲོགས་པོ་གྲོགས་མོ་ཚོ་ནས་གོ་མྱོང་། ད་རེས་དངོས་སུ་བཅར་བྱུང་བ་དེ་དངོས་གནས་དགའ་པོ་བྱུང་། ལགས་སོ། དེ་ནས་ལྷག་པར་དུ་ཡང་ད་རྫ་རིན་པོ་ཆེ་དེ་ནས་ཚེ་རིང་བཀྲ་ཤིས་མཆོག་རྒྱུན་རིང་པོ་ནས་ད་སྤྱིར་བཏང་གི་དེ་ནས་རྒྱ་གི་དེ་ནས་ཐོག་ལ་ཡོད་པའི་གཞུང་མང་པོ་ཞིག་བོད་སྐད་ལ་ཚུར་བསྒྱུར་རྗེས་ང་ཚོ་ལྟ་མཁན་ལ་སྟབས་བདེ་པོ་ཆགས། དེ་ནས་ཁོང་གི་བཀའ་མོལ་དང་ཁྱེད་ཀྱི་བཀའ་མོལ་དང་གསུང་བསྡད་ནམ་རྒྱུན་གསུང་བསྡད་ཡ་ད་གང་སྐོར་ལ་ཡིན་ན་སྤྱིར་བཏང་དེ་འདྲའི་གི་མཉམ་དུ་ད་རྒྱུན་རིང་པོ་གཤིབ་མྱོང་མེད་ཡ་ཡིན་ན་ཅིག་སྟབས་བདེ་པོ་ཅིག་མྱོང་ཚོར་ཡག་པོ་ཅིག་སྣང་བ་ལ་སྡུག་པོ་མེད་བསྡད་མཁན་ཅིག་ཡག་པོ་ཡོང་ཡ་ཅིག་སྐྱིད་པོ་ཡོང་ཡ་ཅིག་དེ་ག་འདི་མི་ཅིག་གི་ད་མི་ཞུ་དགོས་ར་ད་དགོངས་འགལ་མེད་པ་ཅིག་རེད། གང་ལྟར་ད་མ་འདྲ་བ་ཅིག་བསྟན་པ་ལ་དེ་ནས་ཞབས་ཕྱི་ཕྱོགས་གཅིག་ནས་བྱས་ནས་བསྟན་པ་སེམས་ཅན་ལ་མ་འདྲ་བ་ཅིག་ཐོག་ནས་ཕན་ཐོགས་ས་རེད་བསམ་བསམ་ཅིག་ཕྱོགས་གཅིག་ནས་ད་ནི་ཨོ་ཡག་པོ་ཅིག་གྲོགས་པོ་ཡང་མི་ཡང་ཡག་པོ་ཡོང་ས་རེད་བསམ་བསམ་ཅིག་དེ་འདྲ་ཅིག་ཐོག་ནས་ཡོང་དུས་ཙམ་པ་ཊི་ཝི་གི་འདི་གི་དེ་དེ་རེད། བརྙན་འཕྲིན་དེ་རེད། དེའི་ཐོག་རེད། སྤྱིར་བཏང་གི་དེ་མཇལ་བ་ཙམ་ད་གཉིས་ཀ་ཐོག་ནས་དཔེ་དགའ་བོ་བྱུང་། ལགས་སོ། བཀའ་དྲིན་ཆེ། ལགས་སོ། ད་རིན་པོ་ཆེ་གི་དེ་ལྟ་བུའི་དེ་གི་བཀའ་མོལ་གནང་བ་དེ་ང་རང་ལ་མཚོན་ན་ཡང་སྤྱིར་བཏང་གི་སེམས་ཤུགས་སྤར་ཡ་ཞིག་རེད་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་རེད་བ་ལ། ད་ཡིན་ན་ཡང་དེ་རིང་ངས་དཔོན་གཡོག་གི་ཅིག་བཀའ་མོལ་ཞུ་ཡ་གི་བརྗོད་གཞི་དེ། ལགས་སོ། ད་ཅིག་རྒྱ་ཆེ་ས་རྒྱུན་རིང་ས་ཟེར་ནས་ང་ཚོ་ཕ་ཡུལ་གྱི་གཏམ་དཔེ་ཅིག་ཡོད་རེད་བ་ལ། རེད། དེ་ནང་བཞིན་བྱས་ནས་ཅིག་གཞུང་ལུགས་ཀྱི་སྐད་ཆ་དེ་འདྲའི་སྐད་མ་རེད་ལ། ལགས་སོ། དེ་འདྲ་དེ་ད་གཙོ་བོ་ཞུ་ཡ་དེ་ང་ཚོ་ད་ལྟའི་ད་བརྙན་འཕྲིན་ལྟ་མཁན་དེ་སྤྱིར་བཏང་གི་རང་བཞིན་གྱི་མི་མང་དཀྱུས་མ་དེ་མང་ཆེ་བ་རེད་དེ་ཡོད་རེད་བ། ལགས་སོ། དེ་ཚོ་ལ་སྤྱིར་བཏང་གི་ང་ཚོ་གི་ཅིག་བསམ་བློ་གི་ཁ་ཕྱོགས་དང་དུས་དང་དུས་ནས་ད་ཅིག་ཕྱོགས་མང་པོ་ཞིག་གི་གནས་སྟངས་ཧ་གོ་དགོས་ཡ་དང་ཅིག་རྒྱུ་མཚན་གསལ་བོ་ཤེས་དགོས་ཡ་དང་རྒྱབ་ལྗོངས་ཤེས་དགོས་ཡ་དེ་འདྲའི་གནས་སྟངས་མང་པོ་ཞིག་དེ་བརྒྱུད་ལམ་དེ་ཚོ་ཐོག་ནས་གལ་ཆེན་པོ་རེད་བ། ལགས་རེད། ད་དངོས་གནས་ཡོང་སྐབས་ང་འདྲ་བོ་མདོ་སྔགས་རིག་གནས་དང་བཅས་པ་སློབ་སྦྱོང་དགོས་ན་ཁོ་སློབ་གྲྭའི་ནང་འགྲོ་བྱ་ཆོག་རེད་བ། ལགས་རེད། དེ་འདྲ་ཡིན་དུས་ད་དེ་རིང་གི་བཀའ་འདྲི་ཞུ་ཡ་གཙོ་བོ་དེ་ང་ཚོ་ད་ལྟ་ད་བོད་བརྒྱུད་ནང་བསྟན་དེ་བོད་རང་གི་ཁྱབ་ཁོངས་ལས་བརྒལ་ནས་དེ་ནས་ཁོ་འཛམ་བུ་གླིང་ལ་དར་ཏེ་ཡོད་རེད་ལབ་གི་ཡོད་རེད་བ། ལགས་རེད། ད་ཡོད་ཡང་ཡོད་རེད། ཡིན་ན་ཡང་ད་དེ་དར་བ་དེ་ལ་ཡང་ཅིག་ ག་རེ་ཟེར་དགོས་ར། དུས་ཚོད་རིམ་པ་མང་པོ་ཞིག་གི་ཐོག་ལ་ཡང་དར་སྟངས་མ་འདྲ་བ་ཡོང་གི་ཡོད་ས་རེད། ལགས་སོ། དེ་དར་སྟངས་མ་འདྲ་བ་ཡོང་དུས་དཔེར་ན་ང་ཚོ་ཡིན་ན་ད་ཅིག་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ། བདུད་འཇོམས་རིན་པོ་ཆེ། ད་དེའི་སྔོན་ལ་ཡང་དཔེར་ན་ང་ཚོ་ཟུར་མང་ད་ལྟ་ང་ཚོ་ག་རེ་དྲུང་པ་རིན་པོ་ཆེ་ལ་སོགས་པ་ད་དེའི་དུས་རབས་དེ་ལ་ཁོ་རང་ཅིག་འགྲོ་སྟངས་གཅིག་ཡོད་རེད་བ་ལ། ལགས་རེད། དེའི་བར་སྐབས་ལ་ད་དཔེར་ན་གྲུབ་དབང་དཔལ་ནོར་རིན་པོ་ཆེ་ལྟ་བུ་ད་དུས་ཚོད་ད་དཔེར་ན་ལོ་རབས་90་པ་དང་2000་ཡར་མར་ཡང་འགྲོ་སྟངས་གཅིག་ཡོད་རེད་བ་ད། དེ་བཞིན་དུ་ད་ད་ལྟའི་དུས་ཚོད་དེ་ལ་ད་ཅིག་2000་གི་ལོ་གི་རྗེས་ཀྱི་ཕྲུ་གུ་དེ་ཚོ་ཡང་ད་སློབ་གྲྭ་ཆེན་མོ་ཐོན་འགྲོ་ཡོད་པའི་དུས་སྐབས་ཅིག་རེད་བ་ལ། ལགས་རེད། དེའི་མིའི་སེམས་ཁམས་དང་བསམ་བློ་འཁྱེར་སོ་དེ་ཁྱོན་ནས་མ་འདྲ་རེད་བ་ལ། ལགས་རེད། དེ་འདྲ་ཡིན་ད་ང་ཚོ་གི་ཅིག་ཁྱེད་འདྲ་བོ་ན་རྟག་པར་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་ཕེབས་ནས་ཡང་ཆོས་གསུང་ཡ་དང་དེ་འདྲ་གནང་གི་ཡོད་དུས་དེའི་སྐོར་གྱི་མྱོང་ཚོར་དེ་ངས་ཅིག་དྲི་བསམ་གི་ཡོད་རེད་ད། ལགས་སོ། དེའི་ཐོག་ལ་ང་ཚོ་གི་ལྷག་པར་སྙན་ངག་གི་ཡང་བསྐྱར་བསམ་བློ་གཏོང་དགོས་ས་ག་རེ་འདུག་ཟེར་ཡ་ཞིག་ཡོད་རེད་བ། ལགས་སོ། དེ་དྲི་བསམ་གི་ཡོད་རེད་ད། ལགས་སོ། དེ་ནང་ནས་ཐོག་མར་དེ་གི་ད་ཁྱེད་ཝེད་ནམ་ཟེར་ས་ཆ་དེ་ལ་མང་པོ་ཕེབས་གི་འདུག་བ་ད། ལགས་སོ། དེ་འདྲ་དེ་དེ་ན་ཅིག་ད་མཛད་པ་འཕྲིན་ལས་སྐྱོང་གི་ཡོད་པ་དེ་འདྲའི་བརྙན་ལམ་དང་དྲ་ལམ་དེ་འདྲ་ནས་མཇལ་གི་འདུག་ལགས་སོ། དེ་འདི་ཁྱེད་ཐོག་མར་ཝེད་ནམ་ལ་ག་དུས་ཕེབས་འགོ་ཚུགས་པ་ཡིན་ལགས། ད་ཝེད་ནམ་ལ་ང་ག་དུས་ཕེབས་འགྲོ་རེད་གསུངས་པ་ཡིན་ན། དེ་ནས་ད་ལོ་མང་པོ་རེད། ལགས་སོ། ངས་དངོས་གནས་ཏན་ཏན་ཞུ་ཡ་དྲན་མི་འདུག་རེད་རེད། གི་མི་འདུག་ད་ཕལ་ཆེར་རགས་རིམ་འདྲ་བོ་རེད། རེད། ཕལ་ཆེར་རེ་རེ་ད་ལོ་15་ཙམ་རེད་འགྲོ་གི་ཡོད་ཀྱི་རེད། ལགས་སོ། 15་ལྔའི་ཙམ་རེད་འགྲོ་གི་ཡོད་ཀྱི་རེད། ལགས་སོ། དེ་འདྲ་ཅིག་རེད་ལགས། ལགས་སོ། དེ་ནས་ད་ཝེད་ནམ་གྱི་མི་མང་དེ་ཚོ་ད་ལྟའི་ཆ་ལ་དཔེ་བོད་བརྒྱུད་ནང་བསྟན་ལ་ག་རེ་ཟེར་དགོས་ར། དམིགས་བསལ་གྱི་དགའ་མོས་འདྲ་བོ་ཅིག་བྱེད་ཀྱི་འདུག་བ། དེ་སྣང་ཚུལ་འདྲ་བོ་ག་འདྲ་ཅིག་རེད། ཝེད་ནམ་གྱི་བོད་བརྒྱུད་ནང་བསྟན་ལ་དགའ་མོས་བྱེད་སྟངས་དེ། ད་ལྟའི་ཆ་ལ་བསམ་བློ་བཏང་བཞག་ན། ངས་བསམ་བློ་བཏང་བཞག་པ་ཡིན་ན། ཨག་གསར་ཅིག་རེད། ལགས་སོ། ཨག་གསར་ཅིག་ཡང་རེད་ལ། དེ་ནས་ང་ཚོ་སྤྱི་བཏང་གི་ཤར་ཕྱོགས་ཀྱི་རྒྱལ་རབས། རྒྱལ་ཁབ་ཟེར་བ་ལ་རྒྱལ་རབས་མ་རེད་དེ། རྒྱལ་ཁབ་འདི་ཚོ་ལ་ཤར་ཕྱོགས་ད་ཨེ་ཤ་ཡ་གི་རྒྱལ་ཁབ་ཟེར། རེད་རེད། འདི་ཚོ་གི་མི་དེ་ཚོ་སྤྱི་བཏང་ད་གཞན་པ་ནུབ་ཕྱོགས་ལ་ཡོད་རེད་དེ། ལྷག་པར་དུ་ཡང་ང་ཚོ་ཤར་ཕྱོགས་ཀྱི་རྒྱལ་ཁབ་ཀྱི་མི་འདི་ཚོ་ལ་ཨག་གསར་ཅིག་འདུག་ལགས་སོ། གཅིག་གི་གསར་པ་ཅིག་བྱེད་རྒྱུ་ལ་ད་སུ་ཡིན་ནའི་དགའ་པོ་དེ་ཡོད་རེད་དེ། ཡིན་ནའི་ཆོས་དང་རིག་གཞུང་ཡང་གསར་བརྗེ་བྱེད་ཡ་ལ་དགའ་པོ་ཞེ་པོ་ཅིག་ཡོད་བསྡད་མཁན་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ད་བོད་བརྒྱུད་ནང་བསྟན་དེ་ཐེངས་མ་དང་པོ་དར་འོང་དུས་ཙམ་པ། ད་ལྟ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་གསུངས་པ་ནང་བཞིན་གྱི་བོད་བརྒྱུད་ནང་བསྟན་དེ་ཆོས་ཅིག་བྱས་ན་ཡང་གཏིང་ཟབ་པ། གསང་སྔགས་རྡོ་རྗེ་ཐེག་པའི་ངང་ནས་བསམ་བློ་བཏང་བཞག་པ་ཡིན་ན་མི་རྣམ་དཔྱོད་ཅན་གྱིས་བྱེད་དགོས་ཡག་གི་ཆོས། མདོ་མཚན་ཉིད་ཐེག་པའི་ངང་ནས་བྱས་བཞག་པ་ཡིན་ན་དཔེ་མི་སྲིད་ཡག་པོ་བྱེད་རྒྱུ། རྫིག་པོ་ཅིག་བྱས་ནས་རྔམ་པོ་དངོས་གནས་དྲང་གནས་ཀྱི་བྱས་པ་ཡིན་ན་དཔེ་མི་སྲིད་བྱེད་རྒྱུ་ཡོད་མཁན། དེ་ལས་རྫིག་ཙམ་ཅིག་ཆོས་ལུགས་གཞན་པ་ལ། ང་ཚོ་ལ་གསང་སྔགས་རྡོ་རྗེ་ཐེག་པ་བོད་བརྒྱུད་ནང་བསྟན་གྱི་བྱས་པ་དེ་ལྷག་ཙམ་ཅིག་ཆོས་ལུགས་གཞན་དག་ལ་ཕལ་ཆེར་བྱེད་རྒྱུ་མི་འདུག་ལགས་སོ། དེ་འདྲའི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་བཀའ་གནང་སོང་། ལགས་སོ། དེ་ཐུགས་བདེན་པ་རེད། ད་ང་ཚོ་ལ་དཔེ་མི་སྲིད་ཅིག་གྲ་སྒྲིག་བཟོ་སྟངས་རེད། གང་གི་སྒོ་ནས་ཅིག་རྔམ་པོ་འདྲ་ཞེ་པོ་ཅིག་འདུག་ལགས་སོ། རྫིག་པོ་ཞེ་པོ་ཅིག་འདུག་དེ་བྱེད་དུས་ཙམ་པ་ད་རྫིག་པོ་དེ་ལ་ང་ཚོ་སུ་ཡིན་ནའི་དེ། ང་རང་འདྲ་ཅིག་ཡིན་ནའི་རེད། ད་མི་སུ་འདྲ་ཅིག་ཡིན་ནའི་རྫིག་པོ་དང་མཛེས་པོ་ཟེར་མཁན་དེ་ལ་ཁོ་དགའ་རེད་བ། དགའ་རེད། ཁོ་རྫིག་པོ་ཨེ་ཆགས་དང་མཛེས་པོ་ཨེ་ཆགས་ལྟ་བར་མ་མདོག་ཅིག་ངན་ལྟ་མ་ར་ཁོ། དེ་འདྲ་ཡིན་དུས་ཙམ་པ་འདི་ཚོ་གི་མི་འདི་ཚོ་གི་དེ་ང་ཚོ་གི་ད་བོད་པ་གི་ནང་ཆོས་དེ་གྲ་རྒྱས་པོ་དཔེ་ཕྱི་རྣམ་པ་ལྟར་དུ་དཔེ་མི་སྲིད་གི་ཡག་པོ་ཅིག་མཛད་འོང་དུས་ཙམ་པ་དེ་ལ་དེ་ནས་ཁོང་ཚོ་གི་ཅིག་མོས་པ་དེ་མ་སོང་ནས། ད་གང་ལྟར་དེ་འདྲའི་ཅིག་གི་ཆོས་དེ་མ་འདྲ་བ་ཅིག་རེད་འདུག་བསམ་བསམ་རེད། ད་འཇིག་རྟེན་ཕལ་པ་ཅིག་ངོས་ནས་བསམ་བློ་བཏང་བཞག་པ་ན་འདི་ཞེ་པོ་ཅིག་ཕར་རྣམ་པ་དེ་ཡག་པོ་ཞེ་པོ་ཅིག་རྫིག་པོ་ཅིག་འདུག་བསམ། དེ་འདྲའི་འདྲ་ཅིག་ཕྱོགས་གཅིག་དང་པོ་དེ་འདྲས་བྱས་ནས་ལགས་སོ། བྱུང་བ་རེད་བསམ་གྱི་འདུག་ལགས་སོ། བོད་བརྒྱུད་ནང་བསྟན་ལ་དཔེ་རྔམ་སྐྲག་ཆེན་པོ་སྐྱེ་ཡག་དེ་རེད། རེད། གཉིས་ནས་ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་མར་འགྲེལ་བཤད་རྒྱག་འོང་དུས་ཙམ་པ། ཕན་ཡོན་དེ་དེ་ནི་ ཐབས་མང་དཀའ་བ་མེད་པ། ད་དཀའ་བ་མེད་པ། དཔེར་ན་རྗེ་བཙུན་མི་ལ་རས་པ་དང་པོ་དེ་ནི་ངེས་འབྱུང་སྐྱེས་ནས། དེ་ནས་ཕལ་ཆེར་རྔོག་ཆོས་རྡོར་ཡིན་ས་ག་འདྲ་ཡིན་ཅིག་འདི་རེད་བ། རོང་སྟོན་ལ་དགའ་དང་། རོང་སྟོན་རེད་བ་ལ། ཁོང་སྐུ་མདུན་ཕེབས་འོང་དུས་ཉིན་གང་ན་ཉིན་སངས་རྒྱ། མཚན་བརྒྱ་ན་མཚན་སངས་རྒྱ་ཟེར་ཅིག་དེ་འདྲས་ཀྱི་དེ་ཆོས་དེ་གོ་འོང་དུས་ཙམ་པ་དང་དེ་འདྲས་བྱས་ནས་ད་ལས་སླ་པོ་ཞེ་པོ་ཅིག་སྐད་ཆ་ཡོད་དེ་རེད། ལགས་སོ། དེ་ནི་དེ་ནང་བཞིན་ང་ཚོ་གི་ཆོས་གསུང་དུས་ཙམ་པ་གསང་སྔགས་རྡོ་རྗེ་ཐེག་པའི་དཀའ་བའི་མཆོག་དཔེར་ན་དམ་ཚིག་གི་སྐོར། ཉམས་ལེན་གྱི་སྐོར། བསམ་བློའི་ངོས་ནས་རྒྱ་ཆེ་སྟངས། བསམ་བློ་ག་འདྲས་བྱས་ཀྱི་གསང་སྔགས་ཆོས་དེ་ཚུར་ལེན་དགོས་ཀྱི་ཡོད་པ་ལ། གསང་སྔགས་ཀྱི་ལོ་རྒྱུས་དེ་ཚོ་ལྟ་བ་ཡིན་ནའི་གསང་སྔགས་ཆོས་དེ་ཁོ་བྱུང་སྟངས་དེ་ལ་བསམ་བློ་བཏང་བཞག་པ་ཡིན་ནའི་འདི་གི་ཉམས་ལེན་དེ་ཁོ་མ་འདྲ་བ་ཅིག་བྱེད་སྟངས་མ་འདྲ་བ་ཅིག་ཐོག་ནས་ཡོང་ས་རེད་བསམ་བསམ་ཅིག་ ཁོ་རང་ལོ་རྒྱུས་ཀྱི་ཐོག་ནས་མཐོང་བཏང་བཞག་ནས་དེ་འདྲས་ཞིག་རེད། དེ་ཚང་མ་དེ་ཚོ་ཡག་པོ་ཅིག་དང་པོ་མགོ་ཡག་པོ་མ་ཚོས། དེ་ནས་ཕན་ཡོན་མང་པོ་ཅིག་དང་ང་ཚོ་མང་པོ་ཅིག་གིས་ཕན་ཡོན་མང་པོ་བཤད་ནས་དཔེར་ན། སྔགས་བགྲངས་བཞག་ན་འདི་འདྲ་ཆགས་ཀྱི་རེད། དེ་ནས་གཅིག་འདོན་བཞག་ན་འདི་འདྲ་ཆགས་ཀྱི་རེད་ཟེར། ད་བྱེད་སྟངས་ཅིག་ཡོད་རེད་བ། བྱེད་སྟངས་དེ་དངོས་གནས་དྲང་གནས་ཀྱི་དེ་ལ་ཕར་ལུས་ངག་ཡིད་གསུམ་གྱི་ཕར་འཇུག་དགོས་ཀྱི་རེད་བ་ལ། དེ་ནང་ལ་ཞུགས་དགོས་ཀྱི་རེད། དེ་ཡག་པོ་བྱས་བྱས་གསལ་པོ་བྱས་ཁ་གསལ་པོ་ཅིག་མ་བྱུང་། ཁ་གསལ་པོ་ག་ཚོད་བྱུང་བ་ཡིན་ན་ཡང་སློབ་མ་དེ་ཚོ་མང་ཆེ་ཅིག་ག་རེ་ཟེར་རེད། ད་ཕལ་སྐད་ཞུས་པ་ཡིན་ན་ཁྲེབ་ཏོ་འདྲ་བོ་ཅིག་རེད། ཉོབ་ཏོ་འདྲ་བོ་ཅིག་ཁོ་དཀའ་བའི་ཆ་དེ་ཉན་སྙིང་བྲོ་གི་མི་འདུག་རེད་རེད་རེད། དཀའ་ལས་ཁག་པའི་ཆ་དེ་ཁོ་ཉན་སྙིང་བྲོ་གི་མ། ལས་སླ་བོ་དེ་ཚོ་ཉན་ཡག་ལ་དགའ། ལས་སླ་བོ་དེ་ཉན་ཡག་ལ། དེ་ནས་འབྲས་བུ་མེད་དེ་མཁན་ཅ་ལག་དེ་ལ་དེ་ནས་ཁོ་འབྲས་བུ་ཡོད་པའི་དེ་ནས་རེ་བ་བྱེད་ཀྱི་འདུག་ལས་སླ་བོ་ཅིག་གི་ཐོག་ནས་དེ་ནས་ཅིག་དཀའ་བ་བརྒྱ་ཕྲག་གི་ད་འབྲས་བུ་དེ་ཁོ་དགོས་ཡག་གི་དེ་ནས་རེ་བ་བྱེད་ཀྱི་དང་དེ་དེ་འདྲའི་བྱས་ནས་ད་དེ་འདྲ་འདྲ་ཅིག་རེད་བསམ་གི་འདུག་རེ་བ་བྱས། དེ་ནས་དེ་བྱས་ནས་གསང་སྔགས་ཀྱི་ནང་ཆོས་དེ་ད་དེང་སང་ཤུགས་ཆེན་པོ་ཝེ་ཏི་ནམ་ཕྱོགས་ལ་དར་གི་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་ངས་བསམ་བློ་བཏང་ན་སྤྱིར་བཏང་ང་ཚོ་དད་པ་ལ་གསུམ་ཡོད་རེད་བ་ལ། ལགས་སོ། དད་པ་གཅིག་དེ་དང་བའི་དད་པ་རེད་བ་ད། ལགས་སོ། དང་བའི་དད་པ་ཟེར་དུས་ད་ལྟ་ཟེར་བ་དེ་ལྟར་ལྷ་ཁང་རྫིག་པོ་ཁྲི་མཐོན་པོ་བླ་མ་ཕ་མི་སུ་པོ་དེ་གི་ད་ཉམས་དོད་པོ་དེ་འདྲ་ཞིག་མཇལ་ཡོང་བ་ནི་ཨོ་བསམ་ནས་ཅིག་སེམས་ཀྱི་ནང་ལ་ཚོར་བ་ཅིག་ཡོང་གི་ཡོད་རེད་བ། ལགས་རེད། ད་དེ་ལམ་འགྲོ་རྒྱུག་ན་ད་ཁོ་རང་ཡང་ཅིག་མཐུན་རྐྱེན་ཅིག་ཆགས་འགྲོ་གི་རེད། ལགས་སོ། གང་རེད་ཟེར་ན་ཁོ་དེའི་རྒྱུ་མཚན་དེ་ཤེས་ནས་དང་པོ་ཞུགས་དུས་དེ་འདྲའི་ཞུགས་ན་ག་ལེ་ག་ལེ་བྱས་ནས་དེ་ནས་ནང་གི་ཅིག་སོ་སོ་དངོས་གནས་ཀྱི་རིན་ཐང་དེ་ཧ་གོ་ནས་དེ་ནས་མུ་མཐུད་ནས་ཡག་རུ་ཡག་རུ་འགྲོ་ཡ་ཅིག་ཡོད་རེད་བ་ལ། ལགས་སོ། ད་དཔེར་ན་དེང་སང་ང་ཚོ་གི་ནང་པའི་རྗེས་འཇུག་པ་དགེ་བསྙེན་ཚད་ལྡན་ཡག་པོ་དེ་ཚོ་ཡང་དང་པོ་ད་ང་གྲོགས་པོ་དང་མཉམ་དུ་ཅིག་དབང་ཞུ་ས་སོང་ཡིན། བྱིན་རླབས་ཞུ་ས་སོང་ཡིན། དེ་ནས་ག་ལེ་ག་ལེ་ད་ཅིག་འབྲེལ་བ་འདྲ་བོ་ཅིག་བྱུང་ནས་དེ་རིམ་གྱིས་རིམ་གྱིས་ཡར་རྒྱས་འགྲོ་ཡིན་དེ་འདྲ་གསུངས་འདུག་བ། ལགས་སོ། རེད། དེ་ཡིན་ན་ཡང་ད་ལྟ་ཁྱེད་གསུངས་པ་དེ་ཝེ་ཏི་ནམ་དེ་ལ་ཨག་གསར་ཅིག་ད་ལྟའི་གནས་སྟངས་ཤིག་འདུག་བ། ལགས་རེད། དེ་ངས་བསམ་བློ་བཏང་ན། 90 གོ་གྲངས་ཀྱི་ནང་གི་ཐའེ་ཝན་གྱི་གནས་སྟངས་དང་། དེ་ནས་2000 གི་མགོ་ཡར་མར་གི། ལགས་སོ། རྒྱ་ནག་གི་གནས་སྟངས་དང་ཡོད་རེད་བ། ལགས་སོ། སྟོང་ལོ་གི་ད་དེ་གི་ལོ་རབས་དང་པོ་གི་ཅིག་ཡོད་རེད་བ། ལགས་རེད། དང་ད་ལྟའི་ད་ལོ་འདི་གི་རང་གི་ཝེ་ཏི་ནམ་གི་གནས་སྟངས་དེ་འདྲ་པོ་འདུག་བསམ་གི། ལགས་སོ། ད་རིགས་བཞག་ན་བ་ཀ་ཤི་གཅིག་ནས་ད་ཁོ་རང་ཅིག་བླ་མ་སྤྲུལ་སྐུ་ཞིག་རེད་ཟེར་ན་ཅིག་མཚན་ཆེན་པོ་ཅན་ཞིག་ཡོད་བཞག་ན་ཁོ་རང་བཞིན་གི་ཁོ་རང་རྒྱུགས་ཤིག་ཧ་ཞིག་དང་དེ་ནི་དཔེ་མི་སྲིད་དགའ་མོ་ཆེན་པོ་ཞིག་ཡ་ཞིག་རྒྱུ་མཚན་ཡོད་ན་མེད་ན་ཕར་དཔེ་མི་སྲིད་པ་དངུལ་ཡིན་ནའང་མང་པོ་ཕུལ་ཡག་ད་དེ་འདྲའི་སྤྱིར་བཏང་གི་དེ་འདྲ་ཞིག་ཡོང་འདུག་བ་ད། ལགས་རེད། དེ་ག་ལེ་ག་ལེ་རྗེས་མ་ད་འོང་དུས་ཁོ་རང་ཚོ་གི་གནས་སྟངས་ལ་འགྱུར་བ་འགྲོ་གི་འདུག་བ། ལགས་རེད། ཡིན་ན་ད་ལྟ་ངའི་དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ལྟའི་ཆ་ལ་ང་ཚོ་ལ་ཡག་པོ་བྱས་ན། ལགས་སོ། ཝེ་ཏི་ནམ་གི་དེ་གི་ཨག་གསར་དེ་ང་ཚོའི་གོ་སྐབས་ཤིག་ལ་ཡང་བསྒྱུར་བཞག་ན། ད་ང་ཚོའི་གོ་སྐབས་ཟེར་ན་ཕར་ང་ཚོའི་སྒེར་གྱི་ཁེ་ཕན་སྐད་ཆ་མིན་གོ། ལགས་རེད། ད་ནི་ཅིག་ཕུགས་རྒྱང་རིང་པོ་གི་ད་ཅིག་སྟོན་པ་སངས་རྒྱས་ཀྱི་བསྟན་པ་ཡིན་ན་འདྲ། བོད་བརྒྱུད་ནང་བསྟན་གྱི་དེ་ཆོས་དང་རིག་གཞུང་དེ་ཁོ་ད་དར་སྤེལ་གཏོང་ཐུབ་ན་ཡག་པོ་རེད་བ་ཡ། ད་ང་ཚོ་ཨུ་ཚུགས་རྒྱབ་དགོས་མ་རེད། ཁོང་ཚོ་སུར་ཨག་གསར་བྱེད་ཡོང་གི་རེད། དེ་གོ་སྐབས་སུ་བསྒྱུར་ནས་ཁོ་རང་རྩ་བ་བརྟན་པོ་ཅིག་ཚུགས་ནས་ཡག་པོ་ཅིག་ཁོང་ཚོ་ལ་ཕན་ཐོགས་པ་ཞིག་ཡག་པོ་ཅིག་བྱས་ན། ལགས་རེད། དེ་གོ་སྐབས་འདྲ་བོ་ཞིག་ཆགས་ཀྱི་འདུག་དགོངས་ཀྱི་འདུག་བས། རེད་ལ། ད་ལྟ་རྫ་རིན་པོ་ཆེ་གིས་གསུངས་ན་ད་དེ་གང་ལྟར་ཅིག་དངངས་པོ་དང་དེ་ནས་སྙིང་རྗེ་པོ་དེ་ཡང་ལས་དང་པོ་པ་དེ་ཚོ་ལས་ལ་ཞུགས་ཡ་ལ་དེ་ནས་ཕན་ཐོགས་ཡོད་འདུག་དགོངས་ཀྱི་འདུག་གསུངས་རེད་བ་ལ། དེ་མ་རེད་ལ། ཨོ་ལ། ད་ལྟ་ང་ཁོང་ཚོ་ཨག་གསར་ཅིག་བྱེད་ཀྱི་ཡོད་རེད་བ། ལགས་རེད། དེ་ད་ཚོ་ཕུགས་རྒྱང་རིང་པོ་གི་ཁོང་ཚོ་ལ་དངོས་གནས་གི་ཡང་ཅིག་ནང་ཆོས་ངོ་སྤྲོད་རེ་ཡག་པོ་ཅིག་ཆགས་ཡ་ལ། ལགས་རེད། ང་ཚོ་དེ་གོ་སྐབས་ཁོང་ཚོ་ཨག་གསར་དེ་གོ་སྐབས་བྱུང་ནས་མང་ང་ཞིག་ལ་དངོས་གནས་གི་ཆོས་ཡང་དག་པ་དེ་སྤེལ་ཡ་གི་གོ་སྐབས་དེ་ཡག་པོ་ཆགས་འདུག་བས། དེ་ཡག་པོ་འདུག་ལ། ལགས་སོ། དེ་ཡག་པོ་འདུག་དང་པོ་དེ་ད་གང་ལྟར་ཅིག་ཨ་མ་ངོ་མ་དེ་བཤད་བཞག་པ་ཡིན་ན་རྣ་ཨ་མཆོག་ལ་འགྲོ་ཡ་དཀའ་ལས་ཁག་པོ་རེད། རེད་རེད། དེ་ཡིན་དུས་ཙམ་པ་དང་པོ་དེ་ཐབས་མཁས་པ་ཅིག་བྱས་ནས་ད་ད་ལྟ་ཁྱེད་ཀྱིས་གསུངས་པ་འདྲ་བོ་རེད། དེ་འདྲས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལགས་སོ། དེ་འདྲའི་ཅིག་གི་ཐོག་ནས་དེ་ནས་ག་ལེ་ག་ལེ་ད་ང་ཚོ་ཚང་མ་མ་གཞི་དཔེར་ན་ང་རང་འདྲ་བོ་ཅིག་ཡིན་ནའི་དེ་འདྲས་རེད། རེད། དེ་འདྲས་འདྲ་ཅིག་རེད། དང་པོ་དཔེ་ད་ག་རེ་ཟེར་དགོས། ད་མི་དཔེ་ད་ག་ལ་དེ་རེད། ག་རེ་ཟེར་དགོས། ད་དུད་འགྲོ་མ་ཡིན་ཙམ་རེད། ད་དེ་འདྲས་ངོ་མ་ཞུ་ཡིན་གོ། ལགས་སོ། དེ་ཁྱེད་དུད་འགྲོ་མ་ཡིན་ཙམ་ཡིན་གསུངས་སོང་། ད་དེ་སྤྱིར་བཏང་ད་ཁྱེད་ཁེངས་སྐྱུང་རེད་བ། ད་ཡིན་ན་མ་རེད་མ་རེད། ད་དངོས་གནས་ཁེངས་ སྐྱུང་ཁྱེད་ཀྱི་ཏན་ཏན་ ཁྱེད་བླ་མ་དགོན་པ་ནང་ནས་བཞུགས་པའི་ཁོ་བླ་མ་སྤྲུལ་སྐུ་དང་དགོན་པ་ཆེན་པོ་ཞིག་ནང་གི་བཞུགས་བསྡད་པའི་སྔ་ཕྱི་གི་ན་གཞོན་གྱི་སྐབས་གནས་སྟངས་ཤིག་ཡོད་རེད་བ། དེ་ཕྱི་ལོགས་ལ་བཏོན་ནས་ཁོ་རང་འཛམ་གླིང་གི་མི་ལ་འབྲེལ་བ་ཅིག་ཡོད་རེད་བ། དེ་དངོས་གནས་ཏན་ཏན་འགྱུར་བ་འགྲོ་གི་རེད་བསམ་གི་འདུག་ད་ང་ཚོ་ཕ་ཡིན་ན་དཀའ་ངལ་གཅིག་དེ་བླ་མ་ཡིན་ན་བླ་མ་ཡག་པོ་ཡིན་ན་ཡང་བཞུགས་ས་གཅིག་ལ་རང་ནས་བཞུགས། བླ་མ་དཀོན་མཆོག་བཞུགས་བསྡད་དུས་ཕྱིའི་སྤྱི་ཚོགས་གནས་སྟངས་ཧ་མ་གོ་བ་དང་འབྲེལ་འདྲིས་མེད་པ་དང་དགོངས་པ་མ་འཁོར་བ་དང་ཐ་ན་གནང་སྟངས་མ་ཤེས་པ་དེ་འདྲ་ད་ཡོང་གི་འདུག་ནས། ཁྱེད་ཀྱིས་ད་དེ་གོ་རིམ་དེ་རྒྱུས་ཡོད་ཀྱི་རེད་བསམ་གི་འདུག་དེ་སྐོར་ལ་ཅིག་གསུངས་དང་། དེ་ད་དཔེར་ན་ང་འདྲ་བྱས་ན་ལོ་13 14སྐབས་དུས་ཙམ་པ་ད་གྲྭ་པ་བྱས་ཤིང་ཡོད་ཀྱི་རེད། ལགས་སོ། གྲྭ་པ་དེ་བྱེད་དགོས་ཡ་དེའང་ད་དང་པོ་དཔེར་ན་ང་རང་འདྲ་ཅིག་བསམ་བློ་བཏང་ཕ་མ་འདྲ་ཅིག་བསམ་བློ་བཏང་བ་ཡིན་ན། ཨེམ་ཆི་ཅིག་བཟོ་ཡ། ལགས་སོ་ལགས་སོ། ཨེམ་ཆི་བོད་སྨན་གྱི་ཨེམ་ཆི་ཡག་པོ་ཡོད། དེ་ནས་སྨིན་གླིང་གཅུང་རིན་པོ་ཆེ་གི་ད་ཨ་ཞང་དངོས་གནས་རེད་ང་། ལགས་སོ། དེ་གི་དགོངས་བཞེད་ལ་ད་ཁོ་རང་ཨེམ་ཆི་ཅིག་བྱས་ན་དེ་གི་ཡག་གི་རེད། ཁོ་རང་ཨེམ་ཆི་ཅིག་བྱས་ན་ཡག་གི་རེད། ད་གྲྭ་པ་སུ་གཅིག་ཡག་པོ་བྱེད་མ་ཡོང་། ད་ཨེམ་ཆི་ཅིག་བྱས་ན་ཡག་གི་རེད་ཟེར་ནས་དེ་འདྲ་གི་ཕ་མ་ཚོར་གསུངས་མྱོང་། རིན་པོ་ཆེ་འཁྲུངས་ས་དངོས་གནས་དེ། སྐྱེས་ས་དངོས་གནས་དེ་ལྷོ་ཁ་རེད། ཨོ་ལྷོ་ཁ་ལ་འཁྲུངས་རེད་བ། ལགས་རེད། ངས་སྔ་མོ་སྔ་མོ་ཡིན་ན་རྒྱ་གར་ནང་འཁྲུངས་ཡིན་ཆགས་སོ་དེ་ཡོད་རེད་བ་ལགས། མ་དེ་ལྷ་ས་ནས་རེད་ལགས། ལགས་སོ། ལྷ་ས་རེད། ཕ་དེ་གོ་འཇོ་ནས་རེད་ལགས། ལགས་སོ། ལགས་སོ་ལགས་སོ། དེ་འདྲའི་བྱས་ནས་དེ་ནས་ཆུང་ཆུང་སྒང་ནས་ཡིན་པ་ཡིན་ན་ད་ལོ་13ག་14ག་ནས་གྲྭ་པ་བཟོ། ད་དེ་འདྲའི་གི་གྲྭ་པ་བཟོ་ཚར་བའི་ད་ལྟ་གི་དུས་ཚོད་ལ་ངས་ད་སྤུ་གུ་གི་དུས་ཚོད་བརྗོད་རེད་བ། རེད། དེ་གི་དུས་ཚོད་ལ་ཕར་ལྟ་འོང་དུས་ཙམ་པ་ད་གཞི་ནས་དེ་དུས་ཙམ་པ་དངོས་གནས་དྲང་གནས་མི་གཙང་ནས་ཆགས་མི་འདུག་ཕ་ཁ་རོག་ད་ཡར་ལངས་ནས་འགྲོ་བ་ཙམ་མ་གཏོགས་གལ་རེད་མི་འདུག་བསམ་གི་འདུག་ལགས་སོ། དེ་འདྲ་ཅིག་རེད། ལགས་སོ་ལགས་སོ། དེ་ནས་དཔེར་ན་ཁྱེད་ཐེངས་དང་པོ་དཔེར་ན་ད་ཐའེ་ཝན་དང་ཕྱི་རྒྱལ་གྱི་ལུང་པ་ལ་ཡོང་རེད་བ། ལགས་རེད། དེའི་སྐབས་སུ་ཅིག་བཀའ་མོལ་གནང་སྟངས་དང་དགོངས་པ་བཞེས་སྟངས་དང་ད་དེང་སང་གི་བར་ལ་ཁྱད་པར་ཆེན་པོ་འགྲོ་གི་འདུག་གས། དཔེ་ཁྱད་པར་ཆེན་པོ་འདུག་ལགས། ཨོ་ལགས་སོ། ཁྱད་པར་ཆེན་པོ་འགྲོ་ཡ་དེ་ནང་ལ་འཛུལ་བསྡད་འགྱོ་ད་སྒོམ་རྒྱག་ཤེས་ཀྱི་དེ་འདྲ་བྱས་ན་ཡང་ཆགས་ཤིང་ཡོད་མ་རེད་ལགས། ལགས་སོ། ཁྱད་པར་ཆེན་པོ་དེ་ཁོ་ཕར་ནང་འགྲོ་ནས་ས་ཆ་དེ་ལ་འགྲོ། དེ་ནི་མི་མ་འདྲ་བ་མ་འདྲ་བ་མང་པོ་གདོང་ཐུག་བརྒྱབ། རེད། དེ་ནས་གནས་སྟངས་དཀའ་ལས་ཁག་པོ་ཡང་འཕྲད། གནས་སྟངས་ཡག་པོ་ཡང་འཕྲད། ལགས་སོ། དེ་ནས་འདྲ་མི་འདྲ་འཕྲད། ད་གནས་ཚུལ་འདྲ་མི་འདྲ་འཕྲད། དེ་ནས་ད་སྐྱིད་སྡུག་ཉམས་མྱོང་འདྲ་དེ་འདྲ་མི་འདྲ་སླེབས་ཡོང་གི་འདུག་ལགས་སོ། དེ་འདྲ་སླེབས་ཡོང་དུས་ཙམ་པ་དེ་ནས་དེ་གི་ཉམས་མྱོང་ཟེར་མཁན་དེ་དཔེ་དེ་རེད་འདུག་ལགས་སོ། དེ་ནས་ག་ལེ་ག་ལེ་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་ད་ཆོས་པ་ཡག་པོ་གང་ཆགས་མ་སོང་སྟེ་ག་ལེ་ག་ལེ་ཆོས་པ་ཡང་དེ་ནས་ཡག་པོ་ཆགས་ཐུབ་ས་རེད་བསམ་ས་འདྲ་ཅིག་ད། ལགས་སོ། སེམས་ཤུགས་འདྲ་ཅིག་ད་སྐྱོན་ས་མ་རེད། ཆོས་པ་ཡག་པོ་ཆགས་ས་རེད། ག་ནས་བལྟས་ན་ཡང་ད་དེ་འདྲ་དེ་འདྲ་རེད་དོ་བསམ་ས་འདྲ་ཅིག་ལགས་སོ། དེ་འདྲ་འདྲ་ཅིག་རེད་ལགས། ལགས་སོ་ལགས་སོ། ད་དེ་རིན་པོ་ཆེ་ལ་ད་དེ་ལུང་འདྲེན་དེ་ཐད་ཀར་ཁྱེད་ལ་ཞུ་གི་མེད། ལགས་སོ། ཡིན་ནའང་སྤྱིར་བཏང་གི་ད་འཇིག་རྟེན་ཐ་མལ་གྱི་སྣང་ཚུལ་དང་བསྟུན་ནས་བཤད་ན་ཟེར་དགོས་རེད་བ། ལགས་སོ། ཅིག་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ཅིག་ནམ་ཞིག་བཟང་བྱུང་ངན་བྱུང་བའི་མཐོང་རྒྱ་ཡངས་པོ་སྐྱེས་པ་ན། ད་གདོད་སྐྱེ་བོའི་གྲལ་དུ་ཚུད་ཟེར་བ་ཞིག་ཡོད། ལགས་སོ། ང་ཚོ་ཕྱི་འཇིག་རྟེན་གྱི་སྣང་བ་ཚང་མ་མཐོང་འོང་དུས་དེ་ནས་རིམ་གྱིས་འཇིག་རྟེན་གྱི་འགྲོ་སྟངས་དེ་དག་ཚང་མ་ཨོ་ད་འདི་འདྲ་ཅིག་རེད་བསམ་ཧང་སང་ཞེ་དྲག་མེད་རྒྱུ་འདྲ་བོ་ཞིག་གི་གོ་རྟོགས་ཅིག་སླེབས་ཡོད་རེད། ལགས་སོ། ལགས་སོ། དེ་སྤྱིར་བཏང་ངོས་ནས་ཉམས་ལེན་ཅིག་རེད་འདུག་གོ་ད་དེ། ལགས་སོ། དེ་དངོས་གནས་ཡིན་ས་རེད། དེ་ངོ་མ་རེད་དོ། ད་ལྟ་ཅིག་ཉམས་མྱོང་མང་པོ་ཅིག་བསགས་བསྡད་དུས་ཙམ་པ་དངོས་གནས་ཡག་པོ་ཆགས་ཡག་འདྲ་བོ་ཅིག་ལགས་སོ་ལགས། དཔེ་བཞག་པ་ཡིན་ན་ད་ཁ་རོག་ད་ག་སེ་བརྙན་འཕྲིན་ཅན་གྱི་བཀའ་མོལ་ཞུ་བ་ཡིན་ན། ལགས་སོ་ལགས་སོ། དཔེར་ན་ཅི་ཀུང་ཟེར་ཡག་གི་བརྙན་འཕྲིན་ཡོད། ཅི་ཀུང་ཁོང་གི་བརྙན་བླ་མ་སྨྱོན་པ་ཟེར་བ་ཕ་ཡིན། བླ་མ་སྨྱོན་པ་ལྟད་མོ་བཟོ་ཟེར་བ་ལ། རེད་རེད། དེའི་ནང་ལ་དེ་ནས་དགོན་པ་ལ་མཁན་པོ་ཅིག་འདུག་བ་ལ། ཨོ་ལགས་སོ། མཁན་པོ་དེ་ལ་ཅི་ཀུང་གིས་ཁོང་གིས་གསུངས་ནས་དེ་ནས་མཁན་རིན་པོ་ཆེ་དེ་ནས་གྲོང་ཁྱེར་ནང་ལ་རིམ་པར་འགྲིམས་པ་ཡིན་ན། གྲོང་ནས་གྲོང་འགྲིམས་ནས་འགྲོ་བསྡད་པ་ཡིན་ན་ཆོས་པ་རྣམ་དག་ཅིག་ཆགས་ཀྱི་རེད་ད་ཟེར། ཨོ་ལགས་སོ། དེ་འདྲ་ཅིག་ཁོང་གིས་དགོན་པ་མཁན་རིན་པོ་ཆེ་ལ་གསུང་གི་འདུག་དེ་ད་ང་དེ་ཞེ་དྲག་དེ་གའི་མགོ་ཚོས་མ་རེད། དེ་ཡིན་པ་ཡིན་ན་རྗེས་རྗེས་ལ་བསམ་བློ་འཁོར་ན་ད་ཉམས་མྱོང་མང་པོ་བསགས། སྐྱིད་སྡུག་འདྲ་མི་འདྲ་མྱོང་། དེ་འདྲས་བྱེད་དུས་ཙམ་པ་དེ་དངོས་གནས་དེ་སྐད་ཆ་དེ་ཚོ་ལ་བརྗེད་དགོས་འདུག་བསམ་བསམ་འདྲ། ཨོ་ལགས་སོ། དེ་སྐད་ཆ་དེ་ཚོ་དངོས་གནས་ཡང་ཅིག་ཕན་ཐོགས་ཡོད་མཁན་རེད་དེ་བསམ། དེ་ད་ལྟ་ང་ཚོ་འཇམ་མགོན་མི་ཕམ་རིན་པོ་ཆེས་གསུངས་འདྲ་དེ་ཚོ་ད། ཅིག་གང་ལྟར་ང་ཚོ་གི་ཆོས་འདི་བྱེད་དུས་ཙམ་ཁོ་བྲོས་ནས་བསྡད་ནས་བད་ཁ་ལ་རྐྱེན་དང་དེ་ནས་གནས་སྟངས་དཀའ་ལས་ཁག་པོ་ག་རེ་ཡིན་ན་དེ་ཚོ་ལ་བྲོས་ནས་མ་བསྡད་པ་སྐོར་དེ་ལ་གདོང་ལེན་བྱས་ནས་དེ་གི་རང་བཞིན་གང་ཡིན་པ་དེ་རབ་ཏུ་ཕར་ག་ཅན་གྱི་ཧ་གོ་ཡ་བྱེད་བྱས། དེ་ནས་སྙིང་པོ་ག་འདྲ་ཡོད་མེད་དེ་ཚོ་སྐོར་ལ་ཧ་གོ་ན། ཡག་པོ་ཆགས་ས་རེད་བསམ་སོང་། ག་ལེ་ག་ལེ་བློ་བདེ་པོ་ཆགས་ས་རེད་བསམ་སོང་འདྲ་ཞིག་ལགས་སོ་ལགས་སོ། དེ་འདྲ་འདྲ་ཅིག་རེད། ཡང་ང་དེ་འདྲ་ཆགས་ཡོད་ད་གས་ཞུ་མེད་ད། ལགས་སོ་ལགས་སོ་ལགས་སོ། སྤྱིར་བཏང་གི་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་འདུག་སྤྱིར་བཏང་གི་ཡང་འདི་ཞོར་ལ་ང་རང་གི་ད་དེ་ག་ཙམ་ཡང་གསན་མཁན་ཚང་མ་ལ་ཡང་ཁ་སྣོན་ཟེར་ན་འདྲ་འདྲ། ང་ཚོ་ཁ་བརྡ་རེད་བ་ད་དེ། ལགས་སོ། སྤྱིར་བཏང་ནམ་རྒྱུན་ངས་སྐད་ཆ་བཤད་དུས་ཁྱེད་རང་སྐད་ཆ་མང་དྲགས་འདུག་ཟེར་ང་ལ་གསན་མཁན་ཚང་མས་མཚམས་བཀའ་བཀྱོན་ཡང་གནང་གི་རེད་ར། ལགས་སོ་ལགས་སོ། དེ་ཡིན་ན་མཚམས་མཚམས་ཁ་བརྡ་གི་ཚུལ་དུ་ཕར་མཉམ་དུ་སྐད་ཆ་བཤད་པ་ཡིན་ན་ཡང་ཅིག་དེ་ཡང་ཕན་ཐོགས་ཅིག་ཡོང་གི་འདུག་ལགས་རེད། ན་ནིང་མཁྱེན་བརྩེ་རིན་པོ་ཆེ་ངུ་པ་ང་ཚོ་བཀའ་མོལ་ཅིག་བྱེད་དུས་རིན་པོ་ཆེས་ང་ལ་ཚུར་ཡང་དང་བསྐྱར་དུ་ཁྱོད་རང་མང་ཙམ་བཤད་དང་གསུངས་འདུག་ཡང་གསན་མཁན་རྣམ་པ་དེ་ཚོ་ཁོང་རྣམ་པའི་བཀའ་མོལ་རིན་ཐང་ཆེན་པོ་རེད། ཁྱོད་མང་པོ་བཤད་བཞག་ན་ག་བ་ཡོང་གི་རེད་ཟེར་ང་ལ་ཡང་བཀའ་བཀྱོན་ཅིག་གནང་གི་འདུག་བ། ལགས་སོ། དེ་ནི་ད་ལྟ་ངས་དཔེ་ཆ་བཞག་པ་ཡིན་ན་ང་ཚོ་ཕ་ཡུལ་འདྲ་བོ་ཅིག་བསམ་བློ་བཏང་ན་རེད་བ་ལ། ལགས་སོ། ད་སྨོན་ལམ་མཁན་ཆེན་རིན་པོ་ཆེ་ཟེར་དུས་ཁོ་བླ་ཆེན་སྐྱབས་རྗེ་རེད་བ་ལ། ལགས་སོ། རེད་བ། ད་དེ་རེད་བ། ལགས་སོ། དེ་འདྲ་ཡིན་དུས་ཕེབས་དུས་ཡིན་ནའང་ཁོ་ཕེབས་འཁོར་དང་ད་རྒྱུ་འཁོར་མང་པོ་ཞིག་ཅིག་བྱས་ནས་ཕེབས་ཡོད་ཆགས་འདྲ་བོ་ཡིན་གྱི་རེད་བསམ་གི་འདུག་དཔེ་བཤད་ཡོད་ན། ལགས་སོ། ད་ཡིན་ན་དེ་གསན་མཁན་རྣམ་པ་ཧ་གོ་དགོས་ལ། ང་ཚོ་མཚམས་མཚམས་དེ་འདྲ་མ་རེད་གོ། ལགས་སོ། ངས་ལོ་10་ལྷག་ཅིག་གི་སྔོན་ལ་དེ་གི་ཐའེ་པེ་གི་ད་ལྟ་ཐའེ་ཏ་དེ་ཤི་ཅིག་ལ་ང་གི་ད་དེ་ཤི་ཅིག་ལ་ཡང་ཅིག་མཛད་སྒོ་ཅིག་བྱས་ཡིན་ད། ལགས་སོ། མཁྱེན་བརྩེ་རིན་པོ་ཆེ་གདན་འདྲེན་ཞུས་ཡིན། ལགས་སོ། དེ་སྐབས་སུ་མཁྱེན་བརྩེ་རིན་པོ་ཆེ་དམིགས་བསལ་གྱི་ཆ་རྒྱུས་ཞེ་དྲག་མེད། ལགས་སོ། ད་ཁྲི་ཐོག་ནས་ཡར་མཇལ་ཡི་ཆོས་ཞུ་མྱོང་བ་མ་གཏོགས། ལགས་སོ། སྒེར་གྱི་འཚོ་བ་ཁོང་གནང་སྟངས་དེ་ཚོ་ཞེ་དྲག་ཧ་གོ་མ་རེད་བ། ལགས་རེད། ཨ་ནི་ང་ཚོ་སྒུག་བསྡད་ཡིན། ཁ་བཏགས་བཟུང་ནས་དེ་གི་ཧུའེ་ཡི་ཀྲུང་ཤིན་ད་ལྟ་དེ་གི་ཚོགས་ཁང་སྒོ་ནས་སྒུག་བསྡད་དུས་བར་སྐབས་ཅིག་ལ་ཊེག་སི་ད་རླངས་འཁོར་ཟེར་རྒྱུ་མ་ཡོད་རེད་བ། ད་དེ་ཐའེ་ཝན་གྱི་རྟེན་འབྲེལ་ཅིག་གི་ནང་ནས་བབས་གནང་སོང་། དེ་ནི་ཡའོ་རེན་ཞི་དང་ཁོང་གི་དྲུང་ཡིག་དང་ད་ཅིག་མི་ཆེན་པོ་མང་པོ་མཉམ་དུ་འདུག་ད་ཚང་མ་ཁོང་གི་རྗེས་ལ་ཁོང་གི་དེ་འདྲའི་འགྲུལ་ལྷམ་གསེར་ལྷམ་འཇམ་པོ་དེ་འདྲའི་ཞིག་ཅིག་རྙིང་པ་ཞིག་མནབས། ལགས་སོ། དེའི་ནང་ནས་བབས་སོང་། ལགས་སོ། ཐའེ་ཝན་དེ་སོགས་ཕེབས་ན་ཡང་སྒེར་གྱི་རླངས་འཁོར་དང་སློབ་མ་གི་རླངས་འཁོར་དེ་འདྲའི་ནང་ཕེབས་ཡ་དེ་ཕལ་ཆེར་མེད་པ་འདྲ་བོ་རེད། ལགས་སོ། དེ་ཁ་རྩང་རིན་པོ་ཆེ་འདྲ་བོ་ཡིན་ན་ད་ཁྱེད་ངའི་འདི་གི་ཐོག་ལ་ད་འདི་ང་ཚོ་གཡར་རྒྱུ་རེད་བ། ང་གི་ལགས་སོ། ད་ལྟ་བློ་བཟང་རྒྱལ་མཚན་ཁོང་གི་འདི་བརྙན་ལེན་ཁང་འདི་ནང་ལ་ང་ཚོ་སྒྲ་འཇུག་བརྙན་ལེན་བྱས་ན་འགྲིག་གི་རེད་ལབ་དུས་ངས་དེ་ལ་རིན་པོ་ཆེ་ཕེབས་བསུ་ཞུས་རོགས། ལགས་སོ། ད་ཁ་སང་ད་ངས་རིན་པོ་ཆེ་ད་ཅིག་གུས་ཞབས་ཀྱི་ཚུལ་དུ་ད་ང་རང་ལ་རླངས་འཁོར་ད་ཡོད་མ་རེད་བ། ད་ཡིན་ན་ངས་ཕེབས་འཁོར་གྲ་སྒྲིག་ཞུ་གིན་ཞུས་རེད་བ། ལགས་སོ། ཁྱེད་ཀྱིས་ད་ཨོ་དགོས་མ་རེད། འདི་ཚུར་ཡོང་བ་སྟབས་བདེ་བོ་རེད། ད་ཐའེ་ཝན་ནས་རླངས་འཁོར་དེ་དཔེ་སྟབས་བདེ་བོ་རེད་གསུངས་དུས། ད་ལྟ་ཡང་རླངས་འཁོར་ཞིག་གི་ནང་ནས་ད་ཁར་ཕེབས་ནས་ང་མ་སླེབས་གོང་རིན་པོ་ཆེ་ཕེབས་ཚར་བ་ད། ལགས་སོ། ད་ཕྱོགས་གཅིག་ནས་འདི་ང་ཚོ་འདི་ནས་ཡང་དེ་ནམ་རྒྱུན་ལྡན་འདྲ་བོ་ཅིག་རེད་ཕྱོགས་གཅིག་ནས། ལགས་སོ། ཡིན་ན་ཕྱོགས་གཅིག་ནས་ང་ཚོ་གི་དེང་སང་གི་དུས་སུ་ཁོ་བླ་མ་མཚན་གནས་ཆེན་པོ་ཡོད་ན་འདྲ། ཐོབ་ཐང་ཡོད་ན་འདྲ། བརྩི་བཀུར་ཡོད་ན་འདྲ། ཅིག་སྒེར་གྱི་འཚོ་བ་འདི་སྤྱིར་བཏང་དེ་ཚོ་ཕར་རང་བཞིན་གྱི་ཅིག་སྟབས་བདེ་ཅན་དང་ནི། ལགས་སོ། དཀྱུས་མ་གི་ཕྱོགས་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བསམ་འདུག་ད་དེ་འདྲ་བ་ཡིན་ན་རིན་པོ་ཆེ་ཁ་སང་དེ་རིང་གནང་བ་དེ་ངས་ཡང་དཔེ་བཀའ་དྲིན་ཆེ། སེམས་ཀྱི་གཏིང་ནས་བཀའ་དྲིན་ཚོར་བ་འདྲ་བོ་བྱུང་སོང་། ལགས་སོ། ད་ཡིན་ནའང་ཕྱོགས་གཅིག་ནས་ལྟ་ན་ང་ཚོ་ཐུན་མོང་གི་དེ་འདྲའི་གི་གནང་སྟངས་ཤིག་གི་ཐོག་ལ་ཕར་གོམ་པ་སྤོ་དགོས་ཡ་དེ་ཡང་མཚམས་མཚམས་ཡིན་གཅིག་མིན་གཅིག་གི་ཕེབས་དུས་རྒྱས་སྤྲོས་དང་རྣམ་པ་ཟེར་ཡ་ཅིག་ཡོད་རེད་བ། མ་རེད། ཁྲིད་ན་ངེས་པར་དུ་འཚོ་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ད་མཚམས་མཚམས་དེང་སང་དེ་ག་རང་དེ་ཞེ་དྲག་ཁྱད་པར་དུ་ན་གཞོན་དེ་ཚོ་གི་བློ་ལ་མ་འཐད་པ་འདྲ་བོ་ཡོང་འདུག་བ་ལ། ལགས་སོ། དེ་འདྲའི་ད་ངས་འདི་ཡང་སྐད་ཆ་དེ་མང་སོང་ར། ལགས་སོ། ངས་མུ་མཐུད་ནས་ཝེད་ནམ་གྱི་ཕྱོགས་ནས་དྲི་གི་ཡིན་ལ། ལགས་སོ། ཁྱེད་རིན་པོ་ཆེ་ཝེད་ནམ་ལ་ཕེབས་ནས་ཡང་ཉེན་ཁ་འདྲ་བོ་ག་འདྲ། དཔེར་ན་ང་ཚོ་བོད་བརྒྱུད་ནང་བསྟན་ཁོང་ཚོ་དགའ་མོས་ཆེ་དེ་ཡང་བེད་སྤྱོད་གཏོང་ཡག་གི་འགོ་བརྩམས་ཡག་དང་འགོ་ཚུགས་ལ་མ་ཚུགས་ལ་དང་ནི་ད་འདྲ་མི་འདྲ་ཡོང་གི་རེད་བ་ལ། ལགས་སོ། དེ་བཞིན་དུ་ནི་ལས་རྒྱུ་འབྲས་ལ་ཞེ་དྲག་བསམ་བློ་མི་གཏོང་མཁན་མང་པོ་ཡང་གོ་སྐབས་དེ་འཇུས་ནས་ཡང་སྒོར་མོ་རྐྱང་པ་རག་ཡག་བསམ་བློ་བཏང་ནས་ཡང་ཅིག་འདྲ་མི་འདྲ་བྱེད་ཡག་ཞིག་ཡོད་རེད་བ་ལ། ལགས་སོ། དེ་འདྲའི་སྣང་ཚུལ་མཐོང་གི་འདུག་གས། ཉེན་ཁ། ཉེན་ཁ་ཡོད་རེད། ཉེན་ཁ་ཙམ་མ་ཟད་པ་ཉེན་ཁ་རྒྱུག་དེ་དངོས་སུ་ཡང་ཕར་ཉེན་ཁ་རྒྱུག་ཚར་རེད་ལ། ཨོ་ལགས་སོ། དེ་ཅིག་གསུང་རོགས། རྒྱུག་ཚར་རེད། དེ་ང་ཚོ་ཧ་གོ་དགོས་ཀྱི་འདུག་རྒྱུག་ཚར་རེད་ལ། དེ་ནས་ད་ཝེད་ནམ་ཟེར་མཁན་གྱི་མི་དེ་ཁོ་ཆོས་ཅིག་དངོས་གནས་ཡག་པོ་བྱས་བྱས་ཡིན་ལུགས་ཚུལ་ལྡན་གྱི་ཆོས་ཅིག་ཕར་དང་པོ་བློ་ལྡོག་རྣམ་བཞི་ནས་བརྩམས་ནས་ཅིག་ཡག་པོ་བྱས་བྱས་བཀའ་ཁྲིད་ཡག་པོ་གནང་ནས་ཆོས་གནང་ན་དཔེ་ཡག་པོ་ཆགས་ས་རེད། ཨོ་ལགས་སོ། དེ་གི་མི་དེ་ཅི་ཟེར་རོ་ཁོ། གཅིག་བཟུང་ནས་སོང་ཨོ་དུས་ཁོ་དེ་འདྲ་ཅིག་ཡོད་རེད། ཕྱི་རྒྱལ་ན་ཝེད་ནམ་གི་ཁ་མི་ནི་ཊི་ད་ལྟ་ཁོང་ཚོ་བོད་རིགས་མི་རིགས་ཀྱི་ཁ་རང་མཉམ་དུ་གྲོང་པ་ཡོད་རེད་བ། རེད་ལ། ཁོང་ཚོ་ཨུ་ཚུགས་ཆེ་བ་དང་ལས་ཀ་ཧུར་པོ་དེ་འདྲ་སྐད་གྲགས་འདུག་བ། རེད་ལ། དཔེ་རེད། དཔེ་མི་སྲིད་ཤུགས་རྒྱག་མཐུན་སྒྲིལ་ཡོད་པ། ཁོ་རིག་རྩལ་ཞེ་པོ་ཅིག་གི་འདུག་ལབ་གི་འདུག་ད་ང་ཚོ་གི་དེ་ནས་ད་བླ་མ་རྣམ་པ་གིས་བཀའ་སློབ་གནང་གི་ཡོད་ན་ག་ན་ཁ་ཕུ་རེས་བྱེད་ཡ་ད་ད་ལྟ་ནས་ཞེ་པོ་ཤེས་ཚར་འདུག་ལགས་སོ། ཆོས་ལུགས་ཀྱི་ཁ་ཕུ་རེས་བྱེད་ཡ་ད་བླ་མ་གཅིག་གིས་གཅིག་གི་སློབ་མ་གི་ཁ་ཕུ་རེས་བྱེད་ཡ་ད་དེ་འདྲས་དེ་གཅིག་ཆོས་ཡག་པོ་མགོ་ཚོས་མ་ཚོས་ག་ནས་མང་པོ་ཤེས་ཚར་འདུག་ལགས་སོ། དེ་ནས་ཝེད་ནམ་ལ་ད་ལྟ་དུས་ཚོད་ལ་ ཏིས་ཅིག་ཡག་པོ་བཟོ་ཡག་གི་དུས་ཚོད་འདུག་དྲན་འདུག་ཉེན་ཁ་ཆེན་པོ་འདུག་གི། མ་འོངས་པ་ལ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་ཅིག་མི་མང་པོ་གི་བེད་སྤྱོད་དང་ད་ལྟ་ཡིན་ནའི་བཏང་བསྡད་ཀྱི་ཡོད་རེད་ལ། ལགས་སོ། བཏང་བསྡད་ཀྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་ད་ཆོས་ཀྱི་ཡོ་བྱད་ཟེར་གི་མ་རེད། དེ་ཚོ་ཡོ་བྱད་ལ་འགྲོ་གི་ཡོད་མེད་གང་ཞིག་ངས་ནི་མི་ཚེ་ཁོ་རང་ལས་མཐོང་མ་མྱོང་། ཕུར་པ་ཅིག་དང་འདི་འདྲས་འདའ་ག་སེ་འདྲའི་ཕུར་པ་དེ་ནི་ངས་དངོས་གནས་བལ་ཡུལ་ལས་མཐོང་མ་མྱོང་། ལགས་སོ། མཐོང་ཡ་ཡོད་པ་མཐོང་མ་མྱོང་། ལགས་སོ། ཕུར་པ་འདའ་ག་སེ་མཐོང་མྱོང་རེད། དེ་ནི་དེ་འདྲའི་ཆེན་པོ་དེ་འདྲའི་ཡང་དེ་ནི། ཅེས་སུ་ཝེ་ནམ་གྱི་རྒྱ་བླ་མ་དེ་ཉར་རྒྱ་བླ་མ་ཧོ་ཁོང་རྣམ་པ་གིས་དེ་ནི་ཉར། རྒྱ་བླ་མ་རྐྱང་པ་ཡང་མ་རེད། མི་སྐྱ་དེ་ཚོ་གིས་ཉར། ཝེ་ནམ་ལ་བོད་པ་གི་མཆོད་ཆས་བཙོང་ས་གི་ཚོང་ཁང་འདུག་ཚོང་ཁང་ནང་ལས་དེ་འདྲའི་གི་ད་ལྷ་བརྒྱ་གཏོར་ཅིག་ད་ཅིག་ད་དེ་འདྲའི་གི་རིགས་དཔེ་མང་པོ་འདུག་ལ། དཔེ་མི་ཚེ་མཐོང་མ་མྱོང་གི། ལྷག་པར་དུ་ཡང་ཅིག་བསྒྲལ་བ་གི་ཡོ་བྱད་དེ་ནི་གང་ཡིན་གོ། ད་ང་ཚོ་གི་ད་མངོན་སྤྱོད་ཀྱི་ལས་ཀྱི་བསྒྲལ་བ་གི་ཡོ་བྱད་མང་པོ་ཡོད་ར་ལ། དེ་ཚང་མ་དཔེ་མང་པོ་བཙོང་ཡ་ཡོད་མཁན། དེ་ནས་ཅིག་རྐང་དུང་འདྲ་ད་དེ་འདྲའི་མང་པོ་བཙོང་ཡ་འདུག་དེ་འདྲའི་ཅིག་དུས་ད་དུས་ཚོད་འདྲ་ག་དེ་ནི་མཉམ་དུ་ཡོད་བསྡད་པ་ཡིན་ན་དེ་ནི་གཉིད་ཡག་པོ་ཁུག་གི་འདུག་དུས་ཚོད་འདྲ་ག་དེ་ནི་མཉམ་དུ་བསྡད་པ་ཡིན་ན་རང་ལ་དེ་ནི་ནུས་པ་ཡོད་པ། རང་ལ་དེ་ནི་ཏིས་གཟུགས་པོ་ལ་ཡིན་ན་སྟོབས་སྐྱེ་བ། དེ་ནས་སྣང་བ་སྐྱིད་པོ་ཡོང་ཡ་དེ་འདྲ་ཡོང་ཡ་འདུག་ཟེར་བཤད་མཁན་མང་པོ་འདུག་དེ་འདྲ་བྱེད་དུས་ཙམ་པ། ད་ཕྱོགས་གཅིག་ནས་ཁ་སང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་ཏིས་ཅིག་འཕྲོ་བརླག་འགྲོ་གི་རེད་བསམ་གི་འདུག་ལགས་སོ། སྤྱིར་བཏང་གསང་སྔགས་ཆོས་ཟེར་མཁན་དེ་ཁོ་མིང་ཙམ་ཁོ་རང་ནས་ཀྱང་ཁོ་བེད་ཀར་སྣོད་མ་ཡིན་པ་ལ་དེ་ནས་གསང་དགོས་ཡ་དང་། དེ་ནས་སྣོད་ལྡན་གྱི་བར་བློ་སྟོབས་ཅན་གྱི་སྐྱེས་བུ་ལ་དེ་ནས་བསྟེན་དགོས་ཡ་ཡིན་པ་དེ་འདྲའི་གི་དེ་ནས་ཁོ་ཆོས་ཅིག་རེད་དེ་ར། རེད། དེ་མ་ཅིག་བེད་ད་ལྟ་ག་སོ་བ། ཐེག་པ་ཆེན་པོའི་མདོ་ཕྱོགས་ཀྱི་ཆོས་ཙམ་ཡང་མགོ་མ་ཚོས་མཁན་གྱི་དེ་འདྲའི་གི་མི་ལ་མང་པོ་བཤད་བསྡད། དེ་ནི་ཅིག་དེ་འདྲའི་དེ་མགོ་ནས་ཡག་པོ་ཅིག་མ་བྱུང་བ་ཡིན་ན། དེ་ནས་ཅིག་གསང་སྔགས་ཆོས་བྱེད་ཡ་ལ་ཤ་ཟ་དགོས་ཡ་འགྲོ་བ་དེ་འདྲའི་དང་། གསང་སྔགས་ཀྱི་ཆོས་ལ་དེ་ནི་དེ་མ་ཟ་བ་ཡིན་ན་དེ་ནི་ནུས་པ་སྐྱེ་གི་མེད་པ་འགྲོ་བ་དེ་འདྲའི་དང་། དེ་འདྲའི་བཤད་མཁན་ཡོང་འདུག་དེ་འདྲའི་བཤད་མཁན་ཡོད་རེད། དེ་འདྲའི་བཤད་མཁན་དེ་ཚོ་ཡོད་པ་ངས་གོ་བ་རྐྱང་པ་མ་རེད། ང་རང་གི་མིག་མཐོང་ལག་ཟིན་རེད། ལགས་སོ། དེ་འདྲ་བཤད་བསྡད་ཀྱི་ཡོད་དེ། དེར་སྔས་མ་ཤ་མ་ཟ་མཁན་ཚོ་ད་ལྟ་ཤ་ཟ། འོ་དེ་འདྲའི་ནས་ཀྱི་དེ་ནས་ཅིག་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ནེ་ར་ཛ་ནའི་གྲོང་དུ་ལོ་6་ལ་དཀའ་བ་སྤྱད་དུས་ཙམ་པ་དེ་ནས་གྲོང་པའི་བུ་མོ་དེ་ནས་ལེགས་སྐྱེས་མ་དང་མཉམ་དུ་བཞུགས་རེད་ཟེར་མཁན་བཟོ་འདྲ་དེ། དེའི་དུས་ཚོད་དེ་ནས་ཤ་ཟོས་ནས་ཁུ་བ་འཐུང་། དེ་ནས་དེ་འདྲའི་བྱས་ནས་ནུས་པ་སྐྱེས་རེད། དེ་ནས་གསང་སྔགས་ཀྱི་ནུས་པ་འཕེལ་རེད་ཟེར་མཁན་འདྲ་བོ་དེ་འདྲའི་ད། དཔེ་མི་སྲིད་ཀྱི་ཅིག་ག་རེ་ཟེར་དགོས། ཆོས་ཀྱི་རྩ་བ་དངོས་གནས་མེད་པ་བཟོ་ཡ་གི་སྐད་ཆ་རེད། དུས་ཚོད་སྤྲད་ག་ལགས་སོ་ལགས་སོ། དེ་འདྲའི་གི་ད་སྐད་ཆ་མང་པོ་ཅིག་དེ་ནི་ད་ཝེ་ཏི་ནམ་གྱི་དེ་ནི་ག་རེ་ཟེར་དགོས། ད་ཆོས་ཚོགས་ཀྱི་དཔེར་ན་མདོ་ཕྱོགས་ཀྱི་ཆོས་ཀྱི་དེ་ནི་དགོན་སྡེ་ཁག་ནང་ལ་ཁྱབ་བསྒྲགས་དང་འགྲོ་བསྡད་ཀྱི་འདུག་ཨ། ལགས་སོ། དེ་འདྲའི་མང་པོ་ཞིག་འགྲོ། ཁ་ཤས་ཀྱིས་ཧ་མ་གོ་ནས་ཁྱབ་བསྒྲགས་འགྲོ་གི་ཡོད། ཁ་ཤས་དངོས་སུ་གནོད་ཡག་གི་ཆེད་དུ་ཆོས་ལུགས་གཞན་པ་ད་གསང་སྔགས་རྡོ་རྗེ་ཐེག་པ་དེ་འདྲ་ཝེ་ཏི་ནམ་ནང་སླེབས་ཡོང་དུས་ཙམ་པ་དེ་ལ་བཀག་འགོག་དང་དེ་འདྲའི་གི་ཆེད་དུའང་ཁྱབ་བསྒྲགས་བཏང་གི་ཡོད་རེད། ལགས་སོ། དེ་འདྲ་བཏང་གི་ཡོད་དུས་ཙམ་པ་དེ་ནི་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་མཐུན་གྱི་མེད་དེ། ལགས་སོ། དེ་ནས་ད་ག་འདྲས་ཀྱི་ད་གཞུང་ལུགས་ད་དཀའ་ལས་ཁག་པོ་ཆགས་དགོས་རེད། མཐུན་གྱི། ལགས་སོ། དེ་འདྲ་ཡིན་དུས་ཙམ་པ་ད་ལྟ་དུས་ཚོད་ལ་གཟབ་གཟབ་གནང་དགོས་ས་རེད། མ་འོངས་པ་ལ་ཅིག་ཡང་དེ་ཡང་ག་ལེ་ག་ལེ་ཅིག་མེད་པ་ཆགས་ཡ། གསང་སྔགས་ཆོས་དེ་བྱེད་མཁན་ཉུང་རུ་འགྲོ་ཡ་ཉེན་ཁ། དཔེར་ན་ཀམ་པོ་ཌི་ཡ་ཟེར་མ་རེད། ད་ལྟ་སྔས་མ་དེ་ལ་རྡོ་རྗེ་ཐེག་པ་གི་ཆོས་ཞེ་པོ་ཅིག་དར་རེད་ཟེར། ང་ད་འགྲོ་མ་མྱོང་ད། ལགས་སོ། ང་ཡང་འགྲོ་མ་མྱོང་། དེ་པར་དེ་འདྲའི་མང་པོ་ལོ་རྒྱུས་མང་པོ་བྱས་ཀྱང་། འོ་ཅི་ད་དཔེར་ན་ཏཱ་ར་ནཱ་ཐ་གི་རྒྱ་གར་ཆོས་འབྱུང་ནང་ལ་དེ་སྐབས་སུ་ཡོད་རེད་བ། ལགས་སོ། དེ་སྐབས་སུ་ཡང་འཁོད་ཡོད་རེད། ཀམ་པོ་ཌི་ཡ་ལ་སྔ་ཆོས་དར་རྒྱས་དེ་དེང་སང་ཡང་བདེ་མཆོག་རེད་ག་རེ་རེད་མང་པོ་ཞེ་པོ་ཞིག་གཏོང་གི་ཡོད་རེད་བ། ཨོ་ལགས་སོ། ཁོས་དེ་འདྲ་གཏོང་གི་ཡོད་རེད། ལགས་སོ། རྡོ་རྗེ་ཐེག་པ། ད་དེ་འདྲའི་གི་ལུང་པ་དེ་ཚོ་ལ་ངས་འགྲོ་མྱོང་མེད། ངས་དེབ་ཀློག་མྱོང་མེད་དེ། ཡིན་ན་ཡང་ད་དཔེར་ན་ད་ལྟ་གཞན་རྫོང་གི་དེ་ནས་ཁོང་རྣམ་པ་གི་བླ་མ་ཚོ་གི་ཞལ་ནས་ཉན་དུས་ཙམ་པ་དེ་གི་ཕྱོགས་ལ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཞེ་པོ་ཅིག་དར། དེ་ནས་ཆོས་དེ་དེ་ནས་བ་ཅི་ཅིག་དེ་ནས་བེད་སྤྱོད་ལོག་པར་བཏང་ཡང་འགོ་ཚུགས། རྒྱལ་པོ་དང་བློན་པོ་དང་དེ་ཚོ་གི་འབངས་མི་སེར་གྱི་དེ་ནས་དབང་དུ་བསྡུ། ག་ཟེར་བ་དེ་བཀའ་བཏང་འོང་དུས་ཐད་ཀར་དུ་དེ་ནས་བཀའ་བཏང་། སྲིད་ཀྱི་ཐོག་ནས་བཀའ་བཏང་ནས་མི་འགྲོ་འོང་དུས་ཙམ་པ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་བེད་སྤྱོད་བཏང་ནས་ཆོས་ཀྱི་ཐོག་ནས་དེ་ནས་འདྲ་མི་འདྲ་བཤད་ནས་ཆོས་དེ་བེད་སྤྱོད་བཏང་ནས་དེ་ནས་ཡང་དེ་འདྲའི་གི་ཐོག་ནས་ཀམ་པོ་ཌི་ཡ་གི་མི་མང་ཚོ་དཀའ་ལས་བཏང་དབང་དུ་བསྡུས། ད་འོག་ཏུ་མནན། དེ་འདྲའི་མང་པོ་བྱུང་ནས་མ་འོངས་པ་དུས་ཕྱིས་སུ་དེ་ནས་ཀམ་པོ་ཌི་ཡ་ལུང་པ་ལ་བརྟེན་གསང་སྔགས་རྡོ་རྗེ་ཐེག་པའི་ཆོས་བྱེད་མཁན་ཚང་མ་རྩ་མེད་དུ་བཏང་ནས་ཉི་མ་རེ་ལ་མི་སྟོང་ཕྲག་བཞི་རེ་ལྔ་རེ་དེ་འདྲས་བསད་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་བྱེད་མཁན་དེ་འདྲས་བྱས་ནས་རྩ་མེད་དུ་སོང་ནས་ད་ལྟ་དེ་ནས་ད་ང་ཚོ་ཉན་ཐོས་སྡེ་པ་གིས་དེ་ནས་ལུགས་ལྟར་དུ་བྱས་ནས་ཁོང་རྣམ་པ་ད་དེ་འགྲོ་བསྡད་ཀྱི་ཡོད་རེད་བ་ལ། དེ་འདྲའི་འགྲོ་མཁན་དེ་འདྲ་ཆགས་པ་རེད་ཟེར་གྱི་འདུག་དེ་ད་དེ་རིན་པོ་ཆེ་བཀའ་མོལ་དེ་དཔེ་རྩ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་དེ་རིང་གླེང་མོལ་དེ་ཡང་གཙོ་བོ་དེ་ད་སོ་སོ་ང་འདྲ་བོ་ཡིན་ན་ཡང་མཚམས་མཚམས་ལ་བསམ་པ་རྣམ་དག་འདྲ་བོ་ཡིན། ལགས་སོ། ལྷག་བསམ་ཟེར་དགོས་ན་མི་ཤེས། ད་གང་ལྟར་ཡང་སེམས་ཁུར་སྐད་ཆ་ཡིན། ཡིན་ན་ཡང་མི་གཞན་པ་ཚུར་ལྟ་ན་ཁྱོད་རང་ལ་དེ་བཤད་ཡག་གི་ཅིག་ག་རེ་ཟེར་དགོས་རེད། འོས་བབ་འདྲ་བོ་ཡོད་རེད་པས་ལབ་ན་ངས་ཡོད་མ་རེད་ཟེར་ནས་ཁས་ལེན་ས་རེད་ལ། ལགས་སོ། ད་ཡིན་ན་ཡང་མཚམས་མཚམས་མ་ཁ་གི་བཤད་ན་ཡང་ཁ་ཤས་ཁ་ཤས་ལ་ཕན་ཐོགས་འགྲོ་གི་འདུག་བ། ང་རེད། དེས་ན་ད་ཅིག་བི་རོ་ཙ་ན་གི་ཅིག་བདེན་ཞིང་འཐད་པར་འདུག་ན་ལེགས་བཤད་བྱིས་པའི་ཚིག་ཀྱང་ཉོན། ལགས་སོ་ལགས། བོད་གི་སྐད་ཆ་ཡིན་ན་འདྲ། བླུན་པོ་གི་སྐད་ཆ་ཡིན་ན་འདྲ། རྫུ་བོའི་སྐད་ཆ་ཡིན་ན་འདྲ། གང་ལྟར་གནས་ལུགས་ཡོད་ན་དང་ལེན་བྱས་ན་སྐྱོན་ཡོད་མ་རེད་གསུངས་ཡོད་རེད་བ། ད་ང་ཚོ་ད་དེའི་ལུང་དེ་ཚ་རྒྱབ་ལ་ཁུར་ནས་སྐད་ཆ་བཤད་གི་ཡོད་རེད། ད་མཚམས་མཚམས་ང་འདྲ་ཡིན་ན་རེད་བ། དེ་འདྲ་ནི་ངས་ག་རེ་ཞུ་དགོས་ཟེར་ན། དཔེར་ན་ང་ཚོ་ཐའེ་ཝན་ལ་རྡོ་རྗེ་ཐེག་པ་དར་རེད་བ། དེ་དར་རེད། ཡག་པོ་དར་རེད། ད་དེ་དར་བའི་རྗེས་ལ་དེ་དངོས་གནས་གི་ད་ལྟ་ཡང་ང་ཚོ་གི་འབྲེལ་བ་འདྲ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་ཕྱོགས་གཅིག་ནས་ཤུགས་ཆེན་པོ་དར་ཡོང་དུས་རང་བཞིན་གི་ད་བོད་ནང་ར་དེ་ཡིན་གྱི་རེད་གོ། ང་ཚོ་བོད་ཀྱི་ནང་པ་དེ་དཔེ་དར་ས་དེ་ལ་གལ་ཏེ་རྒྱ་གི་ནང་བླ་མ་གཅིག་ཡོང་ནས་དགོན་པ་དེ་འདྲ་བྱས་པ་ཡིན་ན་ང་ཚོ་དེ་ཙམ་མིག་ཚ་གི་རེད། ལགས་རེད། དེ་མ་གི་ང་ཚོ་གི་རྙིང་མ་ཤུགས་ཆེན་པོ་དར་ས་ཅིག་ལ་དགེ་ལུགས་པའི་ཅིག་ཞེ་བོ་ཅིག་བྱས། དགེ་ལུགས་པ་ཤུགས་ཆེན་པོ་དར་ས་རྙིང་མ་ཅིག་ཡོང་ན་ང་ཚོ་ཅིག་ཅིག་ཡོང་འདུག་བ་ཚར་ཚོ། ལགས་རེད། ལགས་རེད། ད་དེ་ཁོང་ཚོ་གི་ནི་དེ་ཏན་ཏན་མིའི་ཆོས་ཉིད་འདྲ་བོ་རེད་འདུག་ལགས་སོ། དེ་འདྲའི་ཁོར་ཡུག་ཅིག་ལ་དེ་བས་ཀྱང་ང་ཚོ་གཟབ་གཟབ་དགོས་ཡ་ཅིག་གི་དེའི་གི་གོ་རྟོགས་དེ་དང་ནི་དེའི་བསམ་བློ་ནང་གི་དེ་ངེས་པར་དུ་དགོས་ཡོད་ས་རེད། ལགས་རེད། དེ་མེད་ཙང་ཐའེ་ཝན་ལ་ཡིན་ན་སྔ་མོ་དེ་ཙམ་ཅིག་ད་བོད་བརྒྱུད་ནང་བསྟན་འབྲེལ་བའི་རྙོག་དྲ་དེ་ཙམ་ཅིག་བྱུང་བ་ཡིན་ནའང་ལམ་སང་དེ་ཆེ་རུ་བཏང་། ཡོངས་ཁྱབ་ལ་མར་སྒོར་མོ་ཁོ་རང་སྤྲད་ནས་ཚགས་པར་དང་ཁྱབ་བསྒྲགས་བྱས་ནས་ཁོང་ཚོ་སྡུག་ཅག་རེད་ཟེར། ད་དེ་འདྲའི་ད་ལྟའི་བར་དུ་རྒྱུན་མ་ཆད་པ་ཡོང་བ་རེད་བ། ལགས་རེད། ད་རྒྱ་ནག་སྐམ་ས་ལ་དེ་ག་རང་རེད། ལགས་སོ། དཔེ་ཆ་བཞག་པ་ཡིན་ན། སྔོན་ཆད་ད་མཁན་ཆེན་བསོད་དར་རྒྱས་ཁོང་རྣམ་པ་གི་ཚོགས་པ་འདྲ་ནི་དཔེ་རྒྱ་ཆེན་པོ་རེད་བ། ལགས་རེད། ད་ཡིན་ན་རྗེས་སུ་ཁོ་རང་གཞུང་དང་ཚང་མ་གི་ཐོག་ནས་ཡང་དེ་ལ་ད་སྟངས་འཛིན་དང་ཚང་མ་ད་ང་ཚོ་དེ་ཞུ་མི་དགོས་པ་རེད་བ། ཡིན་ན་ཐོག་མ་དེ་ལ་ང་ཚོ་གི་རྒྱ་ཡིག་གི་དཔེ་ད་ཧ་གོ་གི་ཡོད་རེད་བ། ལགས་སོ། དེ་འདྲའི་རྒྱ་གི་ལྷོ་ཕྱོགས་ཀྱི་དགོན་པ་དང་ནང་བསྟན་མཐུན་ཚོགས་བྱེ་བྲག་པ་དེ་འདྲའི་མང་པོ་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་བྱས་ནས་ཁོང་ཚོ་ལ་ད་ཅིག་ག་རེ་ཟེར་དགོས་ར། དྲག་ག་རེ་ཟེར་དགོས་ར། འགོག་རྒོལ་བྱེད་དགོས་ཡ་དང་གདོང་ལེན་བྱེད་དགོས་ཡ་དང་། འོ་དེ་ཚོ་ཚུར་མཉམ་ཞུགས་བྱེད་ཀྱི་མེད་པ་དང་། དེ་ནས་གཞུང་ལ་ཡང་ཡར་དེའི་སྐོར་དེ་འདྲའི་བཤད་པ་དེ་གཙོ་བོ་དེ་མང་པོ་ཅིག་དེ་ད་ང་རང་གི་མཐོང་ཚུལ་རེད་བ་ལ། ལགས་རེད། དེ་གི་ནང་པའི་ཚོགས་པ་གཞན་པ་དེ་ཚོ་ཡོང་གི་འདུག་ལགས་རེད། ད་ཡིན་ན་དེ་ལ་ཐ་གདོང་ལེན་བྱེད་མཁན་དེ་རེད་བ། མ་གདོང་ལེན་ཟེར་ན་ཁ་གཏད་བཅག་མཁན་ཁ་གཏད་བཅག་མཁན་དེ་རེད་བ་ལ། དེ་ཡིན་དུས་གི་དེ་ཚོའི་རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་འདུག་ཐ་མ་དེ་ད་ཁོ་གཞན་པ་ཅིག་བྱེད་འགྲོ་རེད་བ། ལགས་རེད། དེ་འདྲ་ཡིན་དུས་ང་ཚོ་གི་ད་ལྟ་དཔེར་ན་ཝེ་ནམ་འདྲ་བོ་ཡིན་ན་ད་ལྟ་ཤུགས་ཆེན་པོ་དར་ཡོང་དུས་དགའ་མཁན་དང་མི་དགའ་མཁན་གཉིས་ཀ་ཡོད་རེད། ལགས་རེད། ལགས་རེད། དེ་ཡིན་ན་ང་ཚོ་གཞན་པ་གི་སྟོབས་ནུས་པ་དང་ཕར་ཁ་གཏད་བཅག་འོང་ས་བཅག་མ་རེད། སོ་སོ་གི་གཟབ་གཟབ་ཅིག་བྱས་ན་ཕུགས་རྒྱང་རིང་པོ་རེད་ཅིག་རེད་བ། དེ་མ་བྱས་པ་ཡིན་ན་ད་ལྟ་ཟེར་བ་དེ་ས་གནས་ཀྱི་ཁོ་རང་ཐེག་པ་ཆེན་པོ་ཁོ་རང་མ་ཧཱ་ཡ་ན་མང་པོ་ཞིག་རྒྱ་བརྒྱུད་ནང་པ་ཟེར་ན་འདྲ་དེ་འདྲའི་མང་པོ་ཞིག་ཡོད་རེད་བ། ལགས་རེད། འོ་དེ་ཚོ་འདྲ་བོ་ཡོང་དུས་དེ་དཔེ་དཀའ་ལས་ཡོད་ས་རེད་བསམ་འདུག་ལགས་རེད། དེ་འདྲ་ཡིན་དུས་ད་དེའི་མཇུག་ལ་ང་དྲི་བ་གཅིག་དེ་དཔེར་ན་རིན་པོ་ཆེ་འདྲ་བོ་ད་ཐའེ་ཝན་ལ་ཕེབས་ནས་ལོ་མང་པོ་ཡིན་གྱི་རེད་བ། ད་ཁྱེད་རྣམ་པའི་ཆོས་ཚོགས་དང་དེ་ཚོ་ཡིན་རུང་རེད། ཕེབས་འགོ་ཚུགས་ནས་དཔེར་ན་ལོ་བཅུ་ཕྲག་མང་པོ་ཡིན་གྱི་རེད་བསམ་གྱི་འདུག་ལགས་སོ། དེ་འདྲ་ཡིན་དུས་ཐོག་མར་ཁྱེད་ཕེབས་དུས་དང་དེང་སང་གཉིས་ཀ་ཐའེ་ཝན་ན་ཡོད་པའི་བོད་ཀྱི་བླ་མ་གྲྭ་པ་དེ་ཚོ་གི་དགོངས་པ་བཞེས་སྟངས་དང་མི་མང་གི་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དེ་ཚོ་གི་བསམ་བློ་གི་གནས་སྟངས་ཅིག་ཡོད་རེད་བ། ལགས་རེད། དེ་ལ་འགྱུར་བ་ཡག་པོ་འགྱུར་བ་འགྲོ་གི་འདུག་གས། ད་ཐའེ་ཝན་ལ་བསམ་ཕྱོགས་ཀྱི་འགྱུར་བ་འདྲ་བོ་ཚོ། ལགས་སོ། ཐའེ་ཝན་ལ་ད་ང་ཞེ་པོ་ཞེ་པོ་ངས་མགོ་ཚོས་ཀྱི་མེད་པའི་བཟོ་འདྲ་ཅིག་རེད། ལགས་སོ། ཚོས་ཀྱི་མེད་པའི་བཟོ་འདྲ་ཅིག་རེད། ང་ད་འདི་ན་ལུང་པ་འདི་ལ་དང་པོ་1995ལ་ཐེངས་མ་དང་པོ་སླེབས་ཡིན། ཨོ་ལགས་སོ། སླེབས་ཡིན། དེ་འདྲའི་ཟེར་དུས་ལོ་རེ་རེ་ནང་ཚར་རེ་ཚར་རེ་ཚར་རེ་དེ་འདྲའི་བྱས་ནས་སླེབས་པ་ཡིན། དེ་ནས་ཐའེ་ཝན་ལ་ཡང་ད་ཏོག་ཙམ་དང་པོ་ནས་ཅིག་བོད་བརྒྱུད་ནང་བསྟན་དེ་རྩ་བ་དེ་ཡག་པོ་བྱས་བྱས་ཞེ་དྲག་ཚུབ་ལ་མ་ཚུབ་ཅིག་རེད། ཅིག་ཡག་པོ་ཅིག་ཚུབ་ལ་མ་ཚུབ་འདྲ་ཅིག་རེད། དེ་འདྲ་ཅིག་བྱུང་ཡིན་ས་རེད་བསམ་ཙང་ད་ལྟ་གི་འབྲས་བུ་དེ་འབྲས་བུ་ཟེར་དགོས་མ་རེད། རེད། གནས་སྟངས་དེ་རེད། ད་ལྟ་འོང་དུས་ཙམ་པ་དེ་འདྲའི་འདྲ་ཅིག་འདུག་ལ། ལགས་སོ། དེ་འདྲའི་འདྲ་ཅིག་འདུག་དེ་ནས་ཁ་ཤས་ཀྱིས་དཔེ་མི་སྲིད་ཀྱི་ཕྱག་ལས་ཡག་པོ་གནང་། སྐྱེས་བུ་དམ་པ་ཁ་ཤས་ནང་བྱོན་ཡོད་རེད། དེ་ཚོ་ཕྱག་ལས་ཡག་པོ་གནང་ནས་དུས་ ད་དུང་ཡང་ཅིག་ག་རེ་ཆོས་བྱེད་མཁན་ལ་ཡིན་ན་འགྱུར་བ་མེད་དེ་ཆོས་བྱེད་མཁན་ལ་ཡིན་ན་དད་པ་ལ་ཡིན་ན་ཁོ་ཕྱིར་མི་ལྡོག་པ་ཁོ་རང་ད་དེ་འདྲས་རེད་བསྡད་འདུག་རེད། ཨོ་དེ་འདྲས་རེད་འདུག་དེ་ནས་དགེ་འདུན་པ་རྣམ་པ་ད་གནའ་སྔ་མོ་ནས་དེ་ཆིབས་བསྒྱུར་གནང་མཁན་ཡོད་རེད་བ་ལ། རེད། གནང་མཁན་ཚོ་ཡོང་པ་ཡིན་ན་དཔེ་ཡར་རྒྱས་འགྲོ་འདུག་ཨོ་ལགས་སོ། ང་ཚོ་བོད་ཕྱོགས་ཀྱི་ད་དགེ་འདུན་པ་རྣམ་པ་ཞུ་དགོས་རེད་བ་ལ། ལགས་སོ་ལགས་སོ། དེ་ཐེ་ཝན་ལ་ཆིབས་བསྒྱུར་གནང་དུས་ཙམ་པ་གཅིག་ཁོང་རྣམ་པ་ཡག་ཐག་ཆོད་ཡོད་དེ་རེད། ཡག་པོ་ཡོད་རེད། སྐུ་ཡོན་ཡག་པོ་ཡོད་རེད། ཕུན་སུམ་ཚོགས་པ་ཡོད་རེད་དེ། ཡིན་པ་ཡིན་ནའི་ད་རྒྱལ་ཁབ་གཞན་དག་ཅིག་ལ་ཕེབས་ནས་དེ་ནི་ཡང་ཅིག་ལུང་པ་དེ་གི་ནང་གི་དེ་ནི་ཅིག་བཟང་ཕྱོགས་ཀྱི་ཕྱོགས་དེ་ད་འགོས་འགྲོ་གི་འདུག་ག་འདྲ་ལགས་སོ། ཐེ་ཝན་འདྲ་ཅིག་ཡིན་ན་མི་གི་སྤྱོད་པ་དེ་ཚོ་མང་ཆེ་བ་དཔེ་ཡག་པོ་འདུག་ཡོད་རེད་བ། དཔེ་ཡག་པོ་འདུག་ང་འདྲ་ཅིག་ཡིན་པ་ཡིན་ན་ཕྱི་ལོགས་རྒྱལ་ཁབ་མང་པོ་ལ་སོང་ན་ཅིག་གི་སྟབས་བདེ་ཤོས་གུ་ཡངས་ཤོས་འདྲ་བོ་དེ་ལུང་པ་འདི་མཐོང་གི་ཡོད། ལགས་སོ། སྐད་ཆ་བཤད་ས་དང་དེ། ལགས་སོ། དེ་ཡིན་དུས་མི་འདི་གི་འདི་ཚོ་གི་སྤྱོད་པ་ཡ་རབས་ཞེ་པོ་ཅིག་འདུག་ད་སྤྱིར་བཏང་འཇར་པན་ནས་ཚུར་རི་པིན་ནས་ཚུར་ཁོང་ཚོ་ལ་མཇལ་བ་རེད་དེ་འདྲས་ཟེར་གི་འདུག་ག་ནས་མཇལ་བ་ཡིན་ན་གང་ལྟར་ཡག་པོ་ཞེ་པོ་འདུག་ལགས་སོ་ལགས། དཔེ་ཡག་པོ་འདུག་ད་ཏིས་ཏིས་མ་འགྲིག་པ་ཡོད་རེད། ད་ག་ནང་བཞིན་ང་ཚོ་གི་དགེ་འདུན་པ་རྣམ་པ་ད་ལོ་མང་པོ་འདིར་ཆིབས་བསྒྱུར་གནང་མཁན་ཚོ་ཏན་ཏན་ཅིག་ཐུགས་བསམ་བཞེས་སྟངས་རེད། ཕྱག་ལས་གནང་སྟངས་རེད། ན་བཟའ་བསྣམས་སྟངས་རེད། གང་སྐོར་ནས་དཔེ་འགྱུར་བ་ཆེན་པོ་འགྲོ། དཔེ་ཡར་རྒྱས་འགྲོ་འདུག་བསམ་གི་འདུག་ལགས་སོ་ལགས་སོ། ཞལ་ལག་བཟོ་སྟངས་ཡིན་ནའི་རེད། རེད། གང་སྐོར་ལ་ཡིན་ནའི་ཡར་རྒྱས་ཆེན་པོ་འགྲོ་འདུག་ད་རུང་ཡང་ཁ་ཤས་ཏོག་ཙམ་ཅིག་ད་རུང་ཡང་ཡར་རྒྱས་འགྲོ་དགོས་ཡ་འདུག་ད་གང་ལྟར་སངས་མ་རྒྱས་བར་དུ་ཡར་རྒྱས་ད་འགྲོ་དགོས་རེད་བ་ལ། ལགས་སོ། ཡིན་ནའི་ད་གང་ལྟར་ད་རུང་ཡང་ཡར་རྒྱས་འགྲོ་ཡ་འདུག་བསམ་བསམ་འགྲོ་གི་འདུག་ལགས། ལགས་སོ་ལགས་སོ། ལགས་སོ། དེ་འདྲ་ཡིན་དུས་ད་ད་ལྟ་ངས་དེ་ལ་དེ་འདྲ་གཙོ་བོ་ཅིག་ཞུ་ཡ་གཅིག་ཡོད་རེད་བ་ལ། ལགས་སོ། དེ་དཔེར་ན་ཝེད་ནམ་འདྲ་བོ་ཡིན་ན། ལགས་སོ། ད་ལྟ་ད་ཅིག་བོད་བརྒྱུད་ནང་བསྟན་མང་པོ་ཞིག་དར་གི་ཡོད་རེད་བ་ལ། རེད། དེ་འདྲ་ཡིན་དུས་ཝེད་ནམ་དེ་ལ་ད་ལྟའི་ཆ་ལ་ཅིག་གཏིང་ཚུགས་པ་གི་བོད་བརྒྱུད་ནང་བསྟན་ཅིག་སློབ་གཉེར་བྱེད་ས་འདྲ་བོ་དང་ཡང་དེ་འདྲའི་འདྲ་བོ་ཅིག་ཡོད་རེད་བས། བོད་བརྒྱུད་ནང་བསྟན་གྱི་གཏིང་ཚུགས་པའི་སློབ་གཉེར་བྱེད་ས་ཅིག་སློབ་ ངས་གོ་མ་སོང་། ལགས་སོ་ལགས་སོ། གོ་མ་སོང་། ད་ཅིག་ཁ་ཤས་ལ་ཅིག་ཆོས་ཁྲིད་གནང་དེ་འདྲ་གནང་བསྡད་མཁན་ཡོད་ཡིན་ས་རེད། ལགས་སོ་ལགས་སོ། ཡོད་ཡོད་ས་རེད། དེ་ནས་ཁ་ཤས་ཀྱིས་བསྙེན་པ་བཏང་། དེ་ནས་སྔགས་བསགས། དེ་ནས་ཁོང་རྣམ་པ་ད་སྔགས་བསགས་ཡག་དེ་ཚོ་ད་འདོན་པ་ཅིག་བསགས་ཡག་འདོན་ཡག་རེད། དེ་ལ་ཨུ་ཚུགས་ཞེ་པོ་རྒྱག་གི་འདུག་ཨོ་ཡིན་གྱི་དཔེ་མི་སྲིད་ཨུ་ཚུགས་རྒྱག་གི་འདུག་ངའི་བསམ་པ་ད་ག་ནང་བཞིན་གྱི་དེའི་སྐོར་ལ་ཅིག་བསམ་བློ་བཏང་སྟངས་དེ་སྔགས་བསགས་དུས་ཡིན་ནའི་རེད། འདོན་པ་འདོན་དུས་ཡིན་ནའི་རེད། གང་ལྟར་བསམ་བློ་བཏང་སྟངས་ཁོ་དེའི་སྐོར་ལ་དེ་ད་རུང་ཡང་མང་ང་ཅིག་གནང་དགོས་ཡ། ལགས་སོ་ལགས་སོ། དངོས་གནས་བྱས་པ་ཡིན་ན་འདོན་པ་འདོན་ཡག་ལས་ལྷག་ཙམ་ཅིག་དཔེ་ཁྲིད་དང་དེ་འདྲའི་གནང་དགོས་ཡ། དཔེ་ཁྲིད་གནང་ཆོས་ཁྲིད་གནང་བྱས་དེ་ནས་ག་འདྲས་བྱས་ནས་གནང་ན་དགའ་ས་རེད། དེ་གལ་ཆེན་པོ་རེད་འདུག་བསམ་གྱི་འདུག་ལགས་སོ་ལགས་སོ། དཔེ་ཁྲིད་དེ་གནང་དེ་འདྲའི་གནང་བ་ཡིན་ན་དངོས་གནས་རྩ་བ་དེ་ནས་ཚུགས་པ་རེད་འདུག་ད། དེ་རེད། ལགས་སོ་ལགས་སོ། དཔེ་ཁྲིད་ཡག་པོ་གནང་། ཆོས་ཁྲིད་ཡག་པོ་གནང་། ད་ཆོས་ཁྲིད་བཀའ་ཁྲིད་དཔེ་ཁྲིད་ཟེར་ནས་གང་ལྟར་སློབ་མ་དེ་ལ་ཆོས་ཀྱི་ཕྱོགས་ལ་ལམ་ཡག་པོ་ཞིག་བསྟན། རེད། ཚེ་འདི་གི་འཇིག་རྟེན་གྱི་མི་ཚེ་ཡང་འཕྲོ་བརླག་མ་བཏང་། བེད་ཁ་འཇིག་རྟེན་གཡུག་དགོས་རེད། ག་གེ་བྱེད་དགོས་མ་རེད། ཁྱོ་ག་སྐྱེ་དམན་དགོས་མ་རེད་ཟེར་མཁན་བཟོ་འདྲ་དེ་འདྲའི་གི་བཀའ་སློབ་མ་ཡིན་པ། དཔེར་ན་འཇིག་རྟེན་ཁོ་རང་སྐྱོང་ནས་འགྲོ་སྟངས་ཅིག་ཡོད་དེ་རེད་ལ། འཇིག་རྟེན་ཕར་མ་ཞིག་པ་བྱས་བྱས་ཡག་པོ་བྱས་འགྲོ་སྟངས་ཅིག་ཡོད་དེ་རེད། དེ་ལྟར་དུ་བཀའ་སློབ་གནང་ཡིན་ལུགས་ཚུལ་ལྡན་གནང་བ་ཡིན་ན་དཔེ་གལ་ཆེན་པོ་རེད་འདུག་བསམ་གི་འདུག་དབང་དང་ཆོས་ཁྲིད་བྱས་ན་ད་ལྟ་ཆོས་ཁྲིད་དགོས་མཁོ་ཆེ་བ་འདྲ་ཞིག་འདུག་དགོས་མཁོ་ཆེ་བ་འདྲ་ཞིག་དེ་ནས་རིན་པོ་ཆེ་ཕེབས་པའི་སྐབས་སུ་ད་རིན་པོ་ཆེ་ཕར་ཕྱོགས་ཆོས་ཚོགས་ཡོད་རེད་བ། ལགས་རེད། དེ་ཚོ་འདྲ་བོ་ཡིན་ན་ནམ་རྒྱུན་གྱི་ཅིག་ཚང་མ་དེ་ད་ལྟ་བཀའ་བརྒྱུད་ལ་བརྟེན་གྱི་ཡོད་རེད་བ། ལགས་རེད། ང་གི་དེ་བསམ་སོང་། སྔ་མོ་ད་ལྟའི་ཁ་ཐུག་གི་ཤེས་པ་ཡིན་ན་དཔེར་ན་ང་ཚོ་སྔ་འགྱུར་རྙིང་མ་ལྟ་བུ་ལ་མཚོན་ན་བླ་ཆེན་མང་པོ་དེ་དཔེ་ཕེབས་རེད་བ། ལགས་རེད། དེ་སྐབས་སུ་གདུལ་བྱ་འཕྲིན་ལས་རྒྱས་པ་ཞིག་རེད། ལགས་སོ། ཡིན་ན་ཡང་ཁོང་ཚོ་གི་ཅིག་ཐའེ་ཝན་གྱི་མི་མང་དེ་ཚོ་ལ་ཆོས་སློབ་གསོ་སྤྲད་པ་དང་ཁྱད་པར་དུ་དཔེར་ན་བོད་སྐད་བོད་ཡིག་ལ་སོགས་པ་སྦྱང་བཅུག་ནས་དེ་ནས་གི་སྐད་གཉིས་ཀྱི་སློབ་གསོ་སྤྲད་ནས་ལོ་ཙཱ་བ་དང་སྐད་སྒྱུར་ཚད་ལྡན་སྐྱེད་སྲིང་བྱ་དེ་འདྲའི་ཕྱོགས་ལ་ཕྱག་ལས་འདང་ངེས་ཤིག་གནང་མེད་པ་འདྲ་བོ་ཚོར་སོང་། ལགས་སོ། ལགས་སོ། ད་ད་ལྟའི་ཆ་ལ་དེ་གྲུབ་འབྲས་ལྟ་ཡོང་རེད་བ། ལགས་རེད། ད་ཅིག་རི་བོ་དགེ་ལུགས་པའི་ཕྱོགས་འདྲ་ཡིན་ན་གདན་ས་སོང་ནས་དགེ་བཤེས་ཡར་ཐོན་པ་དེ་འདྲའི་ཁ་ཤས་ཅིག་ཐེ་ཝན་ནས་ཡོང་གི་འདུག་བ། ལགས་རེད། ད་བཀའ་བརྒྱུད་པའི་ཕྱོགས་ལ་ཡིན་ན་དེ་འདྲའི་མཁན་པོ་དེ་འདྲ་གཅིག་གཉིས་འདུག་བ། ད་རྙིང་མ་ལ་གཅིག་གཉིས་ད་བགྲང་རྒྱུ་ཡོད་ཀྱི་རེད་བ། ལགས་སོ། ད་ནི་རྙིང་མ་ས་སྐྱ་དེ་ཚོའི་ཕྱོགས་ལ་ཞེ་དྲག་ཅིག་དེ་འདྲའི་གི་དེ་ཐེ་ཝན་རང་གི་ཡིན་པ་ས་སྐྱེས་རྡོ་སྐྱེས་ཡག་པོ་ཚད་ལྡན་དེ་འདྲའི་མི་སྐྱེད་སྲིང་བྱས་བཞག་པ་དེ་དཔེ་ཉུང་ཉུང་འདྲ་བོ་མཐོང་སོང་གི། ལགས་སོ། ཉུང་ཉུང་མཐོང་སོང་། ད་ང་རང་མཐོང་སྣང་རེད་བ། ཡང་མ་དག་པ་ཟེར་ན་འདྲ་མཐོང་རྒྱ་ཆུང་བ་ཡིན་སྲིད་གི་རེད་བ། དེ་ཝེ་ནམ་ལ་ཁྱེད་རྣམ་པ་དེ་དགོངས་གཞི་ཡོད་པས་ཟེར་གི་རེད་བ་ཞིག་མ་གཏོགས། ད་ཡང་དེ་ཚད་ལྡན་ཅིག་མེད་པ་ཡིན་ན་ཕུགས་རྒྱང་རིང་པོ་བཏང་ཚུགས་གི་ནི་དཔེ་དཀའ་ལས་རེད་བ། ཕྲན་ཕྲ་ར་ད་བླ་ཆེན་ཅིག་དབང་བསྐུར་སྐོར་ཟེར་ན་ཅིག་ཁྱུག་ཙམ་ཡོང་གི་རེད་དེ། དེ་ལ་ཁྱེད་རྣམ་པས་ཅིག་ཕྱག་ལས་འདྲ་བོའམ་ཡང་ན་དེ་བསམ་དོན་ག་འདྲ་ཡོད་པས། ད་རྫ་རིན་པོ་ཆེ། སྐད་དེ་ག་ན་ཡིན་ནས་དཀའ་ངལ་ཆེ་ཤོས་རེད། ཨོ་རེད། ཐའེ་ཝན་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་ག་རེ་ལས་དབང་འདྲ་ཅིག་ག་རེ་ཁྲིད་དེ་ཡིན་ན་ང་འདྲ་བོ་ཞིག་ཡིན་ན་སྐད་དེ་ལས་སླ་པོ་ཚོར་གི་འདུག་གཅིག་ང་རང་གི་དངོས་གནས་བརྩོན་འགྲུས་ཀྱིས་མ་འཇོན་མ་གཏོགས་ཤུགས་རྒྱང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ང་རྒྱ་ཡིག་རྒྱ་སྐད་ཀྱི་ཨོ་ཙི་ཤེས་ས་རེད་བསམ་བསམ་ཅིག་སྤོབས་པ་སྐྱེ་གི་འདུག་ལགས་སོ། ད་ཝེད་ནམ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ཚང་ལ་གྲྭ་པ་ཁ་ཤས་ཡོད་རེད། ལགས་སོ། གྲྭ་པ་དེ་དེ་ཁོང་རྣམ་པ་གི་བོད་སྐད་ཨོ་ཙི་ཤེས་ཀྱི་འདུག་ལགས་སོ། ད་དེ་ནི་ཁ་ཤས་དཔེ་ཁྲིད་བྱས་དེ་ད་དེ་འདྲས་བྱས་བསྡད་དགོས་རེད། ད་གལ་ཆེན་པོ་དཔེ་རེད། ད་ཝེད་ནམ་འདྲ་ཅིག་ཡིན་པ་ང་འདྲ་ཅིག་ཡིན་པ་ཡིན་ན་ད་སྐད་དེ་ཚེ་འདི་ལ་ད་ཕལ་ཆེར་ད་ཤེས་ཡ་རེད་མི་འདུག་ལགས་སོ། དཔེ་མི་སྲིད་ག་འདྲ་ཡིན་ན་ཅིག་ཁ་ཁོ་རང་གཙང་ནས་སླེབས་ཀྱི་མི་འདུག་ལགས་སོ། ཡིན་ན་ཡང་ཁོང་རྣམ་པ་ང་ཚོ་གི་མཁན་པོ་ཁག་ཅིག་སློབ་དཔོན་དེ་འདྲ་ཁག་ཅིག་ང་ཚོ་ཝེད་ནམ་ཕ་ན་བཤད་གྲྭར་ཡོད་དེ་ངས་གྲྭ་པ་དེ་ཚོ་མཉམ་པོ་བཀའ་མོལ་གནང་ཡ་ཅིག་སྐད་ཛ་ར་ཛ་ར་མང་པོ་དགོངས་ཚར་འདུག་ཝེད་ནམ་གི། ལགས་སོ། དེ་ནས་ཤེས་ཚར་དུས་ཙམ་པ་ད་དེ་དཔེ་གལ་ཆེན་པོ། དེ་ནས་ད་ཅིག་ཐའེ་ཝན་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་སྐད་ཐོག་ལ་སློབ་སྦྱོང་གནང་དགོས་ཡ། གལ་སྲིད་ལུང་པ་འདི་ལ་འདིའི་ནང་ལ་བཀའ་ཆོས་གནང་། འདིའི་ནང་ལ་ཅིག་ཆོས་སྤེལ། འདིའི་ནང་ལ་ལུང་པ་འདིར་ཅིག་བྱས་སོང་བ་ཡིན་ན་ལུང་པ་འདི་གི་སྐད་ཡིག་དང་ཅིག་འགྲོ་ལུགས་འགྲོ་སྟངས་དེ་འཇིག་རྟེན་དང་བསྟུན་དགོས་ཀྱི་འདུག་ལ། ལགས་སོ། རང་སོ་སོ་གང་ན་ཕེབས་ཡོད་ན་ཡང་གང་ལྟར་ད་འཇིག་རྟེན་དང་མཐུན་པ་ཅིག་གནང་། ཡིན་ལུགས་ཚུལ་ལྡན་ཅིག་གནང་། སྐད་དེ་དཔེ་མི་སྲིད་ཤེས་དགོས་རེད་འདུག་ལགས་སོ། ད་ཝེད་ནམ་ལ་ཡང་མ་འོངས་པ་ལ་ཡིན་ནའི་རི་བོ་དགེ་ལྡན་པ་གི་དགེ་བཤེས་མང་པོ་ཡོད་རེད་ཟེར། ལགས་སོ་ལགས་སོ། ད་འདི་ཝེད་ནམ་གི་སྐད་དགོངས་བསྡད་མཁན་དེ་ལགས་སོ། ཝེད་ནམ་རང་ནས་ཡིན་བསྡད་མཁན་དེ་ཡོད་རེད་ཟེར། ལགས་སོ། ན་ནིང་གི་ཉིན་དེ་འདྲའི་མཐོང་སོང་། དེ་འདྲའི་གསར་འགྱུར་ནང་ངས་མཐོང་སོང་། དེ་འདྲ་འདྲ་བོ་བྱས་ན་ང་དཔེ་ཡག་པོ་མཐོང་གི་ཡོད། ལགས་སོ། དངོས་གནས་དྲང་གནས་ཀྱི་དཔེ་དེ་ག་རྩ་བ་ངོ་མ་ལ་བསམ་བློ་བཏང་ནས་ར་ཆོས་དེ་ག་འདྲ་ཞིག་གི་དང་པོ་འགྲོ་སྟངས་དེ་མ་སོང་ནས་གོམ་པ་དེ་མ་སོང་སྒོ་ནང་ནས་འཛུལ་དང་སྒེའུ་ཁུང་ནང་ནས་འཛུལ་དང་ད་དེ་འདྲ་འདྲ་ཅིག་གི་བསམ་བློ་དངོས་གནས་འཁོར་བ་ཡག་པོ་རེད་འདུག་ལ། གལ་ཆེན་པོ་དཔེ་རེད་འདུག་གོ། དེ་ནས་དེ་ཡིན་དུས་ཙམ་པ་ད་མ་འོངས་པ་ལ་ད་གཞོན་སྐྱེས་རྣམ་པ་གི་གང་ལྟར་རྒྱ་ཡིག་དང་ཝེད་ནམ་གི་སྐད་དེ་ནས་ད་རུང་ཡང་ཅིག་བྱུང་ན་དེ་ནས་ཨིན་ཇི་སྐད་དེ་ནས་དེ་ཚོ་ལ་སློབ་སྦྱོང་གནང་དགོས་ཡ། སྐད་ཡིག་ཟེར་མཁན་དེ་ཤེས་ཚར་དུས་ཙམ་པ་དེ་ནས་ཁོ་ཡང་གལ་ཆེན་ཅིག་འདུག་ད་རྫ་རིན་པོ་ཆེ་ཁྱེད་འདྲ་བོ་ཅིག་ཡིན་པ་ན་ད་རྒྱ་སྐད་ཡག་པོ་དགོངས་བསྡད་རོགས་ལ། དངོས་གནས་ང་འདྲ་ཅིག་ཡིན་ན་ཡིད་སྨོན་བྱེད་ཀྱི་ཡོད། ལགས་སོ། ཡིད་སྨོན་བྱེད་ཀྱི་ཡོད། ང་འདྲ་ཅིག་ཡིན་ན་ཅིག་རྒྱ་སྐད་ཤེས་ན་ཡང་ཅིག་ཆོས་ཀྱི་དེབ་མང་པོ་ཅིག་ཀློག་བསམ་དེ་འདྲ་གང་མེད། ལགས་སོ། ཡིན་ནའི་ད་ཅིག་སྔས་མ་གི་གཏམ་བརྗོད་ཀྱི་རིགས་ལོ་རྒྱུས་ཀྱི་རིགས་འདྲ་མི་འདྲ་ཡོད་ར། ད་ཞེ་པོ་ཅིག་བོད་ལ་བལྟས་ཀྱང་བེད་ཀ་ལ་རྒྱ་སྐད་རྒྱ་ཡིག་ནང་ལ་མང་ང་འདུག་ཨ། ལགས་སོ། དེ་འདི་ཡང་མ་འདྲ་བ་ཞེ་པོ་ཅིག་ཁོང་ཚོ་གི་སྒྱུ་རྩལ་མ་འདྲ་བ་ཐོག་ནས་བྲིས་བཞག་རྒྱུ་ཡོད་དང་། དེ་འདྲ་འདྲ་ཅིག་དཔེ་ཀློག་ཡ་ལ་དགའ་བོ་ཡོད། ལགས་སོ། དེ་ཙང་ད་ཡི་གེ་དེ་དེ་རང་ཆེད་དུ་སྦྱངས་རེད་དྲན་སོང་། དེ་ད་དཀའ་ལས་ཁག་པོ་རེད་འདུག་ལགས་སོ་ལགས་སོ། ད་ད་རུང་ཡང་དེ་འབད་རྩོལ་བྱས་རོགས། ཡིན་ནའི་ད་གཞོན་སྐྱེས་རྣམ་པ་ད་དེ་ནི་བཤད་གྲྭ་ཁག་ད་ཆོས་ལུགས་སུ་འདྲ་ཅིག་ཡིན་ནའི་དངོས་གནས་དྲང་གནས་ལུང་པ་དེ་ལ་ཕེབས་པ་ཡིན་ན་སྐད་ཡིག་སྦྱང་ཡ་དེ་གི་འགྲོ་ལུགས་འགྲོ་སྟངས། ལུང་པ་དེ་གི་དགོས་ཚུལ་དགོས་པ་ག་འདྲས་བྱེད་ཀྱི་འདུག་དེ་འདྲས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་མ་གཏོགས་ཅིག་གི་ཡང་སྤྱོད་པའི་ཕྱོགས་ནས་ཡང་ཅིག་གྲ་མ་འགྲིག་པ་ཅིག་ང་ཚོ་བོད་པ་ཡིན་ཟེར་ཅིག་བོད་པ་ད་ག་རང་རྦད་དེ་ཝེད་ནམ་སླེབས་ནི་རེད། ཐའེ་ཝན་སླེབས་ནི་རེད། བོད་ཀྱི་བྱེད་སྟངས་ད་ག་རང་བྱེད་བསྡད་པ་ཡིན་ན་ཡང་ཏོག་ཙམ་ཅིག་མ་འགྲིག་པ་རེད་དོ། དེ་རེད་དེ་རེད། དེ་བྱེད་དུས་ཙམ་པ་སྤྱོད་པ་དང་གཉིས་ཀ་དངོས་གནས་མཐུན་འགྲོ་དུས་ཙམ་པ་དངོས་གནས་ཡག་པོ་རེད་དོ། ལགས་སོ། དེ་ནས་གཅིག་ཞུ་ཡ་ཡོད་ཞུ་ག་ལ། ཡིན་ད་ཡིན། ང་ཚོ་བོད་བརྒྱུད་ནང་བསྟན་གྱི་སྐོར་ལ་མ་རེད་ལ། ནང་བསྟན་སྐོར་ལ་མ་རེད། དེ་ནས་ད་ག་རེ་ཟེར་དགོས། ཐེག་པ་ཆེ་ཆུང་གི་ད་མདོ་གི་ཉམས་ལེན་ནང་གི་དཔེར་ན་ཐའེ་ཝན་འདྲ་བོ་ཡིན་ན་རེད། དཔེར་ན་དེ་ནས་ག་རེ་ཟེར་དགོས་ད་ལྟ་དེ་ཡོད་དེ་ར་ལ། ད་ལྟ་ཀམ་བོ་ཌི་ཡ་ཕྱོགས་ལ་བཞུགས་བསྡད་མཁན། དེ་ནས་ཐའི་ལེན་ཕྱོགས་ལ་བཞུགས་བསྡད་མཁན། དེ་ནས་ཐེག་པ་ཆུང་ངུ་དགེ་སློང་རྣམ་པ། རེད། ད་ཐེག་དམན་ཞུ་དགོས་རེད། ག་འདྲ་ཞུ་དགོས་རེད་ད། རེད་རེད་ལ། ད་དེ་ཉན་ཐོས་སྡེ་པ། ཉན་ཐོས་སྡེ་པ། འོ་ལ་ཉན་ཐོས་སྡེ་པ་ཁོང་རྣམ་པ་ད་རེད་ནས་རེད། མདོ་མཚན་ཉིད་ཐེག་པ་གི་ད་འདི་ནས་མ་ཧཱ་ཡ་ན་ཕྱོགས་ལ་བཞུགས་བསྡད་མཁན་དགེ་སློང་རྣམ་པ་ཡིན་ནའི་རེད། ཡང་མཚམས་མཚམས་ང་ཚོ་ཡག་པོ་དང་ཡག་པོ་རེད། ཅིག་དཔེར་ན་ན་ནིང་སྔས་མ་འདྲ་ཅིག་ཡིན་པ་ནས་དུས་དེབ་དང་དེ་འདྲའི་ནང་མཐོང་སོང་། ཅིག་ག་རེ་ཟེར་དགོས། ཕྱིའི་རྒྱལ་ཁབ་དེ་འདྲ་ལ་ཕེབས་ནས། ཕྱིའི་རྒྱལ་ཁབ་དེ་འདྲ་ལ་ཕེབས་ནས་དཔེར་ན་ཆོས་ལུགས་གཞན་དག་དང་དེ་འདྲའི་གི་ལ་དེ་ནས་སྐད་བཏང་མཁན་དང་གདན་དྲངས་མཁན་གང་ཡང་མེད་པ་ལ་ཕར་ཕེབས་བྱས། དེ་ནས་དེ་ཡང་ད་ག་པ་ག་གི་དཔེར་ན་ནང་པ་གི་ག་རེ་ཟེར་དགེ་སློང་དེ་འདྲ་མ་རེད། རེད་རེད། ཆོས་ཀྱི་འགོ་ཁྲིད་བྱེད་མཁན། ཆོས་ཀྱི་སློབ་ཁྲིད་གནང་བསྡད་མཁན། དེ་ནས་ཐའེ་ཝན་འདྲ་ཅིག་ཡིན་པ་ཡིན་ན་མི་སྟོང་ཕྲག་མང་པོ་གིས་དེ་ནས་སྡོམ་པ་ཞུ་ས། མི་སྟོང་ཕྲག་མང་པོ་གིས་དེ་ནས་སྐྱབས་འགྲོའི་སྡོམ་པ་ཞུ་ས། ད་དེ་འདྲའི་གི་དེ་ནས་དེ་རེད། ལགས་སོ། ལགས་སོ། དགེ་འདུན་པ་རེད། དེ་འདྲའི་གི་དེ་ནས་བླ་མ་དེ་རེད། དེ་འདྲའི་གི་བླ་མ་ཡིན་དེ་ངས་རྒྱལ་ཁབ་ཀྱི་ཐོག་ནས་ཀྱང་དེ་ནས་གོ་ས་ཡོད་དེ་གི། ཆོས་ཀྱི་ཐོག་ནས་ད་གོ་ས་ཟེར་མཁན་དེ་ད་བཤད་ཡ་མེད་དེར། ཆོས་ལ་གོ་ས་ཟེར་མཁན་དེ་སྤྱིར་བཏང་ང་ཚོ་གི་ཚང་ཁ་ཤས་ཀྱི་བསམ་བློ་བཏང་སྟངས་རེད་མ་གཏོགས་ཅིག་ཆོས་ཀྱི་ནང་ལ་གོ་ས་ཟེར་མཁན་མེད་དེར། ལགས་སོ། བསླབ་པ་རྒན་གཞོན་ཟེར་སྙན་གྲགས་ཡོད་ན་གང་ཞིག་རེད་བ་ལ། དེ་འདྲ་ཡོད་ཀྱི་རེད་མ་གཏོགས་ཅིག་དེ་ནས་རྒྱལ་ཁབ་ཀྱི་ཐོག་ནས་ཀྱང་ཆོས་ཚོགས་ཀྱི་དེ་ནས་གོ་ས་ཡོད་དེ་གི། རེད། དེ་འདྲའི་གི་དེ་ནས་དགེ་འདུན་པ་རྣམ་པ་དང་དེ་ནས་ད་ལྟ་ཐེ་གོ་དང་ཐེ་གོ་སོགས་ར་ཐའི་ལེན་གྱི་ཉན་ཐོས་སྡེ་པ་ཁོང་རྣམ་པ་དང་དེ་འདྲའི་མང་པོ་ཅིག་ཕ་ནས་ཕར་ཕེབས། དེ་ཕེབས་པ་ཙམ་དུ་མ་ཟད་པ་ཅིག་གི་དེ་ནས་དཔལ་དེ་ཁ་ལ་དེ་ནས་ཆོས་ལུགས་གཞན་དག་གི་དེ་ནས་ད་དེ་གི་ཆོས་ཁྲིད་ཀྱི་དེ་འགོ་པ་དེ་ཚོ་གི་མདུན་ལ་ཡར་ལངས་ནས་དེ་ཕྱག་རྒྱ་བཅའ་ནས་དཔལ་དེ་ཕར་ནམ་རྒྱུན་ང་ཚོ་དེ་ནས་ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་དེ་ནས་སྡོམ་པ་ལེན་གྱི་ཡོད་པ་འདྲ་པོ། གསོ་སྦྱོང་ཚོགས་ཀྱི་ཡོད་པ་འདྲ་པོ། དེ་ནང་བཞིན་གྱི་དཔེ་གུས་པ་དང་བཅས་ནས་བཞུགས། ཕར་ཕྱོགས་ཀྱི་དེ་ནས་ཆོས་ལུགས་གཞན་དག་གི་དེ་ནས་དེ་ཚོ་གི་ཁོང་རྣམ་པ་དེ་ནས་རྐུབ་བཀྱག་སྒང་ལ་མར་བཞུགས། ལགས་སོ། དེ་འདྲ་ཞིག་བཞུགས་བསྡད་ཡོད་རེད། ཡིན་ནའི་ད་དེ་ལ་མི་གཞན་དག་གིས་འགྲེལ་པ་ག་རེ་རྒྱག་དགོས་རེད་ཟེར་ན། དེ་ནས་ད་ཚགས་པར་བ་ལ་དང་དེ་དུས་དེབ་བ་ལ་དེ་ཚོ་དང་དེ་ནས་ག་རེ་ཟེར་དགོས། ང་ཚོ་གི་དྲ་རྒྱ་གི་ཐོག་ལ་འགྲེལ་བ་ག་རེ་རྒྱག་དགོས་རེད་ཟེར་ན། ད་ནང་པ་གི་དེ་ནས་ཆོས་ཀྱི་འགོ་ཁྲིད་བྱེད་བསྡད་མཁན་གྱི་དེ་དགེ་སློང་དེ་ཚོ་ལ་དེ་ནས་སྟོན་པ་ཤཱཀྱ་ཐུབ་པ་དང་དེ་ཚོ་ནང་པའི་ཆོས་ལ་དེ་ནས་སེམས་ཁམས་ལ་དེ་ནས་ཆ་ཚང་གི་དེ་ནས་ག་རེ་བ་སྐོང་ཐུབ་ཡག་གི་དེ་ཅིག་མ་ཐོབ་ནས། ལགས་སོ། དེ་ནས་ཡག་པོ་ཆ་ཚང་ཅིག་མ་ཐོབ་ནས་དེ་ཁོང་ཚོ་ད་ཕྱི་གི་ཆོས་ལུགས་དེ་འདྲའི་གི་ཚང་ལ་དེ་ནས་འགྲོ་ནས་ད་དེ་འདྲའི་གི་ཐོག་ནས་སློབ་གསོ་ལེན་གི་ཡོད་རེད། ལགས་སོ། དེའི་ཐོག་ནས་དེ་བཀའ་སློབ་ཞུ་དགོས་རེད། ད་ག་འདྲས་བྱས་བྱས་དེ་བྱེད་དགོས་རེད། དེ་ནས་དེ་སྟོན་པ་ཤཱཀྱ་ཐུབ་པ་གི་ཆོས་ཀྱི་ནང་ནས་དེ་ཁོང་ཚོ་རག་ཐུབ་ཀྱི་ཡོད་མ་རེད་ཟེར། རེད། དེ་འདྲའི་གི་འགྲེལ་བཤད་རྒྱབ་འདུག་དེ་འདྲའི་དེ་ཡིན་ཁོང་རྣམ་པ་ཕེབས་པ་དེ་ཡིན་མ་རེད། ངས་ཧ་གོ་སོང་། སྤྱིར་བཏང་གི་ཆོས་ལུགས་འབྲེལ་བ་བཞག་སྟངས་གཅིག་བྱས་ནས་ཕེབས་པ་རེད། དེ་ཡིན་ན་ད་དེང་སང་གི་དུས་ཚོད་ཟེར་མཁན་དེ་བེད་སྤྱོད་བཏང་གི་རེད་བ། མ་ཡིན་པ། བེད་སྤྱོད་བཏང་བྱས། བེད་སྤྱོད་བཏང་ནས་དངོས་གནས་བྱས་ན་ཁོང་རྣམ་པ་ཡང་དཔེ་མི་སྲིད་ཀྱི་སྟོབས་ཆེན་རེད། དངོས་གནས་དྲང་གནས་ཀྱི་ཆོས་ལུགས་ཀྱི་ཐོག་ནས་ཡིན་ནའི་གང་ཡིན་ནའི་ལ་དཔེ་མི་སྲིད་ཀྱི་སྟོབས་ཆེན་རེད། གཅིག་ནང་པའི་དགེ་སློང་ཁ་ཤས་ཅིག་གིས་དེ་ན་ཕེབས་ཡོང་ནས་གུས་བཀུར་བྱེད་དུས་ཙམ་པ་དེ་བེད་སྤྱོད་བཏང་ཡ་དེ་ཡག་པོ་ཟེར་ད་རེད་མཁན་དྲན་གྱི་མི་འདུག་མ་བདེན་པའི་ཐོག་ནས་བདེན་པ་མ་ཡིན་པའི་ཐོག་ནས་རེད་བ་ལ། ཡིན་པ་ཡིན་ནའི་ད་དེ་འདྲས་གནང་བ་རེད་དེ། ད་ཁོང་རྣམ་པ་དགོངས་ཀྱི་རེད་བ་ལ། ག་རེ་གནང་ནས་ཁོང་རྣམ་པ་དགོངས་ཀྱི་རེད། ཡིན་ནའི་ང་ཚོ་གི་ངོས་ནས་ཡང་གཟབ་གཟབ་དེ་ནས་གཟབ་གཟབ་བྱེད་དགོས་ཡ། སྟོན་པ་བཅོམ་ངས་སང་དེ་འདྲ་གས་མཐོང་གི་མི་འདུག་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་གི་ནང་ལ་དེ་ནས་གང་ཡིན་གོ་དེ་འདྲས་མ་འདང་བ་དང་ཅིག་མ་ཚིམ་པ་དེ་འདྲས་ཡོད་པ་གང་མཐོང་གི་མི་འདུག་ལགས་སོ་ལགས་སོ། དེ་ནས་ངས་དེའི་སྐོར་ལ་དཔེ་ཅིག་ཞུ་ཆོག་ག་ཞིག་ལགས་སོ། དཔེར་ན་ང་ལོས་ཨན་ཇེ་ལེ་སི་ལ་འགྲོ་བསྡད་དུས་ང་ལ་དེ་ནས་འབྲུག་པ་གྲོགས་པོ་གྲོགས་མོ་མང་པོ་ཡོད། ལགས་སོ། འབྲུག་པ་དང་ཁོང་རྣམ་པ་ད་རྟག་པ་མི་གཅིག་ཡོད་རེད། ཁོང་རྟག་པ་རེ་ཚོང་ཁང་ཕྱེ་ནས་བསྡད་ཀྱི་རེད། འབྲུག་གི་རིག་གཞུང་གི་ཚོང་ཁང་ཅིག་སྒོ་ཕྱེ་ནས་བསྡད་ཀྱི་རེད། དེ་ཁོང་ཕ་ན་བསྡད་དུས་ཙང་དཔེ་སྐད་ཆ་མང་པོ་བཤད་ཀྱི་རེད། ད་ཨིན་ཇི་དེ་ཚོ་སུ་སླེབས་ཡོང་ནས་དཔེ་སྐད་ཆ་མང་པོ་བཤད་འོང་དེ། དེ་ནས་ཇིའུ་ཤི་གི་མི། དེ་ནས་ཡེ་ཤུ་གི་མི། ད་དེ་འདྲའི་ཆོས་ལུགས་འདྲ་མི་འདྲ་མི་སླེབས་ཡོང་ནས་ཁྱོད་རང་འདི་བྱེད་ཟེར་གྱི་འདུག་ཟེར། ག་རེ་ཟེར་རོ། ཆོས་ལུགས་བསྒྱུར་ཤོག་ཟེར། དེ་ནས་ཁྱོད་རང་ལ་ད་འདི་འདྲའི་དཀའ་ལས་ཁག་པོ་བྱེད་དགོས་མ་རེད། ཁྱོད་རང་སྐྱེ་དམན་སྤུ་གུ་སྐྱེ་དུས་ཡིན་ནའི་ག་འདྲ་ཡིན་ནའི་ང་ཚོ་ཚང་མ་དེ་བདག་པོ་རྒྱག་འགྲོ་གི་རེད་ཟེར། དེ་འདྲ་ཟེར་གྱི་འདུག་ཟེར། དེ་ནས་ཁོང་གིས་སྐད་ཆ་དྲིས་ཀྱི་ཡོད་ཟེར། ཁྱོད་ཚོ་ཁོང་ཚོར་སྐད་ཆ་དྲིས། ཁྱོད་ཚོས་དེ་ནས་ཆོས་ལུགས་ལ་གལ་སྲིད་ཞུགས་པ་ཡིན་ན་ཁྱོད་ཚོའི་ཆོས་ལུགས་ཀྱི་དེ་ནས་ད་གཙོ་བོ་ཅིག་ཡོད་དེ་ར་ལ། དཔེར་ན་ཡེ་ཤུ་འདྲ་པོ་ཡིན་ནའི་རེད། དེ་རེད། དེ་ནས་ཇིའུ་ཤི་ནས་ད་གཙོ་བོ་ཅིག་ཡོད་དེ་ར། གཙོ་བོ་དེ་གི་དེ་ང་ཚོ་གི་དེ་གལ་སྲིད་ཞུགས་པ་ཡིན་ན་དེ་ནས་མཐའ་མ་དེ་ནས་དེ་གི་གཙོ་བོ་དེ་གི་ང་འཁོར་བཟོ་གི་རེད་དང་ང་ག་འདྲས་ལྷ་བཟོ་གི་རེད། ག་འདྲས་རེད་ཟེར་ཁོ་རང་ཚོ་དྲིས་ཡོད་ཟེར། དེ་ཁོང་ཚོས་དེ་ཁོ་རང་ཚོ་གི་དེ་ནས་ཁྱོད་རང་ལྷ་གི་ང་ཚོའི་དེ་ནས་ལྷ་དེ་གི་ཁྱོད་རང་འཁོར་བཟོ་གི་རེད་ཟེར། རེད། ཁྱོད་རང་སེམས་ཁྲལ་རྩ་ནས་ཡོད་མ། དཀའ་ངལ་ཚང་མ་ཁོས་སེལ་འགྲོ་གི་རེད་ཟེར་དེ་འདྲ་ཟེར་གི་འདུག་ཟེར། དེ་ནས་ཁོས་འོ་ད་དེ་འདྲ་ཡིན་ན་དེ་ནས་ང་ཞུགས་གི་མེད་ཟེར། དེ་ནས་ངས་ད་ལྟ་ཞུགས་བསྡད་ས་གི་ཆོས་དེ་གི་དེ་ནས་འཁོར་བཟོ་དགོས་དྲན་གི་ཡོད་མ་རེད། ཁོ་རང་གིས་དེ་ནས་ང་ཚོ་ཡང་ཁོ་རང་འདྲ་པོ་བཟོ་དགོས་དྲན་ནས་ཁོ་དེའི་ཆེད་དུ་ཆོས་བཤད་དགོས་པ་རེད་ཟེར། ཉམས་ལེན་བྱེད་བཅུག་དགོས་པ་རེད་མ་གཏོགས་ཁོ་རང་གི་གཡོག་པོ་དང་འཁོར་བཟོ་ཡ་དང་དེ་འདྲའི་འོག་ལ་དེ་འདྲ་བཟོ་དགོས་པ་མ་རེད་ཟེར། དེ་འདྲ་ཟེར་ཁོས་འགྲེལ་བཤད་རྒྱག་གི་ཡོད། དེ་འདྲ་ཟེར་གི་འདུག་དེ་ཕྱོགས་གཅིག་ནས་ང་བསམ་བློ་བཏང་དུས་ཅིག་གི་སེམས་འགུལ་འདྲ་སྤྲང་མོ་ཐེབས་སོང་། བསམ་བློ་བཏང་སྟངས་དེ་འགྲིག་འདུག་བསམ་སོང་། རེད། དཔེ་བསམ་བློ་བཏང་སྟངས་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཁོ་འཆུག་མི་འདུག་བསམ་སོང་འདྲ་ཅིག་རེད་བ་ལ། དེ་འདྲ་རེད། གནད་གཅིག་ཟིན་འདུག་ག་ལ་ལ། གནད་དེ་ཟིན་འདུག་དངོས་གནས་ད་རེད་བ། དེ་རིན་པོ་ཆེ་གིས་གསུངས་པ་དེ་དཔེ་གནད་འགག་ཆེན་པོ་འདུག་ལ། ལགས་སོ། ང་སྔ་མོ་རྫོང་སར་བཤད་གྲྭ་ནས་ཡོད་དུས་རེད་བ་ལ། ལགས་སོ། དེ་ནས་ཡེ་ཤུ་ཆོས་སྤེལ་མཁན་དེ་འདྲ་སླེབས་སོང་། ལགས་སོ། ང་དེ་འདྲ་ལ་ཁ་གཏད་གཅོག་ཡ་ལ་དགའ་བོ་ཡོད་ཅེས་དང་། ལགས་སོ། ང་ཅི་དང་སྤྲོ་ལངས། ཆོག་ཆོག་ཅིག་མེད་ནམ་རྒྱུན་རེད་བ། ཡིན་ན་ཡང་མཚམས་མཚམས་འགྲིག་གི་མི་འདུག་བསམ་ཡ་ཡོད་ན་བཤད་དགོས་ཡ་བསམ་ཡ་གི་དེ་འདྲའི་བསམ་ཚུལ་ཅིག་ཡོད། མ་རེད་མ་རེད། དེ་འདྲ་ཡིན་དུས་དེའི་སྐབས་སུ་ཁོ་ཕྱི་དྲོ་དགེ་འདུན་པ་མར་ཚོགས་གྲོལ་ཡོང་དུས་གི་ནི་ང་ཚོ་སངས་རྒྱས་ཁུག་མ་ཟེར་ན་ཇོ་ལ་ད་དུང་ཁུག་མ་སེར་པོ་ཅིག་བ་ནམ་རྒྱུན་གྲྭ་པ་དེ་ཚོ་ཁུར་ཡ། དེ་འདྲའི་ཅིག་རྣམ་ཅོག་དབང་ལྡན་རྣམ་ཅོག་དབང་ལྡན་སྒང་ལ་རི་མོ་ཡོད་མཁན་ཅིག་ཁུར་ནས་དབྱིན་ཇི་མགོ་སེར་ཁ་ཤས་ཅིག་དང་དེ་ནས་ཅིག་འདུག་ད་བོད་པ་མ་རེད། ལགས་སོ། དེ་ཡོང་ནས་དེབ་ཆུང་ཆུང་སྤྲད་གི་འདུག་ལགས་སོ། དེབ་དེ་ནང་དོན་ཅིག་ལྟ་ཡིན་ད་རྒྱ་གར་གི་ཧིན་དི་གི་མི་ཞིག་ཡེ་ཤུ་ལ་ཞུགས་ནས་གྲུབ་པ་ཐོབ་སོང་གཏམ་རྒྱུད་འདྲ་བོ་རེད་ཤག་ལགས་སོ། བོད་ཡིག་ལ་བསྒྱུར་ཤག་ལགས་སོ། ཨ་ནི་དེ་དྲན་འོང་དུས་ད་ཡིན་གྱི་ཡེ་ཤུ་ལ་ཞུགས་ཡ་ཆེད་དུ། ལགས་སོ། ཨ་ནི་ངས་ཁོང་ཚོ་རྩོད་པ་རྒྱབ་ཡིན། སྐད་སྒྱུར་བཅུག་ནས་རེད་བ། ལགས་སོ། ཁྱེད་རང་ཚོ་གི་ཕྱི་ལོགས་ནས་ག་ཚོད་སྤེལ་ན་སྤེལ་ཟེར་བ། ལགས་སོ། འདི་སློབ་གླིང་གི་ནང་རེད། བསྟན་པའི་སྤྱི་ནས་རེད། དགེ་འདུན་པ་རེད། གྲྭ་པ་ལ་མ་རེད། འདི་ཚོ་ལ་སྤེལ་རེད། ལགས་སོ། འདི་ཁོ་རང་བཙན་འཛུལ་རང་རེད་ད། མ་དགོས་པ་རང་རེད། ལགས་སོ། དེ་ངས་བཤད་ཡིན་པ། ལགས་སོ། ཁྱེད་རང་ཚོ་དེ་འདྲའི་མགོ་སྐོར་བཏང་ཡོད་པ་ཧ་གོ་གི་ཡོད་ལ་ཡིན། ཁྱེད་རང་ཚོ་ང་ཚོ་ལྐུགས་པ་ཡིན་ནང་བཤད་ན་དེ་མ་རེད་ལ་ཡིན། ང་ཡང་དེ་ར་སྤྲོད་བྱས་ཡིན་གོ། ལགས་སོ། ཁོང་ཚོ་མཐོང་ཆུང་བྱེད་གི་རེད་འདུག་གོ། དེ་རེད། ལགས་རེད། དེ་ནས་ཁོ་ག་རེ་ལབ་སོང་ཟེར་ན་ད། སྐྱབས་མགོན་རིན་པོ་ཆེ་འདྲ་བོ་ཡིན་ན་ཡང་དེ་ནི་ཆོས་ལུགས་ཚང་མ་གཅིག་པ་རེད་གསུང་གི་ཡོད་རེད། མཉམ་འགྲོ་དགོས་གསུང་གི་ཡོད་རེད། ལགས་སོ། དེ་ནི་ད་ངས་དེ་ཁྱོད་རང་གི་བེད་སྤྱོད་ལོག་པ་བཏང་གི་ཡོད་རེད། ལགས་སོ། རིན་པོ་ཆེ་གི་དགོངས་པ་དེ་མ་རེད། ཆོས་ལུགས་ཚང་མ་བརྩི་བཀུར་དགོས་གསུང་གི་ཡོད་རེད། ཚང་མ་ལ་ལག་ཆ་ཡོད་རེད་གསུང་གི་ཡོད་རེད། བདེན་པ་རེད། ལགས་སོ། ཡིན་ནའང་ནུབ་ཕྱོགས་ཀྱི་ཡེ་ཤུ་གི་རྒྱབ་ལྗོངས་ཡོད་ན་ནང་པ་ཡིན་གཅིག་མིན་གཅིག་བྱེད་དགོས་མ་རེད། ཧི་མ་ལ་ཡ་ལ་སོགས་པ་ནང་པའི་རྒྱབ་ལྗོངས་ཅན་དེ་ཚོ་ལ་ཡེ་ཤུ་ལ་བསྒྱུར་ན་ཡག་པོ་ཡོད་མ་རེད་ཟེར་བ་དེ་དངོས་སུ་བཀའ་སློབ་གནང་ཡོད་རེད་བ། ལགས་སོ། འདི་ཕར་ལུང་འདྲེན་བྱས་རེད་བ། ལགས་སོ། སོ་སོའི་རིག་གཞུང་གི་རྒྱབ་ལྗོངས་དེ་ལ་བརྩི་བཀུར་བྱེད་དགོས་ཡོད་པ་དེ་གཙོ་བོ་རེད་བ། ཁྱད་པར་དུ་ཁྱེད་ཚོ་ཕྱི་ལོགས་ལ་འདི་འདྲའི་རྣམ་ཅོག་དབང་ལྡན་ཅིག་ནང་ལ་ཁྱེད་ཚང་གི་ཡེ་ཤུ་གི་དེ་གི་ཁྱབ་བསྒྲགས་དེ་ཚོ་བཅུག་ཡ་དེ་ཚོ་མགོ་སྐོར་ལས་ཀ་རང་རེད་ད་ལ་རེད། ལགས་སོ། དེ་འདྲ་ཡིན་ཁོང་ཚོ་གི་ཁ་གི་བཤད་ན་འདྲ་ལས་ཀ་བྱེད་སྟངས་ཚང་མ་ལ་དེ་འདྲའི་གི་བེད་སྤྱོད་བཏང་ནས་འགྲེལ་ལོག་རྒྱབ་ཡ་གི་ད་གོ་སྐབས་བྱུང་ན་ཟེར་དགོས་རེད་བ། ལགས་རེད། ད་དེ་ཁོང་ཚོ་གཅིག་པ་ཡིན་གྱི་མ་རེད། ད་གང་ལྟར་ཁོང་ཚོ་ལ་དངོས་གནས་འདུག་འདུག་རེད། ད་ དེ་འདྲ་ཡིན་དུས་དེ་ཚོ་ཡང་ད་རིན་པོ་ཆེ་གསུངས་པ་ནང་བཞིན་རེད། ད་དགོངས་པ་བཞེས་དགོས་ཡ་དཔེ་གལ་ཆེན་པོ་ཞིག་རེད་འདུག་གཟབ་གཟབ་བྱེད་དགོས་དཔེ་རེད་དོ། རེད་འདུག་དཔེར་ན་ཁོང་རྣམ་པ་འདྲ་ཅིག་ཡིན་པ་ཡིན་ན་དཔེར་ན་ད་མ་ཧཱ་ཡ་ན་གི་དཔེར་ན་ཅི་ཟེར་གོ་ཆོས་ཀྱི་འགོ་ཁྲིད་རྣམ་པ་རེད། དེ་ཚོ་ནི་གཟབ་གཟབ་དཔེ་བཟོ་དགོས་རེད་མ་གཏོགས་ཅིག་དཔེར་ན་ལུང་པ་ཚུར་ཕྱོགས་ལ་བསྡད་བསྡད་མཁན། དཔེར་ན་ཐའེ་ཝན་ལ་བསྡད་བསྡད་མཁན། རྒྱ་ནག་ལ་བསྡད་བསྡད་མཁན། ད་དཔེར་ན་སིང་ག་པུར་ལ་བསྡད་བསྡད་མཁན། དཔེར་ན་ནང་པ་གི་སློབ་ཕྲུག་མང་པོ་ཡོད་རེད། རེད་རེད། དེ་ཚོ་གི་ག་རེ་བསམ་འགྲོ་གི་རེད། ད་ང་ཚོ་གི་དེ་ནས་ ཁོང་ཚོ་ང་ཚོ་ལས་གོ་གནས་མཐོ་ཡ་ཡོད་ས་རེད་བསམ་ཡ་འགྲོ། མ་མཐའ་དེ་བསམ་འགྲོ་རོགས། དེ་རེད་ལ། དེ་འདྲ་རེད། དང་པོ་ནས་ང་ཚོ་ཤར་ཕྱོགས་ཀྱི་སེམས་པ་ནང་ལ་ག་རེ་ཡོད་རེད་ཟེར་ན། ནུབ་ཕྱོགས་པ། རྦད་དེ་ག་ནུབ་ཕྱོགས་ལ་དཔེ་ལྟ་ཡག་གི་རྦད་དེ་ཧ་ལས་པ་གི་དེ་ཡོད་དེ་རེད། ཀོ་རི་ཡ་འདྲ་དཔེ་ས་ཚ་འདུག་ཨ་ལ། རེད་རེད་རེད། ད་དེ་འདྲ་རེད་དེ་རེད། དེ་ཡིན་དུས་དེ་འདྲའི་སྐབས་ལ་དེ་ནས་དངོས་གནས་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་རེད། དེ་ནས་གསལ་བཤད་ཡག་པོ་གནང་དེ་འདྲ་གནང་དགོས་མ་གཏོགས་དེའི་རིགས་དེ་མ་འོངས་པ་ལ་ག་བར་འགྲོ་འགྲོ་ཡི་ཧ་གོ་ཡ་ཡོད་མ་རེད་རོ་ལ། ལགས་སོ་ལགས་སོ་ལགས་སོ། ལགས་སོ། རིན་པོ་ཆེ་དེ་ད་ལྟ་དེ་གི་ད་བཀའ་མོལ་དེ་ཚོ་ཡང་དཔེ་ངས་བལྟས་ན་གལ་ཆེན་པོ་རེད་བསམ་གི་འདུག་ར། ལགས་སོ། དེ་འདྲ་ཡིན་དུས་ད་མ་འོངས་པ་ནི་ད་ང་རང་གི་ཡང་རེ་བ་འདྲ་བོ་ལ་ཟེར་དགོས་ར། ལགས་སོ། དཔེར་ན་མཚམས་མཚམས་ངས་དེ་རིང་བསམ་གི་འདུག་ང་ཆོས་བརྒྱུད་ཚང་མ་ལ་དད་པ་དག་སྣང་ཆ་ཚང་ཡོད་ལ། ལགས་སོ། ལོས་ཡོད་ད་ཡོད། ལགས་སོ། བླ་མ་ཆོས་ཚང་མ་ཤེས་མྱོང་། བོད་ནས་བོད་དེ་ནས་བཟུང་སྟེ་ར་བ། ལགས་སོ། དཔེར་ན་ད་མཚམས་མཚམས་ཡིན་ན་དཔེར་ན་དགེ་ལུགས་པ་འདྲ་བོ་དང་། ལགས་སོ། རྙིང་མ་ཟེར་དང་། ལགས་སོ། འགྲན་རྩོད་ཅིག་ཡོད་ཆོག་རེད་བསམ་འདུག་ངས། ལགས་སོ། འགྲན་རྩོད། ལགས་སོ། ད་དེ་ལབ་ན་ཡང་ཧོབ་དེ་གི་ཉན་ན་ད་ཨོ་ཆོས་ལུགས་ཆགས་སྡང་ཅིག་ཟེར་ས་དེ་མ་རེད། ལགས་སོ། མ་རེད། གཅིག་གཅིག་ལ་དོགས་པ་རྣམ་རྟོག་འདྲ་ཟ། རྒྱབ་བཤད་འདྲ་རྒྱབ། ཁོ་བཟང་མི་བཟང་ང་བཟང་ཟེར་ཡ་ཆེ་བ། མ་རེད། དེ་ཆོ་མི་འདུག་ལགས་སོ། གཅིག་གིས་གཅིག་ལ་ལག་ཆ་དེ་ཚོ་ལ་མིག་དཔེ་ལྟ་ནི་རེད་བ། ལགས་སོ། ད་དཔེར་ན་ཡ་དཔེར་ན་ཐའེ་ཝན་འདྲ་བོ་ཅིག་ཡིན་ན་དགེ་ལུགས་དང་ས་སྐྱ་གི་མཁན་པོ་དང་དགེ་བཤེས་དེ་ཚོ་གི་འདི་སློབ་གྲྭ་སོང་ནས་རྒྱ་ཡིག་དཔེ་མ་སྲིད་ཡག་པོ་སྦྱངས་འདུག་གོ། ལགས་སོ། ད་བཀའ་བརྒྱུད་དང་ཁྱད་པར་དུ་རྙིང་མ་དེ་ཚོ་སློབ་གྲྭ་སོང་། ད་ཤོན་ཙང་ད་ཞིག་སློབ་གྲྭ་ཆེན་པོ་དེ་འདྲའི་ནང་སོང་། དཔེར་ན་སོང་ཞིབ་འཇུག་སློབ་མ་དང་ད་རྒྱ་ཡིག་དང་དཔེ་ཉུང་ཉུང་རེད་འདུག་གོ། ལགས་སོ། ད་ཡང་ང་རང་གིས་མ་མཐོང་བ་ཡིན་སྲིད་གི་རེད་བ། ལགས་སོ། ཡང་ཡིན་ན་ད་ཨོ་ང་ཚོ་ཡོད་སའི་ས་ཞིག་གཅིག་གཉིས་ད་ཡོད་སྲིད་གི་རེད། ད་དཔེ་ཉུང་ཉུང་རེད་འདུག་ལགས་སོ། ད་ལྟ་ཁྱེད་རྣམ་པ་འདྲ་བོ་ཡིན་ན་སྤྱིར་བཏང་གི་བླ་མ་ཡར་དེ་འདྲའི་དམིགས་བསལ་གྱི་ཁོ་རང་གལ་ཆེན་པོ་རེད། དེའི་ནང་ནས་ཡང་སོ་སོ་ལའང་ཅིག་དགོན་པ་དང་གྲྭ་ཚང་དང་ཚང་མ་ཡོད་མཁན་རེད་བ། ལགས་སོ། དེ་འདྲ་ནི་ཡོད་རྣམས་རེད། ད་ལྟ་ཁོང་རྣམ་པ་ལ་དགེ་བཤེས་ཡོད་པ་ནང་བཞིན་དེ་ཆོས་བརྒྱུད་གཞན་པ་གི་གྲྭ་ས་དང་ང་ཚོ་ད་ཁ་ཐུག་ཤིག་ཀྱང་ན་དཔེར་ན་སྐྱབས་རྗེ་འབྲུག་ཆེན་རིན་པོ་ཆེ་འདྲ་ཡིན་ན་དཔེ་བོད་ཡོད་རྣམས་ལ་བོད་རྣམས་ལ་ཤུགས་རྐྱེན་ཆེན་པོ་རེད་བ། ལགས་རེད། མཛད་པ་འཕྲིན་ལས་རྗེས་ཤུགས་དང་སྔ་ཤུགས་རེད་བ། རེད་ལ། ད་ཡིན་ནའང་ཁོང་གི་ཡང་སློབ་མ་དེ་ཚོ་ཚར་དེ་འདྲའི་ཡི་གེ་ཤེས་ཡོན་གྱི་ལམ་ཁ་གི་ཐོག་ནས་ཕུགས་རྒྱང་རིང་པོ་གི་རྨང་གཞི་དེ་ག་རེ་བཏང་ཡོད་ན་ཚང་མ་དོགས་པ་སྐྱེ་གི་འདུག་ལགས་སོ། ཆ་རྒྱུས་མེད་ཨ། ལགས་རེད། དེ་འདྲ་ཡིན་དུས་ད་དེ་དགོས་ཡ་ཞིག་རེད་འདུག་ཟེར་བ། ལགས་རེད། དེ་འདྲ་ཡིན་དུས་དངོས་གནས་མ་གཏོགས་ཡང་གཞན་པ་དེ་འོ་ད་གནས་སྐབས་གནས་སྐབས་ལ་འོ་ད་དཔེ་མི་སྲིད་པ་དེ་གི་རྒྱ་ཆེན་པོ་དེ་འདྲ་ཡོང་གི་རེད་བ་ད། ལགས་རེད། ཡིན་ནའང་ཕུགས་རྒྱང་རིང་པོ་ཅིག་དགོས་པ་ཡིན་ན་དངོས་གནས་ཀྱི་རིན་པོ་ཆེ་ད་ལྟ་གསུངས་ནང་བཞིན་ཤེས་ཡོན་གྱི་སྟེང་ནས་འགྲོ་ཡ་དང་། ལགས་རེད། དེ་བཞིན་དུ་ནི་ད་ལོ་ཙཱ་བ་ཚད་ལྡན་སྐྱེད་སྲིང་བྱེད་ཡ་དང་རེད་བ། ལགས་རེད། བོད་ནང་གི་རྗེས་འཇུག་དེ་ཚོ་ཡང་ཚར་དངོས་གནས་ཀྱི་ད་དཔེར་ན། སྨིན་གྲོལ་གླིང་ལྟ་བུ་ཡིན་ནའང་ལོགས་སུ་དཔེར་ན་ཁོང་ཚོ་ལ་སློབ་ཚན་འདྲ་བོ་བཟོ་དགེ་རྒན་འདྲ་བཞག་རེད་བ་ལ། སློབ་གཉེར་བྱེད་མཁན་ད་དང་པོ་དཔེར་ན་50་ཐམ་པ་ཡོད་པ་ཡིན་ན་མཐའ་མ་དེ་ལ་10་ཐམ་པ་ཡག་པོ་ཆགས་སོང་ཡིན་ན་དཔེ་རྩེ་གྲ་རེད་བ་ཡ། ད་ད་50་ཐམ་པ་ཡག་པོ་ཆགས་ད་ད་གྲྭ་བ་བླ་མ་ཡིན་ན་བོད་པ་ཡིན་ན་ཆགས་མི་འདུག་བ། ལགས་རེད་ལགས་རེད་ལགས། དེ་འདྲའི་ཐོག་ལ་དགོངས་པ་བཞེས་པ་ཡིན་ན་ད་དངོས་གནས་ཀྱི་རང་བཞིན་གྱི་ལག་ལེན་གྱི་ཐོག་ནས་དཔེ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་རང་། དེ་ད་གཅིག་ན་ང་རང་ངོས་ནས་ཡང་རིན་པོ་ཆེ་ལ་གཞེན་སྐུལ་ཡིན། ལགས་སོ། གཞེན་སྐུལ་ཟེར་ན་ནི་གསོལ་འདེབས་ཡིན། ལགས་སོ། ཡིན་ན་ཡང་དེའི་རྒྱུན་ནས་ཡང་གསན་མཁན་ཚང་མ་ཡང་དགོངས་པ་བཞེས་ཡག་གི་ཆེད་དུ་ཡིན་རེད་བ། ལགས་སོ། ལགས་སོ། ཐེ་ཝན་འདྲ་བོ་ཡིན་ན་དེ་འདྲ་རེད་དེ། ཆོས་བརྒྱུད་ཕན་ཚུན་བར་ལ་མཉམ་ལས་དགོས་ཀྱི་ཡོད་རེད། མཉམ་འབྲེལ་དགོས་ཀྱི་ཡོད་རེད། དག་སྣང་དགོས་ཀྱི་ཡོད་རེད། མཐུན་ལམ་དགོས་ཀྱི་ཡོད་རེད། དེ་ཡང་ཕྱོགས་སོ་སོ་ནས་ཡང་ཚད་ལྡན་གྱི་སོ་སོ་གི་ལས་ཀ་སྤུས་དག་བྱེད་ཡ་དེ་ཡང་དགོས་ཀྱི་འདུག་བ། ལགས་རེད། འགྲན་བསྡུར་ཅིག་དགོས་ཀྱི་འདུག་དེ་རེད། ལགས་རེད། དེ་འདྲ་དེ་ཆེད་དུ་འགྲན་བསྡུར་གྱི་ཆེད་དུ་འགྲན་བསྡུར་ད་མ་རེད། ད་གལ་ཏེ་ཅིག་གལ་ཏེ་ཆོས་བརྒྱུད་ཀྱི་བར་ལ་ང་རང་གི་ཆོས་བརྒྱུད་དེ་ལར་རྒྱ་ཅིག་ཁུར་ནས་ཅིག་བྱེད་དགོས་བསམ་ན་ཟེར། ལགས་རེད། འོ་དེ་འདྲའི་གི་ཐོག་ནས་འགྲོ་དགོས་ཀྱི་འདུག་ཟེར་ཡ་ཅིག་རེད་བ། ད་ངས་དམིགས་ཡུལ་དེ་ཡིན་མ་གཏོགས་ཡ་ཆེད་དུ་ཅིག་འགྲན་བསྡུར་ཟེར་ཚིག་དེ་བེད་སྤྱོད་དང་ང་ཚོའི་བར་ལ་འགྲན་བསྡུར་ཅིག་དགོས་ཀྱི་འདུག་དེ་ཁོ་ཁྱོན་ནས་ཤོད་ཀྱི་མེད་ལ་བ་ར། ལགས་རེད། དེ་འདྲ་ཡིན་དུས་ད་དེ་ང་རང་གི་མཐའ་མའི་ང་རང་གི་སྤྱིར་བཏང་བཤད་བསམ་ཡ་འདྲ་བོ་ཡིན། ལགས་སོ། དེའི་ཐོག་ལ་ནི་རིན་པོ་ཆེ་ལ་ད་དུང་ད་ཝེ་ནམ་འདྲ་བོ་ཡིན་ན་ད་ལྟ་ཁྱད་པར་དུ་ད་ཡང་ཅིག་བོད་ཀྱི་བླ་མ་གྲྭ་པ་དགེ་འདུན་པ་དེ་ལ་ཅིག་ད་ཞབས་འདྲེན་ཞུས་ཟེར་ན་འདྲ་འདྲ་ཡང་སྤྱི་ཚོགས་ཐོག་ལ་གླེང་སློང་བྱུང་ནས་དེ་ཙམ་མཐོང་སྣང་མ་ལེགས་པ་དེ་འདྲ་ཡང་ཅིག་ཡོང་བ་འགོ་བཙུགས་ཚར་ཡོད་ས་རེད་བ། ལགས་རེད། ལགས་རེད། དེ་འདྲའི་དཔེར་ན་དེ་ཙམ་ཅིག་ད་ཁ་ཉིན་རིན་པོ་ཆེ་བཀའ་མོལ་གནང་སོང་སོང་བ། ལགས་སོ། ཅིག་ཁྱིམ་ཚང་གི་བར་ལ་ཅིག་དེ་འདྲའི་གི་ཡང་ཅིག་བྱེད་ཡ་འདྲ་བ་དང་དེ་གཞན་པ་གི་ཐོག་ནས་ཡང་ཅིག་དེ་ཙམ་སྔ་ཕྱི་དང་མ་འདྲ་བ་ཡང་ཅིག་དེ་འདྲའི་གི་གཟབ་གཟབ་མ་བྱས་ན། ལགས་རེད། ཉེན་ཁ་ཏོག་ཙམ་ཆེ་རུ་འགྲོ་ཡ་དེ་འདྲའི་གནས་སྟངས་ཡང་ཡོང་གི་ཡོད་ས་རེད་བ། ལགས་རེད། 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 ད་དེ་གལ་ཆེན་པོ་རེད། ད་དེ་འདྲའི་གི་གནས་སྟངས་སྤྱིར་བཏང་ཁོ་རང་ཚོ་ནང་ལས་མ་ཡོང་བ་མ་རེད་ལ། རེད་རེད། ཁོ་རང་ཚོ་ཝེ་ཏི་ནམ་གི་མ་ཧཱ་ཡ་ན་གི་དེ་ནས་ནང་ལས་ད་ཡོང་གི་རེད་ལ། རེད། དེ་འདྲའི་གནས་སྟངས་ཡོང་གི་རེད། ཡིན་པ་ཡིན་ནའི་དེ་ནས་ད་ང་ཚོ་ས་དེར་ད་ མགྲོན་པོ་རེད། མགྲོན་པོ་བྱས། རེད། གསར་འབྱོར་རེད་དེ་ར། རེད་རེད་རེད། ང་ཚོ་དེ་ན་གསར་འབྱོར་བྱས་དེ་ནས་མི་མང་པོ་གི་ད་ལྟ་བསྡད་ཡོད་ར་ལ། མང་པོ་ཏིས་ཅིག་ད་ག་རེ་བྱེད་ཀྱི་འདུག་འདི་ཚོ་ག་རེ་བྱེད་ད་ལྟ་དང་པོ་གཅིག་སླེབས་ན་ཁོ་ཞེ་དྲག་ཡིད་མ་ཆེས་ན་སུ་ཡིན་ནའི་ལྟ་གི་འདུག་ལ། ཡག་སྡུག་རེད། ལྟ་བའི་དུས་ཚོད་ཡིན་དུས་ཙམ་པ་འདིའི་དུས་ཚོད་དེ་ལ་གཟབ་གཟབ་གནང་དགོས་ཡ། དེ་ནས་ད་ལས་རྒྱུ་འབྲས་ངོས་ནས་བསམ་བློ་བཏང་བཞག་ཡིན་ནའི་དེ་ནས་ད་གཟབ་གཟབ་གནང་དགོས་ཡ་རེད་བ་ལ། ཡིན་ད་ཡིན། དེ་འདྲའི་དེ་དུས་ཚོད། ལྷག་པར་དུ་ཡང་སྤྱོད་པ་གི་རིགས་དེ་ལ་དཔེ་གཟབ་གཟབ་གནང་དགོས་ཡ་དཔེ་གལ་ཆེན་པོ། ལགས་སོ། དཔེ་གལ་ཆེན་པོ་དེ་ད་ག་ཚོད་ཙམ་ཐུགས་ཉམས་བཞེས་ཡག་པོ་ཡོད་པ་ཡིན་ནའི་སྤྱོད་པ་དེ་དེ་ནས་གནས་སྐབས་གནས་སྐབས་དེ་ལ་དེ་ནས་ཡག་པོ་མ་ཆགས་པ་ཡིན་ན་དེ་ནས་དཀའ་མོ་རེད་བསམ་གྱི་འདུག་ངས། ལགས་སོ། མི་ལ་མིག་དཔེ་འཕྲོ་བརླག་དང་དེ་ནས་རང་ཡང་ལས་རྒྱུ་འབྲས་འགྲུབ་པ་ཅིག་ད་དེ་འདྲའི་དཀའ་མོ་རེད། ལགས་སོ། དེ་ནས་དེ་འདྲ་བྱེད་དུས་ཙམ་པ་དེའི་ཐོག་ལ་ངེས་པར་དུ་ད་བོད་ནང་ལ་ཡིན་ནའི་རེད། ཅིག་བོད་ནང་ལ་ཅིག་ཛར་ཛོར་འདྲ་མང་པོ་གོ་རྒྱུ་འདུག་ལགས་སོ། ལགས་སོ། གོ་རྒྱུ་འདུག་བོད་ནང་ལ་བཞུགས་བསྡད་མཁན་དགེ་འདུན་པ་རྣམ་པ་ཚོ་ཡང་ད་དཔེ་ཡག་པོ་རེད། དེ་འདྲའི་གི་སློབ་པ་སློབ་གཉེར་གནང་། དེ་ནས་ཧ་ལས་པ་ཅིག་བླ་རུང་སྒར་འདྲ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་ཡོད། ལགས་སོ། ད་ག་ནང་བཞིན་གྱི་ཅིག་དགོན་སྡེ་ཁག་ཆེ་ཆུང་ཚང་མ་གི་ད་ནི་ཅིག་གི་བཤད་པ་དང་སྒྲུབ་པ་བཙུགས། དངོས་གནས་དྲང་གནས་ཀྱི་ཅིག་སྤྱོད་པ་ཐོག་ལ་གཟབ་གཟབ་གནང་གི་ཡོད་པ་མཐོང་གི་འདུག་ལགས་སོ། ཡིན་པ་ཡིན་ན་ཡང་ཅིག་གི་ཕྱོགས་ཁ་ཤས་ནས་ད་ཡིན་ད་ད་ཡིན་ཟེར་བ་ལ་ད་ལྟ་ཝི་ཅེ་ཊི་གི་རྒྱབ་ལོགས་ལ་ཡོད་དེ་ད་ཡིན་རེད་ག་རེད། འདར་དབྱངས། འདར་དབྱངས་རེད། རེད་རེད་རེད། འདར་དབྱངས་ད་དེ་འདར་དབྱངས་ངོ་མ་ཚིག་དང་པོ་འདར་དབྱངས་རེད། ད་རྒྱ་ནག་ཁོ་རང་ལ་ཏའོ་ཡིན་ཟེར་གི་འདུག་ཨ་ལས་ལགས། ད་བོད་ཡིག་ལ་དེང་སང་མང་ཆེ་བ་འདར་ཡག་གི་འདར་དབྱངས་འདྲ་བོ་ཟེར། ཨ་ལས་འདར་དབྱངས། ཚིག་དེ་འདྲ་བསྒྱུར་བཞིན་འདུག་ལགས་ལགས། ཊིག་ཊོག་རེད་བ་ད། ལགས། ཊིག་ཊོག་རང་མ་རེད། ཝི་ཅེ་ཊི་གི་རྒྱབ་ཝེ་ཤིང་གི་རྒྱབ་ལ་ཡོད་བསྡད་མཁན་དེ། བརྙན་བཞག་ས་དེ། ཡོང་ལ། ད་དེ་གི་ཝེ་ཤིང་གི་དེ་གི་འཕྲིན་ཁོ་རང་གི་བརྙན་མཛོད་འདྲ་བོ་རེད། ད་བརྙན་མཛོད། འདར་དབྱངས་ངོ་མ་ཡིན་ས་མ་རེད། མ་རེད། ཁོ་རང་གི་སྤྱིར་བཏང་གི་བརྙན་འཇོག་ས་ཅིག་རེད། ངས་དེ་འདར་དབྱངས་ཡིན་ས་རེད་དྲན། མ་རེད་ལགས། ལགས་སོ་ལགས་སོ། དེ་འདྲའི་ནང་ལ་དེ་ནས་མཇལ་རྒྱུ་འདུག་བ། ཡང་གཅིག་མཚམས་མཚམས་ཁྱད་མཚར་པོ་འདྲ་བོ་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་ཅིག་གླུ་ལེན་བསྡད་མཁན་བཟོ་འདྲ་དེ་འདྲའི་དེ་ནས་དགེ་འདུན་པ་གླུ་ལེན་བསྡད་མཁན་བཟོ་འདྲ་ད་དེ་འདྲའི་མཇལ་རྒྱུ་འདུག་ལགས་སོ་ལགས་སོ། མཇལ་རྒྱུ་འདུག་དེ་ནས་དེ་ད་དེ་ཚོ་ག་འདྲ་འདྲ་ཅིག་ཡིན་ན་ད་ང་རང་ཅིག་སྣང་བ་མི་དྭངས་སོང་ཡིན་ན་ཅིག་བུ་སུ་ལྡོག་འགྲོ་ཡིན་ན་ཅིག་ཡིན་ན། རང་ལ་ཚུར་བུ་སུ་མ་གཏོགས་མི་ལ་ཕར་བུ་སུ་ལྡོག་དེ་གས་ད་དེ་འདྲ་ཡིན་ན་མགོ་མི་ཚོས་བསམ་བསམ་འདྲ་དེ་འདྲས་དྲན་གྱི་འདུག་ལགས་སོ། ཚར་ཁ་ཤས་ངས་མཆན་འདྲ་དེ་འདྲས་དེ་འདྲས་ཏིས་ཏིས་རྒྱབ་དེ་འདྲས་བྱེད་ཀྱི་ད་དེ་གང་ལྟར་ད་ང་དང་ང་འདྲ་བའི་གང་ཟག་ངོ་ལ་ཡང་དེ་གཟབ་གཟབ་འདྲ་མཛད་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་འདྲ་ཞིག་འདུག་ལགས་སོ་ལགས་སོ། དེ་ནས་ཅིག་ཡོད་དེ་ར་ང་ཚོ་ལ་གར་སོགས་ཕྲེང་སོགས་མི་བྱ་ཞིང་ཕྱི་དྲོའི་ཁ་ལོ་དེ་ཁ་ཟས་དེ་ཅིག་མང་པོ་ཡོད་དེ་ལ་ལགས་སོ། ལགས་སོ། དེ་རེད། ད་སྤྱི་བཏང་གི་བོད་ནང་ལ་དེ་ད་ཉེ་ཆར་ང་ད་བོད་ནང་ལ་ཅུང་ཙམ་ཞིག་འགྲོ་རེད། ལགས་སོ། དེ་འདྲ་ཡིན་དུས་ཡང་རྒྱ་འདྲ་གཅིག་གཉིས་དེ་འདྲ་ཐུག་སོང་། ད་ནམ་རྒྱུན་ཡང་མང་པོ་ཐུག་གི་ཡོད་རེད། ལགས་སོ། རྒྱ་ནག་གི་ནང་ཁུལ་གི་ཟེར་བ་རེད། ད་དེང་སང་བརྒྱ་ཆ་70 80ཅིག་གི་ད་བོད་ཀྱི་བླ་མ་གྲྭ་པ་རྒྱ་ནག་སོགས་བོད་པ་ལ་ཤ་ཞེན་ཡོད་མཁན་བོད་ཀྱི་ནང་དུ་རྗེས་འཇུག་ཅིག་གི་ནང་ནས་ཡང་། ལགས་སོ། ད་སྔ་ཕྱི་ནང་གི་སྣེ་ལེན་བྱེད་མཁན་ཡོད་མ་རེད། སྔ་ཕྱི་ནང་གི་ཡོང་གི་མི་འདུག་ཟེར་ཡ་འདྲ་བོ་དེ་ཁ་གཅིག་གྲགས་བྱེད་ཀྱི་འདུག་ལགས་སོ། ད་ནི་ད་སྡུག་ས་ཅིག་བཤད་ན་ད་འདི་ནང་བཤད་བཞག་ན་འགྲིག་གི་འདུག་ར། གང་ཟག་ལྡན་གྱི་མིང་གཏོང་གི་ཡོད་མ་རེད་ར། དེ་འདྲ་ཡིན་དུས་དེ་རེད། ཐེངས་མ་གཅིག་ལ་ང་ཁ་ཉིན་འགྲོ་དུས་འདི་ཁ་པར་དགོས་གཏོ་ཞིག་ཁུར་ཡོད། ད་འདི་དགོས་གཏོ་འདྲ་བོ་དེ་རེད། ད་འདི་ལས་རྦད་དེ་དགོས་གཏོ་ཡིན་པ་ཞིག་ཁུར་ཡོད། ལགས་སོ། དེ་ཁུར་ཡག་རྒྱུ་མཚན་དུ་ཁ་པར་སྤྱི་བཏང་དེ་བཞག་བཞག་ཡིན་པ། ལགས་སོ། དེ་ནས་མི་གཅིག་མཐོང་སོང་། ཨ་ཁྱོད་ཁ་པར་འདི་འདྲ་ཁུར་ནས་དཔེ་མི་སྲིད་པ་ང་སེམས་འགུལ་ཐེབས་སོང་ཟེར། ལགས་སོ། ད་དཔེ་ངས་དེ་ཁྱེད་རང་མ་རེད། ང་ད་རུང་ཁ་པར་འདི་ལས་ཡག་ཡོད་རེད་ལ་ཡ། ད་ཡིན་ན་ཁོ་ཚོ་ཟེར་ན་བོད་ཀྱི་བླ་མ་གྲྭ་པ་ཚོ་རྒྱ་ནག་ལ་མར་ཅིག་འགྲོ་ཚར་དུས། ལགས་སོ། ག་རེ་ཡིན་ན་མིན་ན་སྤྱིར་བཏང་གི་གྲྭ་པ་ཅིག་ཡིན་ན་ཁ་པར་གསར་ཤོས་དེ་ངེས་པར་དུ་ཀུ་ཤུ་གསར་ཤོས་ཅིག་ཉོ་དགོས་ཀྱི་འདུག་ལགས་སོ། ཁ་ཤས་དང་པོ་དཔེ་སྟབས་བདེ་པོ་ནང་ནས་ཡོད་དེ་དེ་འདྲ་གི་ད་དཀྱུས་མ་ཡིན་ན་ཡང་དེ་ནི་སློབ་མ་དེ་ཚོ་གི་སྒོར་མོ་འདྲ་མང་པོ་སྤྲད་ཡོན་ཕུལ་ཡག་པོ་བྱས་རེད་བ། ད་ལགས་རེད། ཡག་ཡག་ཆེ་དྲགས་ནས་རྗེས་མ་རྗེས་ཕྲུག་མ་གཏོགས་མི་བྱུང་བ་བྱས། རྗེས་མ་འདུག་མ་གཏོགས་ནས་ད་བོད་ནང་གི་སྤྲུལ་སྐུ་བླ་མ་སྤྲུལ་སྐུ་ཅི་ཙམ་མ་སོང་ད་ཧྲང་ཧྲི་ལབ་གི་འདུག་བ། ལགས་སོ། བླ་མ་མང་པོ་ཞིག་ལ་དེ་ནས་ད་སློབ་མ་དེ་ཚོ་ཁ་པར་བརྒྱབ་ནས་སྒོར་མོ་སྤྲད། ལགས་སོ། དེ་རྗེས་ནས་སྒོར་མོ་གཡར། ལགས་སོ། དེ་ནས་བུ་ལོན་རྒྱ་མིའི་སྒོར་མོ་ཁྲི་བརྒྱ་ཕྲག་མང་པོ་གི་བུ་ལོན་འོག་ལ་ཡོད་རེད་ཟེར། ལགས་སོ། ཨ་ནི་བར་སྐབས་ཅིག་ནས་ད་སློབ་མ་དེ་ཚོ་ཨུ་ཐུག་ནས་ཁ་པར་ལེན་མ་ཕོད་ནས་དེ་ནི་འབྲེལ་བ་ཁོ་རང་མེད་པ་ཆགས། ཁ་པར་ཁྱོན་ནས་རྒྱག་རང་མི་བྱེད་པ་དེ་འདྲ་ཡོད་རེད། ལགས་སོ། ད་དེ་ང་ལ་སོང་གོ། ད་དེ་ཡང་གང་ཟག་གཅིག་སྐད་ཆ་རེད། ཚང་མ་ལ་སྦྱར་གི་མེད། ལགས་སོ། ཚང་མ་སྡུག་ཅག་རེད་ཟེར་ཡ་ཆེད་དུ་མ་རེད། ལགས་རེད། དེ་ཡིན་ན་ཡང་ང་ཚོ་ཐའེ་ཝན་གྱི་ད་ལྟའི་གནས་སྟངས་ལ་གྲྭ་པ་དེ་ཚོ་ཡང་སྐོར་དགོས་གི་ཡོད་རེད། ཞབས་བརྟན་དགོས་གི་ཡོད་རེད། ཁུག་མ་ར་དགའ་གི་ཡོད་རེད། ཡིན་གྱི་རེད་བ་ཚང་མ། ལགས་རེད། ཚང་མ་དེ་མ་རེད། ཡིན་ན་དེ་འདྲའི་ད་ཕལ་ཆེར་མི་སྲིད་པ་འདྲ་བོ་རེད་འདུག་བ་དེ། དེ་ལ་ལྟོས་ན་ད་རུང་བོད་ནང་ལ་ཡང་ཡག་ས་དེ་ཡག་པོ་རྩིས་འདྲ་ཡོད་པ་རེད། ད་དཔེར་ན་མཁན་ཆེན་ཚུལ་ཁྲིམས་བློ་གྲོས་མཁན་པོ་བསོད་དར་རྒྱས་རྣམ་པ་ནས་བཟུང་སྟེ་མར་ང་ཚོ་གི་ད་སྔ་འགྱུར་རྙིང་མའི་ཕྱོགས་ཡིན་ན་དཔེར་ན་རྦད་དེ་ཁོ་རང་གོ་སྐབས་ཤིག་བྱུང་བ་ཡིན་ན་དངོས་གནས་གི་ད་རྒྱ་མིའི་ཅིག་ཁོ་རང་ས་ཡ་མང་པོ་ལ་དེ་གི་ཤུགས་རྐྱེན་དང་དེ་འདྲའི་གི་བཟང་ཕྱོགས་གི་ནུས་པ་ཐོན་མཁན་ཡང་ཡོད་རེད་བ། རེད། ཡིན་ན་ཡང་ཁ་ཤས་ཅིག་ནི་ཅིག་ང་ཚོ་སྤྱིར་བཏང་གི་སོ་སོ་ཡག་པོ་མེད་ན་ཡང་སོ་སོ་གི་ཀྱང་བསམ་མ་ཕོད་པ་དེ་འདྲ་ཡང་ཡོད་གི་ཡོད་ས་རེད་ལ། ལགས་སོ། བསམ་བློ་ནང་འཁོར་ཁག་པོ་ཡོད་ས་འདྲ་ཧ་དེ་བསམ་ཡ། ད་དེ་ཚོ་རིགས་འདི་དཔེ་ཉེན་ཁ་ཆེན་པོ་རེད་འདུག་ལགས་སོ། ཡོད་དུས་ད་ངའི་མཐའ་མ་དེ་ལ་དཔེར་ན་ཝེ་ནམ་འདྲ་བས་ན་ད་ལྟའི་ཆ་ལ་ངས་བསམ་ན་ང་ཚོ་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་བསམ། ལགས་རེད། ཡིན་ན་ཡང་ཐའེ་ཝན་དང་རྒྱ་ནག་གི་གནས་སྟངས་ལས་ཉམས་མྱོང་ཅིག་བླངས་ན་གོ་སྐབས་མཐའ་མ་དེ་རེད་བསམ་འདུག་ངས་ད། ལགས་རེད། དེ་ཡིན་དུས་དེ་ཡག་པོ་ཅིག་ཡིན་ན་སོ་སོ་གི་སྐོར་བསྡུར་བྱ་དང་གྲོང་ཆོག་གི་ཅིག་ཟ་ས་འཐུང་ས་ཅིག་བསམ་བློ་བཏང་བ་ཡིན་ན་ཡང་དེ་ཡུན་རིང་པོ་འདྲ་བོ་ཅིག་གནས་དགོས་གི་རེད་བ། ལགས་རེད། དེ་སོ་སོ་ཡག་པོ་འདྲ་བོ་ཅིག་ནི་སོ་སོ་ཡོད་རེད་མ་གཏོགས་དེ་འཕྲལ་འཕྲལ་རྐྱང་པ་ལ་སྔོན་རྐྱང་པ་ལྟ་བ་ཡིན་ན་དེ་མེད་པ་བཟོ་འགྲོ་རེད་བ། ལགས་རེད། ཟ་ཁང་ཡིན་ན་དེ་རེད་འདུག་བ། སེམས་ཞིང་མཁན་དེ་ཚོ་གི་ཅིག་དཀའ་ལས་རྒྱབ་ཡག་པོ་ཅིག་བཟོ་བ་ཡིན་ན་རྒྱུན་རིང་པོ་མགྲོན་པོ་ཡོང་། ལགས་རེད། དང་པོ་ཅིག་ལ་ཚ་ཚ་འུར་འུར་བྱས་ཀྱང་ཉི་མ་གཅིག་གཉིས་ཅིག་གི་རྫུན་མ་ཅིག་བཤད་པ་ཡིན་ན་དེ་ནི་ཚོང་དེ་རྡིབ་འགྲོ་གི་འདུག་རེད་རེད། ད་ག་རང་རེད། དེ་འདྲ་ཡིན་དུས་དེའི་ཕྱོགས་ལ་དངོས་གནས་གི་དེ་རིང་རིན་པོ་ཆེ་ལ་བཀའ་མོལ་ཞུ་ཡ་དེ་ཡང་གཙོ་བོ་དེ་ང་ཚོ་ཡང་མང་པོ་ཞིག་ད་ལྟ་ཡང་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པ་ཡིན་ན་ཡང་ཝེ་ནམ་ལ་མཛད་པ་འཕྲིན་ལས་བསྐྱངས་མཁན་ཡོད་རེད་བ། དེ་ཚོ་ལ་ཡང་ཅིག་ད་གོམ་གང་མདུན་སྤོས་ཟེར་ཡ་ཅིག་རྒྱ་མིའི་སྐད་ཆ་ཅིག་ཡ་དང་ཅིག་ལ་རེད་བོ། དེ་ཡིན་ན་ད་མདོར་ན་ཅིག་ཕུགས་རྒྱང་རིང་པོ་དང་མིག་རྒྱང་ཆེ་ཙམ་བསྐྱེད་ནས་རེད་བ། དེ་ཡང་གྲྭ་པ་བླ་མ་རེ་རེ་དང་མི་རེ་རེ་ནས་ཤོད་མེད་བོ། ད་ཡིན་ན་དེའི་ནང་ན་ཡང་ཅིག་ནུས་པ་ཡོད་མཁན་དང་ད་དེ་འདྲའི་གི་ཡང་མང་པོ་ཅིག་ཡོད་རེད་བ་ལ། ལགས་རེད། ལགས་རེད། ཤེས་ཡོན་ཡོད་མཁན་དང་དེ་འདྲའི་ཐོབ་ཐང་ཡོད་མཁན་ཅིག་ཡོད་རེད་བ། ལགས་རེད། དེ་ཚོ་ལ་ཡང་དེའི་ཆ་འཕྲིན་འདྲ་བོ་དེ་འཕྲོད་སོང་བ་ཡིན་ན་ཁོང་ཚོ་དགོངས་པ་བཞེས་སྟངས་ཀྱི་ཐོག་ནས་ཐུགས་བསམ་ཅིག་བཏང་བ་ཡིན་ན་ཨོ་ཁོ་དེ་ཚོ་རང་བཞིན་གྱི་དེའི་ཕྱོགས་ལ་ཁ་འཁོར་འོང་འདུག་བ་ལ། ལགས་རེད་ལགས། དེ་གལ་ཆེན་པོ་འདུག་བསམ་སོང་ལ། ལགས་སོ། དེ་གལ་ཆེན་པོ་འདུག་དཔེ་འདྲ་བྱས་ན་ངའི་བསམ་པར་བསམ་བློ་བཏང་བ་ཡིན་ན་ང་རང་བསམ་བློ་བཏང་སྟངས་འདྲ་བྱས་ན་རྒྱ་ནག་འདྲ་བྱས་ན། དཔེར་ན་ནང་པ་གཅིག་ལ་ནང་པའི་རྒྱལ་ཁབ་གཅིག་ནང་ཆེ་ཤོས་ཅིག་རེད་དྲན་གྱི་འདུག་ལགས་སོ། དེ་ནས་རྒྱ་ནག་གཞུང་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་རིག་གཞུང་དང་ཆོས་གཉིས་ལ་བདག་པོ་རྒྱག་དགོས་ཡ་རེད་བསམ་སོང་། ལགས་སོ་ལགས་སོ། རེད་མ་གཏོགས་ཅིག་དེ་གཉིས་ཡ་བྲལ་དུ་སོང་དེ་འདྲས་བྱས་ན་རྒྱལ་ཁབ་དེ་ལ་ཡང་ཅིག་ངའང་བསམ་པ་ཡིན་ན་ཅིག་བྲོ་བ་མེད་བསྡད་མཁན། རྒྱལ་ཁབ་དེ་ལ་གཟི་བརྗིད་མེད་བསྡད་མཁན། དངོས་གནས་དྲང་གནས། དེ་ནས་ད་རང་གི་ཕ་མེས་ཀྱི་དེ་ནས་ཆོས་དང་དེ་ཚོ་མེད་པ་ཆགས་པ་ཡིན་ན། དུས་ཚོད་འདི་ལ་མེད་པ་ཆགས་པ་ཡིན་ན་དེ་ངོ་མཚར་ཆེ་རྒྱུ་གང་ཡང་མི་འདུག་བསམ་བསམ་རེད། དངོས་གནས་དྲང་གནས་རྒྱ་ནག་གི་ད་ཅིག་མི་རབས་ད་ཞོན་ཙང་ཟེར་མཁན་ཁོང་རྣམ་པ་རྒྱ་ནག་དེ་རེད། རེད་རེད། ཁོང་རྣམ་རྒྱ་ནག་རེད། དེ་ནས་དེ་འདྲའི་ད་མང་པོ་ཡོད་དེ་རེད། དཔེ་མི་སྲིད་ ཁ་སང་ཁྱེད་གསུངས་ཡིན་པ་བཀའ་འགྱུར་གྱི་ནང་ནས་ཅིག་མང་པོ་ཅིག་ད་ལྟ་བོད་སྐད་ལ་བསྒྱུར་མེད་པ་ཅིག་རྒྱ་སྐད་ཀྱི་ཐོག་ལ་ཡོད་པ་རེད་བ་ལ། བསྟན་འགྱུར་ཡང་ཡོད་མང་པོ་རེད་པས། ལགས་སོ། ད་དེ་འདྲའི་མང་པོ་ཅིག་ཡོད་དེ་དེ་འདྲའི་གི་དེ་ནས་ལུང་པ་ཅིག་དང་མི་རིགས་ཅིག་རེད་དེ་བ་རེད། དེ་ཡིན་དུས་ཙམ་པ་ད་ཅིག་རྒྱལ་ཁབ་ཅིག་སྐྱོང་དགོས་ཡོད་ན་དེ་གཉིས་ཡོད་པ་ཡིན་ན་དེ་ནི་གཟི་བརྗིད་ཅིག་དེ་ལ་གར་སོར་གོ་བེད་ཁ་ལ། དེང་སང་གི་ཅིག་ད་ག་རང་མ་ཡིན་པ་མ་སྔས་མ་གི་ཅིག་ནི་རིག་གཞུང་ཡོད་ཆོས་དང་རིག་གཞུང་གཉིས་ཡོད་པའི་ཐོག་ནས་རྒྱལ་ཁབ་དེ་སྐྱོང་ཐུབ་པ་ཡིན་ན་དེ་ཡུན་དུ་གནས་ཡ་དང་། རང་ལ་ཡིན་ནའི་ཡུན་དུ་གནས་ཡ། ཅིག་དབང་ཆ་ལ་ཡིན་ནའི་ཡུན་དུ་གནས་ཡ། མི་མང་ལ་ཡིན་ནའི་བློ་བདེ་ཡ། དེ་ཡོང་གི་རེད་བསམ་གི་འདུག་མ་གཏོགས་ཅིག་ད་དེ་གཙང་ནས་མེད་པ་བཟོ་དེ་འདྲས་བྱས་ཏེ་སྔས་མ་མེད་པ་སྔས་མ་དེ་ཚོ་ཚང་མ་ལོ་ཅིག་རེད་བསམ་བསམ་འདྲ་ཅིག་ད་ལྟ་རྒྱ་ནག་ལ་ཧ་ལས་དགོས་ཡ་གི་ཅིག་ང་ཚོ་འདྲ་ཅིག་ཡིན་ན་དཔེར་ན་ང་འདྲ་ཅིག་ཡིན་པ་ཡིན་ན་རྒྱ་ནག་ལ་ཧ་ལས་དགོས་ཡ་གི་ཅིག་འགྲོ་འདོད་ཡོད་དེ་གི་རྒྱ་ནག་ལ་ལྟ་བསམ་པ་དེ་སྔས་མའི་རིག་གཞུང་དེ་ཡིན་ལ། རེད་དེ། སྔས་མའི་རིག་གཞུང་སྔས་མ་གི་མི་དེ་ཚོ་གི་ག་འདྲས་སེ་བྱས་ཅིག་ཇ་ག་འདྲས་སེ་འཐུང་གི་འདུག་ཁ་ལག་ག་འདྲས་སེ་བཟོ་འདུག་སྔས་མ་གི་ལོ་རྒྱུས་སྐོར་ག་རེ་འདུག་བསམ་པ་དང་དེང་སང་གི་ཅིག་ཁང་པ་མཐོ་པོ་འདྲ་བོ་དེ་འདྲས་དང་ཅིག་ལམ་ཁ་ཆེན་པོ་འདྲ་བོ་དེ་འདྲས་ག་ས་ག་ལ་ཁེངས་བསྡད་ཡོད་རེད། ལུང་པ་གཞན་དང་རེད་བ་ལ། རེད། མ་རེད་ལ། རེད། དེ་མ་གཏོགས་ཅིག་དེ་ལྟ་ག་སུ་ཡོང་གི་རེད་བསམ་གི་མི་འདུག་ངས། ལགས་སོ། ཡོང་ན་ཚར་གཅིག་ཡོང་རྒྱུར་ཧ་ལས་པ་ཁེ་མ་རག་ལ། དེ་ལགས་སོ། གཅིག་པ་གཅིག་རྐྱང་རེད། མོ་ཊ་ལྟ་ཡ་འགྲོ་ཅིག་ཀ་ཡ་ཟ་ཁང་ལྟ་ཡ་འགྲོ་དེ་ཚོ་ད་ག་ས་རེད། སྔས་མ་གི་རིག་གཞུང་ལྟ། སྔས་མ་གི་དུག་ལོག་གྱོན་ཆས་ལ་ལྟ། སྔས་མ་གི་ཆོས་རིག་གཞུང་དེ་ཚོ་ལྟ་འོང་དུས་ངོ་མཚར་དེ་ན་འདུག་བསམ་བསམ་འདྲ་ཅིག་ལགས་སོ། དེ་འདྲ་འདྲ་ཅིག་ཡིན། དེ་ཡིན་དུས་ཙམ་པ་ཅིག་གི་གཞུང་གི་ད་དེ་ཚོ་ལས་ད་ང་ཚོ་འདྲ་བོ་ད་ག་བཤད་ནས་ཅིག་དེ་ནུས་པ་ཐོན་ཡག་ད་གལ་ཡོད་མ་རེད། དེ་ཡིན་ན་བསམ་བློ་བཏང་དགོས་ཡ་རེད་བསམ་བསམ་འདྲ་ཅིག་དྲན་གི་འདུག་ལགས་སོ། ལགས་སོ། ལགས་སོ་རིན་པོ་ཆེ། དེ་ནས་ད་དེ་རིང་པའི་བཀའ་མོལ་དེ་ཚོ་ཟབ་ཅིང་རྒྱ་ཆེ། ད་རུང་དེ་བས་ཀྱང་དངོས་གནས་ཀྱི་དེ་ལྷག་བསམ་རྣམ་དག་གི་ཐོག་ནས་ཐུགས་ཀྱི་གཏིང་ནས་རིན་པོ་ཆེ་ད་དགོངས་ཚུལ་དང་ཉམས་མྱོང་དང་གཟིགས་སྣང་དེ་ཚོ་ཚང་མ་དེ་གསུངས་རེད་བ། ལགས་སོ། མང་པོ་ཞིག་ལ་ཐུགས་ཕན་དཔེ་མི་སྲིད་པ་ཆེན་པོ་གསོས་རེད་བསམ་གི་འདུག་རེད་བ། ལགས་སོ། ད་དེ་འདྲ་ཡིན་དུས་དེ་ནས་རིན་པོ་ཆེ་ལ་དེའི་སྟེང་ལ་ཅིག་ཁ་གསབ་འདྲ་བོ་གསུང་ཡ་ཡོད་ལགས། ད་ཁ་གསབ་ཅིག་ཞུ་ཡ་མེད་ལ། ད་བཀའ་དྲིན་ཆེ་ཞུ་ཡ། ད་དེ་རིང་འདི་ན་ཡོང་ཅིག་ཛ་ར་ཛོ་ར་གང་དྲན་དྲན་ཚང་མ་ཞུ། ག་ཚོད་ཙ་ཕན་ཐོགས་ཡོད་ན་གནོད་ཀྱི་ཡོད་ན་མགོ་ཚོས་ཡ་ཡོད་མ་རེད་སྐོར། སང་ཉིན་གནངས་ཉིན་ཡང་དྲ་རྒྱ་གི་ཐོག་ལ་ཟིང་ཆ་བསླང་ཡ་ཉེན་ཁ་ཡོད་རེད། ལགས་སོ་ལགས་སོ། ད་ནི་ད་ཐ་མ་དེ་ལ་དེ་ནི་ང་རང་འདྲ་བོ་ཡིན་ན་སྤྱིར་བཏང་གི་སྔ་འགྱུར་རྙིང་མ་པ་བསྟན་པའི་ལྷག་ཞབས་སུ་སྐྱེས་པ་ཞིག་རེད། དེའི་ཐོག་ནས་ཨོ་རྒྱན་སྨིན་གྲོལ་གླིང་ཟེར་འོང་དུས་ད་ང་ཚོ་ནམ་ཡིན་ན་ངེས་པ་དོན་གྱི་དགའ་བ་ཚུལ་ཆེན་པོ་ཟེར་ནས་དེ་གི་ད་ཆོ་ག་དེ་རང་ཟུར་ཞིག་བཏོན་ན་ཡང་ཕ་ཡུལ་ནས་ཨོ་རྒྱན་སྨིན་གྲོལ་གླིང་གི་དེ་གི་བསྟན་རྒྱས་སྨོན་ལམ་ཞིག་ཡོད་རེད་བ་ལ། ལགས་རེད་ལ། དེ་ད་ངེས་པར་དུ་འདོན་གི་རེད་ལ། ལགས་སོ་ལགས་སོ། དེ་ད་ང་ཚོ་ད་རྫོགས་ཆེན་ཆོས་བརྒྱུད་ཕ་ཡུལ་རེད་དེ་ན། ད་རྫོགས་ཆེན་ཟེར་ན་ཡང་སྤྱི་དང་བཤད་གྲྭ་འདྲ་བོ་ཅིག་ཨོ་རྒྱན་སྨིན་གྲོལ་གླིང་དང་ཁ་བྲལ་ཐབས་མེད་པ་འདྲ་བོ་རེད་འདུག་ལགས་སོ། དེ་ཁྱད་པར་དུ་ད་གཏེར་བདག་གླིང་པ། ལགས་སོ། ཡབ་སྲས་ཟེར་འོང་དུས་ད་ང་ཚོ་སྔ་འགྱུར་རྙིང་མ་པའི་བསྟན་པ་གི་ཅིག་སྙིང་མིག་སྲོག་གསུམ་འདྲ་བོ་ཅིག་དེ་འདྲ་རེད་འདུག་ལགས་རེད། དེ་འདྲ་ཡིན་དུས་གི་དེའི་གི་གསུང་བའི་འདའ་ཁའི་ཞལ་ཆེམས་ད་སྣང་གྲགས་རིག་གསུམ་ཟེར་ང་ཚོ་ཧ་གོ་ར། ལགས་རེད། དེ་འདྲ་ཡིན་དུས་དེ་ཁོང་གི་འདའ་ཁ་དེ་ད་ཁོང་གི་མདོ་རྒྱུད་སེམས་གསུམ་ཟེར་ན་འདྲ་འདྲ། དེ་ནས་ཡོ་ག་རྣམ་པ་གསུམ་གྱི་ཅིག་དེ་འདྲའི་གི་བསྟན་པའི་སྙིང་པོ་དེ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པ། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་གྱུར་གསུང་བ་དེ་ད་འདའ་ཁའི་ཞལ་ཆེམས་གི་ཚོགས་ནས་སྐུ་མྱ་ངན་ལས་འདས་རེད་བ། ལགས་རེད། དེ་ད་ལྟ་སྔ་འགྱུར་རྙིང་མ་པ་སྤྱི་གི་ཁོ་རང་ཕ་ཕོག་འདྲ་བོ་ཅིག་ཆགས་ནས་ང་ཚོ་གི་ད་མཚམས་མཚམས་མ་ང་ཚོ་གྲྭ་ཆུང་དེ་ཚོ་ཧ་གོ་མ་རེད་ལ། དོན་དག་ཅི་ཡིན་གོ་མ་རེད། རེད་རེད། སྤྱིར་བཏང་ནས་འགྲོ་ར་འདུག་དེ་འདོན་ཆབ་གསང་འགྲོ་ར་འདུག་ངེས་པར་དུ་དེ་འདོན་དགོས་རེད་བ། ཆབ་གསང་འགྲོ་ཡག་ཆེད་དུ་མ་རེད། ཡིན་ཡང་དེ་རྗེས་ཐོབ་ཀྱི་ལམ་ཁྱེར་རེད་འདུག་བ། ཆོ་ག་མཚམས་བཞག་དེ་འདོན་ཡ་རེད། ཡིན་ནའང་ཁོ་སྟབས་འགྲིག་འགྲོ་གི་ཡོད་རེད། ཡར་ལངས་ར་འདུག་སྣང་གྲགས་རིག་གསུམ་ཟེར་ནས་ཡར་ལངས་ཆབ་གསང་འགྲོ་གི་རེད་བ། རེད། དེ་ཆབ་གསང་འགྲོ་ཟེར་འདྲ་བོ་ངག་ཅིག་ཡིན་པ་འདྲ་བོ་ཅིག་ཡོད་རེད་ད། ད་གང་ལྟར་ཡང་ཡིན་རྒྱུ་དེ་མདོར་ན་ཆོ་ག་ག་རེ་ཞིག་གི་བར་མཚམས་ལ་སླེབས་པ་ཡིན་ན་ཡང་ཐུན་གཅིག་གི་ཐུན་མཚམས་ཚང་མ་ལ་དེ་འདོན་དགོས་ཡག་ཚིག་ཞིག་ཅིག་རེད་བ། ལགས་སོ། དེ་ནི་ད་དེ་རིང་ངས་དཔོན་གཡོག་གཉིས་ཀྱི་མཉམ་དུ་དེ་ཚར་གཅིག་བཏོན་ནས་དེ་ང་ཚོ་གི་དེ་བཅར་འདྲི་དེ་མཚམས་བཞག་གི་ཡིན། ལགས་སོ། ལགས་སོ། དེ་ནི་རིན་པོ་ཆེ་མཉམ་དུ་གསུང་རོགས། ལགས་སོ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པ། ཟབ་གསང་རྣལ་འབྱོར་ཆེན་པོའི། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཤོག་ལགས་སོ། ལགས་སོ། བཀའ་དྲིན་ཆེ། ཨོ་ཡ། ཕི་ནིཤ།